ཚོགས་གཙོ་གོ་གི། ཡ། ད་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་དེ་དེ་ནས་གསན་པར་ཞུ། ཡ་ད་ཚོགས་ཞུགས་ཚོ་དཔེ་མི་ཕུན་སུམ་ཚོགས་པ་ཚོ་སྙན་པོ་ཞུ་འདུག་སྟེ་ད་མང་པོ་འདི་ཡོང་འདི་གང་དུས་ཚོད་ཐམས་ཅད་དེའི་སྐབས་སུ་ད་སང་ཉིན་ནས་ཕུན་སུམ་ཚོགས་པ་ཚོ་ཡོད་ཀྱི་མ་རེད། ཡོད་ན་དེ་འདུས་འདུས་བྱས་ན་ཡག་ས་རེད། གསུམ་པ་ཞར་བྱུང་སློབ་མ་བརྟག་པ་ལ་གཉིས་ལས་དང་པོ། སྤང་བྱའི་སློབ་མ་ནི་རང་ཤར་ལས། བཀུར་སྟི་ཕུ་དུད་མི་བྱེད་ཅིང་། གསང་སྔགས་འཆོལ་བར་སྤྱོད་པ་དང་། རིགས་རྒྱུད་མེད་ཅིང་ངང་རྒྱུད་མེད་དེ་ཤེས་རབ་ཆུང་བར་འགྱུར་བ་དང་། བཀའ་དྲིན་ཁྱད་དུ་གསོད་པ་དང་། རང་གི་རིགས་རྒྱུད་བརྗེད་པ་དང་། ལུས་ལ་རྒྱན་བཟང་འདོགས་པ་དང་ཟེར་ད་མང་པོ་ཤོད་ཡ། ད་འདི་གང་སོང་ཟེར་ན། སྤང་བྱའི་སློབ་མ་ནི་རང་ཤར་ལས་ཟེར་རྫོགས་པ་ཆེན་པོ་དེ་ནི་རང་ཤར་ལས་རྒྱུད་རང་ཤར་ལས། བཀུར་སྟི་ཕུ་དུད་ཆེ་བ་དང་། བླ་མ་ལ་བཀུར་སྟི་མེད་པ་ཞབས་ཏོག་མེད་པ། དེ་ནས་ཕུ་དུད་ཟེར་ན་གུས་པ་རེད། གུས་པ་མེད་པ་མི་བྱེད་ཅིང་། གསང་སྔགས་འཆོལ་བར་སྤྱོད་པ་དང་། ད་དེ་བླ་མ་ཅིག་ཅེས་རང་ལ་དབང་ཐོབ་སོང་ན། དེ་ནས་ཅིག་ཆོས་གང་བྱུང་མང་བྱུང་བཤད་ཅིག་བླ་མའི་གི་ཆོས་ལ་བླ་མ་ལ་དམ་ཚིག་མེད་སོང་། བླ་མ་ལ་དེ་ནས་འདི་ནས་མེད། དེ་ནས་ཆོས་ཐམས་ཅད་དེ་ནས་ང་རང་ཚོ་འདི་ན་རྒྱུད་དང་གསང་སྔགས་ནང་བཞིན་རིག་པའི་དམ་ཚིག་མི་སྲུང་བར། ཨོ་ཡ་དེ་ནས་ཀར། ཆོས་ལ་དབང་ས་ནོར་དང་བཅས་ཟེར། ཆོས་ལ་དབང་ས་ནོར་དང་རིག་པའི་དམ་ཚིག་མི་སྲུང་བར། མཁའ་འགྲོ་ཐུགས་ཁུར་ཆེ་བར་ཕྱི་མ་ངན་སོང་རྒྱུད་དུ་ལྟུང་ཟེར་ནས། དཔའ་རྒྱུད་ནང་གསུངས་པ་ནང་བཞིན་ཅིག་གིས་དེ་གསང་སྔགས་འཆོལ་བར་སྤྱོད་པ་དང་། རིགས་རྒྱུད་མེད་ཅིང་ངང་རྒྱུད་དང་། རིགས་རྒྱུད་མེད་པ་ཟེར་ད་འདི་རིགས་ཟེར་ཏེ་ང་རང་ཚོ་འདི་ཟེར་རིགས་ཟེར་མ་རེད། ངས་མི་ཡི་གི་དེ་ཚོ་མི་རིགས་ཀྱི་དེ་ཟེར་མ་རེད། རིགས་རྒྱུད་ཟེར་དུས་གང་ལ་ད་ང་རང་བྱང་ཆུབ་སེམས་དཔའི་གི་འཕགས་པའི་གི་རིགས། དེ་ནས་གསང་སྔགས་རྡོ་རྗེ་ཐེག་པ་རིག་འཛིན་གྱི་རིགས། རིག་འཛིན་བརྒྱུད་པའི་བླ་མ་ལ་གསོལ་བ་འདེབས་ས་རིག་འཛིན་གྱི་རྒྱུད་དང་དམ་བཅའ་གསུམ་པའི་བརྒྱུད་པ་དེ་ལྟ་བུའི་གི་མེད་པའི་གི་ངང་རྒྱུད་མེད་པ། ཤེས་རབ་ཆུང་བར་འགྱུར་བ་དང་ཟེར། བཀའ་དྲིན་ཁྱད་དུ་གསོད་པ། བླ་མ་གི་བཀའ་དྲིན་ཆེན་པོ་ག་ཚོད་ཟེར་ན་དེ་ཚོ་ལ་ཡང་དེ་ནས་རྩིས་མེད་དུ་གཏོང་བ། རང་གི་རིགས་རྒྱུད་བརྗེད་པ་དང་དབང་དང་དམ་ཚིག་ད་རིགས་ཟེར་ཏེ་སྤྱིར་བཏང་གསང་སྔགས་ནང་ལ་རིགས་ཟེར་མཁན་དེ་མང་པོ་བཤད་རེད་དེ། སྤྱིར་བཏང་གི་འཇིག་རྟེན་གྱི་རིགས་ལ་ལྟོས་ནས་རིགས་བཤད་པ་རེད། རིགས་དེ་གང་རེད་ཟེར་བ་ན་པདྨའི་རིགས། རིགས་ཟེར་མཁན་དེ་ང་རང་ཚོ་རིགས་ཟེར་མ་རེད། པདྨའི་རིགས། སངས་རྒྱས་ཀྱི་རིགས། རྡོ་རྗེའི་རིགས། ལས་ཀྱི་རིགས། ད་དེ་ལྟ་བུའི་གི་རང་གི་རིགས་རྒྱུད་དེ་གང་ཡིན་ན་ཡང་ལྷ་མེ་ཏོག་གང་བབས་ཀྱི་ལྷ་སྐལ་གང་ཡིན་ན་དེ་དང་དེ་ལྟ་བུ་སྒྲུབ་པ་དེ་ལ། དཔེར་ན་དེ་པདྨའི་རིགས་ལ་ཡོད་པ་ཅིག་དེ་དབང་མི་སྒྲུབ་དགོས་པ་དང་། དེ་ནས་ཡི་དམ་ཁྲོ་བོ་དང་རྟ་མགྲིན་སྒྲུབ་དགོས་པ་སོགས་པ་དང་། ཕྲིན་ལས་ཀྱི་དེ་ནས་རིགས་ཡིན་ན་དེ་ནས་ཕུར་པ་སྒྲུབ་དགོས་རྒྱུ་དང་། དེ་ནས་སངས་རྒྱས་དོན་ཡོད་གྲུབ་པ་ལ་ཞེས་པ་དེ་ལ་སྒྲུབ་དགོས། དེ་ལ་རིགས་རྒྱུད་ཟེར། དེ་ཡིན་དུས་ཀྱང་འདི་ཡང་ང་རང་ཚོ་འོམ་ལོ་རོང་གི་ཤེས་བྱའི་རིགས་རེད། ཅིག་དཔོན་པོ་རིགས་བློན་པོ་རིགས་ཅིག་རིགས་ཀྲིག་ཀྲིག་ཉོག་ཉོག་དེ་འདྲ་རིགས་ཟེར་མ་རེད། ང་ཚོ་རིགས་སྐད་ཆ་དེ་མང་པོ་ཐོན་ཏེ་རིགས་དེ་དེ་འདྲ་རེད། སྤྱིར་བཏང་གི་དེ་ནས་རྒྱལ་བ་རིགས་ལྔ་ཡི་རིགས་ཟེར། རང་གི་ཟེར་དེ་ནས་རིགས་རྒྱུད་ནས་བརྗེད་པ་དང་། ལུས་ལ་རྒྱན་བཟང་འདོགས་པ་དང་། བླ་མ་སྐུ་མདུན་ལ་ཅིག་མཆོད་པ་གི་བསམ་བློ་མ་ཡིན་པ། ཅིག་འཆོར་འདོད་དང་རྫིག་འདོད་ཀྱི་སྒོ་ནས་དེ་ནས་པདྨའི་གི་གོས་ལོག་རྫིག་པོ་དེ་འདྲ་གོན་ནས། རྗེས་མ་མཁན་པོ་ཆོས་དཔོན་སྐུ་མཁན་པོ་ཆོས་རྒྱལ་སྐུ་མདུན་ལ་གོས་ལོག་རྫིག་པོ་གོན་ས་ཡོད་མ་རེད། གོས་ལོག་རྫིག་པོ་གོན་ནས་ཅིག་སླེབས་བྱུང་ཁོ་ཚོས་དེ་ནས་ཅིག་མཁན་རིན་པོ་ཆེ་གི་དེ་རིང་གི་དང་པོ་རྗེས་སུ་མི་འཛིན་པ་ང་རང་ཟེར་ན་བཅར་ཁ་བྱ་གི་མ་རེད། བཅར་ཁ་བཞག་སོང་ད་ནི་ཁ་མིག་གི་རྒྱག་མདུན་ལ་དེ་ནས་བསྡད་མི་ཆོག་ཨོ་ད་ཁྱོད་དཔེ་རྫིག་པོ་རེད་འདུག་མཁས་པ་རེད་འདུག་ཁྱོད་རྫིག་པོ་དཔེ་མི་ང་བླ་མ་སྤྲང་ལོང་འུ་གུ་མར་ཁྱོད་རང་ཡར་བླ་རི་སྒར་བུད་རྒྱུག་ཡང་ན་ཡ་གི་ནི་སྒར་པ་མཁན་པོ་མུན་སེལ་སྐུ་མདུན་རྒྱུག་ད་ང་ས་ལ་ཡོང་ས་མ་རེད་ཟེར་ནས། མཁན་རིན་པོ་ཆེ་ཆོས་སྐྱབས་སྐུ་མདུན་དང་པོ་སླེབས་འོང་དུས་གང་ཉམ་ཆུང་ཆུང་བྱས་ནས་དུག་ལོག་ཡང་ཅུང་མ་ཆེ་སེ་དེ་གོན་ནས་འགྲོ་ན། དེ་ནི་ཐུགས་མཉེས་པོ་གནང་བར་མ་གཏོགས་རྫིག་རྫིག་ཞུ་ཙམ་ཕན་ས་མེད། ཨོ་ད་དེ་ཚོ་ཟེར་རེད། དོན་མེད་ཆེ་བར་གྱུར་པ་དེ་སྐད་ཆ་བྱས་ར་བྱས། སློབ་མ་མ་དག་སློབ་དཔོན་དགྲ་ཟེར། ད་སློབ་དཔོན་སློབ་མ་མ་དག་བླ་མ་གི་དགྲ་རེད་ལབ་རེད། ད་བླ་མའི་གི་ས་ལམ་ལ་བར་ཆད་བྱེད་པ་ང་ཚོ་གསུང་གི་འདུག་བ། དེ་ནས་འགྲོ་མགོན་གཙང་པ་རྒྱ་རས་ཀྱིས་གསུངས་འདུག་བ། དགྲ་དམ་ཉམས་མ་གཏོགས་ཐུབ་མ་མྱོང་ཟེར། ཁོང་ལ་གཞན་གཅིག་ག་ཐུབ་མ་མྱོང་། ཁོང་དཔེ་མི་གི་བསམ་གྱིས་མི་ཁྱབ་པའི་གི་དེ་ནས་གྲུབ་པ་ཐོབ་པ་གཙང་པ་རྒྱ་རས་ཟེར་དུས་གང་ལ་ལྟོས་ལ། འདམ་བག་ནང་བཞིན་ཞབས་ཕྱི་བཞག་རིང་གི་བླ་མ་ཞིག་རེད་དེ། ཞབས་ནས་ཞིང་ཞིང་བཤད་རིང་དུས་གང་ལ་དམ་ཉམས་ཅིག་སླེབས་ནས་དེ་ནས་ཐུགས་སྨྱོ་ནས། ཐུགས་མ་བདེ་བ་ཆགས་ནས་ཉིན་མོ་མང་པོ་བར་དུ་ནས་ཆགས་ལོ་རྒྱུས་འདུག་དེ་ནས་དགྲ་དམ་ཉམས་མ་གཏོགས་སྤང་མ་མྱོང་ཟེར། དེ་སློབ་མ་མ་དག་སློབ་དཔོན་དགྲ་ཟེར། བླ་མ་ཆེ་བ་ཚོ་ལ་སྡུག་ཤོས་སློབ་མའི་གི་དམ་གྲིབ་དེ་སྡུག་ཤོས་ཡོད་རེད། དམ་གྲིབ་ཟེར་མཁན་དེ་ཅི་རེད་ཟེར་བ་ཡིན་ན་བླ་མ་རྡུང་གི་ཡོད་མ་རེད། ཁྱེད་ཚོ་བསམ་ན་ངས་བླ་མ་རྡུང་ནི་མ་རྡུང་། བླ་མ་ལ་དམ་ཟེར། བླ་མ་ལ་རྡུང་གི་ཡོད་མ་རེད། བླ་མའི་བཀའ་བཅག་བླ་མའི་གསུང་བཅག་ཆོས་སྒྲུབ་མཁན་མང་པོ་ལབ། ངས་གཅིག་གཅིག་གཅིག་མཚམས་བསྡད་མཁན། ངས་གཅིག་གཅིག་གཅིག་སྔོན་འགྲོ་འབུམ་ལྔ་བསྐྱལ་མཁན། ངས་གཅིག་གཅིག་གང་ཟེར་ན་གཅིག་དེ་ཟླ་གསུམ་ལོ་གསུམ་བསྙེན་ཚད་བསྐྱལ་ནས་ལབ། དེ་ནས་མ་བསྐྱལ་བ་ཡིན་ན་དེ་བླ་མ་དང་དམ་ཚིག་ཀྱང་དེ་འདྲས་ཀྱི་དེ་ནས་ཉེས་པ་མང་པོ་བྱས། དེ་ལ་དམ་ཉམས་ཟེར་བ། སྐུ་བཅག་པ་གསུང་བཅག་པ་ཐུགས་བཅག་པ་ཟེར། ད་དེ་ལ་ཉམས་སུ་མི་ལེན་གང་ཟག་ལ་རྫོགས་པ་ཆེན་པོའི་དོན་མི་ཤེས་ཅེས་གསུངས་པས་ཟེར། རྫོགས་པ་ཆེན་པོའི་གི་མན་ངག་དེ་རྒྱུ་ཕྱུག་པོ་ལ་སྤྲད་རྒྱུ་མ་ཡིན། མདོག་མཛེས་པོ་ལ་སྤྲད་རྒྱུ་མ་ཡིན། དམ་ཚིག་བཟང་པོ་སྲུང་མཁན་ཅིག་ལ་སྤྲད་དགོས་རེད་གསུངས་རེད། ད་ཆོས་གསུང་ས་དེ་དེ་འདྲ་ཅིག་རེད། དཔལ་སྤྲུལ་རིན་པོ་ཆེ་གི་ཆོས་གསུང་ས་དེ་སུ་རེད། གཙོ་བོ་ད་སློབ་མ་མང་པོ་ཡོད་རེད་དེ། རང་ལ་རང་ཁྱེད་ཀྱི་སློབ་མ་བཞི་ཡོད་རེད་དེ། ཆོས་དངོས་གནས་ཀྱི་དེ་རྫོགས་པ་ཆེན་པོ་མན་ངག་སྙིང་གི་རྩ་བ་དེ་དེ་སྙུང་གཞི་ལུང་རྟོགས་རེད། སྙུང་གཞི་ལུང་རྟོགས་ནང་བཞིན་སྤྲང་པོ་དེ་སུ་རེད། སྤྲང་པོ་སྤྲང་ནག་རེད། སྙུང་གཞི་ལུང་རྟོགས་ཟེར་མཁན་དེ་ད་སྐུ་ཚེ་སྨད་ལ་ཅིག་རྗེས་འབྲེལ་མཛད་འཕྲིན་བསམ་གྱིས་མི་ཁྱབ་རྒྱལ་བ་ཅན་སྐུ་ཚེ་དེ་ལ་སྤྲང་པོ་སྤྲང་ཨ་བ་མེད་མཁན་ཉལ་ལུ་རེད་ཁོང་། སྙུང་གཞི་ལུང་རྟོགས་དེ་འདྲ་ཅིག་རེད་དེ། དེ་ནི་རྫོགས་པ་ཆེན་པོ་གི་ཆོས་ཡོངས་སུ་རྫོགས་པ་བཀའ་རྫོགས་ཡོངས་རྫོགས་སུ་དཔལ་སྤྲུལ་རིན་པོ་ཆེ་གིས་གནང་ས་དེ་སྙུང་གཞི་ལུང་རྟོགས་དེ་ནི་ད་ཁོང་ལ་དད་པ་ཆེན་པོ་རེད། ཕུ་དུད་ཆེན་པོ་ཡོད་རེད། ངོ་མ་དཔལ་སྤྲུལ་རིན་པོ་ཆེ་གི་བཀའ་སྤྱི་བོར་བླངས་པའི་གི་ལོ་ཆུང་ཆུང་ནས་བྱས་ལོ་16་17་ཅིག་ནས་སུ་དཔལ་གྱི་དེ་ནི་གི་དཔལ་སྤྲུལ་རིན་པོ་ཆེ་གི་དཔལ་དགུང་ལོ་ཆེན་པོ་ཡར་ཆེན་པོ་མ་ཡོང་ཡུན་རིང་པོའི་བར་དུ་དཔལ་སྤྲུལ་རིན་པོ་ཆེ་སྐུ་མདུན་བཅར་ནས་བཞུགས་བསྡད་པ། དེར་དེ་ལྟ་ན་ང་ཚོ་ཡོངས་སུ་གྲགས་པ་སྙུང་གཞི་ལུང་རྟོགས་མིན་ན་དེ་ནས་དཔལ་སྤྲུལ་རབས་ཆད་རྫོགས་པ་ཆེན་པོ་ལ་ཁོང་བརྒྱུད་པ་ཁོང་གཅིག་པོ་རྫོགས་པ་ཆེན་པོའི་ཆོས་གསུང་ས་དེ་དེ་ནས་སྙུང་གཞི་ལུང་རྟོགས་གཅིག་པ་རེད། ཨོ་དེ་ཟེར་མཁན་ན་ཅིག་གི་བླ་མ་ཡིན་ན་ཡང་ཆོས་གསུང་ས་དེ་དད་པ་ཡོད་མཁན་ཕུ་དུད་ཡོད་མཁན་དམ་ཚིག་གཙང་མ་གསུང་དགོས་མ་གཏོགས་ཀྱི་དེང་སང་བླ་མ་ཕལ་ཆེར་ཕྱུག་པོའི་བུ་ལ་དགའ། མེ་ཏོག་ཕལ་ཆེར་སྤང་གི་རྒྱལ་པོ་སྐྱེས་ཟེར་མཁན་ན་ཅིག་བླ་མ་ས་ཕྱུག་པོ་དང་སྐད་གྲགས་ཆེན་པོ་འདྲ་བོ་དེ་འདྲ་ཡིན་ན་དེ་ནི་ཕེག་ཊི་རི་གི་བདག་པོ་དེ་འདྲ་ཡིན་ན་དེ་ཚོར་ཞྭ་མོ་ཆེན་པོ་བསྐོན། དེ་ནས་སྤྲུལ་སྐུ་གི་མིང་དང་ཆོས་ཀྱི་རྒྱལ་ཚབ་བསྐོས། ཨོ་ཡ་དེ་འདྲ་པད་ཤག་མང་པོ་ཡོད་ཟོག་པོ་ཐམས་ཅད་བླ་མ་བཟོས་དང་ཐ་ཡོད་དེ་འདྲ་མང་པོ་བྱེད་ཀྱི་འདུག་བ། གོ་རྒྱུ་མང་པོ་འདུག་བ། ཨོ་ཡ་དེ་ཚོ་ཐམས་ཅད་དེ་བདུད་ཀྱི་དགོངས་པ་དང་འགལ་བ། ཨོ་ཡ་ད་དེ་ཚོ་ཡང་བསྟན་རྒྱུ་དོན་དག་ང་ཚོ་ཅིག་ཅིག་དགོན་པ་ཞིག་གྲུབ་སོང་ན་ཅིག་ཅིག་མིང་བཏགས་བྱས་ན་ཨའུ་ཙེ་མ་རེད་ཟེར་ཅིག་ང་ཚོ་ཅིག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 ་མ་བྱས་ན་ཁོ་ལ་མིང་ཅིག་བཏགས་བྱས་ན་ཅིག་ཆོས་ཆེན་པོ་ཅིག་བཤད་བྱས་ན་ཨའུ་ཙེ་མ་རེད་པས་ཟེར་ཏེ་ཨའུ་ཙེ་ཨའུ་ཙེ་དེ་ག་ཐམས་ཅད་འཕྲོ་བརླག་བཏང་ཞིང་། དེ་ཡིན་དུས་བཅུད་བཟང་པོ་སེང་གེ་གི་འོ་མ་དེ་སྣོད་ངན་པ་རྫ་སྣོད་དུ་དེ་ནས་བླུགས་ན་ས་སྣོད་བཅུད་གཉིས་ཀ་ཕུང་བའི་གི་རྒྱུ་ཡིན་པར་ཤེས་པར་བྱའོ། ད་ངས་འདི་ནས་ལབ་རྒྱུ་དེ་ཡག་པོ་མ་རེད། ང་རང་ལ་ཚོགས་ངན་མང་པོ་བསགས་ནས་དེ་འདྲ་ཅིག་བླ་མ་ཅིག་རེ་རྙོག་མང་པོ་ལབ་དུས་གང་ང་རང་གིས་དེ་ནས་སྡིག་པ་མང་པོ་བྱང་ཆུབ་སེམས་དཔའ་རྣམས་ལ་བསྐུར་བ་དང་དོན་མེད་སྡིག་ཤིང་བྱས་པ་མཐོལ་ལོ་བཤགས་ཟེར། ད་ང་རང་ཡག་པོ་དང་མ་རེད། ཡིན་ན་ང་ཚོ་ཆུང་མ་ཆུང་ཧ་གོ་དགོས་འདུག་མ་རེད། འདི་མ་གོ་ན་འདི་ཅིག་དེ་འདྲ་བྱེད་རྒྱུ་དེ་ཚོ་ཡག་པོ་ཡིན་ནའང་འདྲ་ཅིག་བཤད་ནས་དེ་དེའི་ཆ་ལ་ཡང་བླ་མ་སྤྲུལ་སྐུ་གཞན་དག་དང་འདི་ལད་མོ་བྱས་ནས་ཨོ་ད་དེ་འདྲ་བྱེད་ས་ཕྱུག་པོ་ཆེན་པོ་སྤྲུལ་སྐུ་ཚོ་ལ་ཅིག་མིང་བཏགས་ན་འགྲིག་ས་རེད། སྤྲུལ་སྐུ་མིང་བཏགས་ན་འགྲིག་ས་རེད། ཕྱུག་པོ་ཆེན་པོ་མི་ཚོ་གི་ཅིག་དེ་འདྲ་ཡིན་ན་ཅིག་མི་རྒྱལ་པོ་སྡིག་ཟོག་པ་ཅིག་ཡིན་ན་ཅིག་ཁྱོད་ངའི་རྒྱལ་ཚབ་རེད་ཟེར་གྱི་ཅིག་བླ་མའི་ཞྭ་མོ་གོན་དེ་འདྲ་བྱས་ན་འགྲིག་ས་རེད་བསམ་ནས། ཡང་ང་ཚོར་དེ་སྤྲུལ་སྐུ་དང་མཁན་པོ་དང་མང་པོ་འདུག་གཤམ་ལ་ཡང་དེ་འདྲ་ཞིག་ང་ཚོ་རྗེས་ཟློས་བྱེད་ཡོང་། རྗེས་ཟློས་མི་བྱེད་ཀྱི་དོན་དུ་དེ་འདྲ་ཞིག་ལབ་རེད་མ་གཏོགས་དེ་མ་གཏོགས་དེ་ལབ་ནས་གང་རེད། ད་ཁྱོད་ནི་མིང་བཏགས་ཀྱི་ད་རེ་བཏགས་ས་ཁྲི་སྤོ་རྒྱུ་དོན་བཀོད་ཚར་རེད། སྤྲུལ་སྐུ་རྫུན་མ་དེ་ནི་བཟོས་ཚར་རེད། ད་ཅི་དེ་དེ་ཅི་དེ་ལ་བྱེད་སྟངས་ཀྱི་བྱ་བ་མ་རེད་དེ། ཕྱི་མིག་གི་ལམ་ལ་ཅུང་མ་ཅིག་ང་རང་ཚོ་དེ་ཚོ་ལ་ཅུང་མ་ཅིག་ཕན་ཐོགས་བྱུང་ན་མ་འོངས་པ་འདིར་བླ་མ་སྤྲུལ་སྐུ་ཡག་པོ་དེ་འདྲ་དང་མཁན་པོ་དེ་འདྲ་དང་དེ་ལྷག་པར་དུ་ཡང་འདིར་དཔེ་མང་པོ་བཞུགས་བསྡད་པ་དེ་དེ་ཚོ་ཐམས་ཅད་ཨོ་ད་འདི་འདྲ་དེ་བྱེད་རྒྱུ་རེད་མི་འདུག་ཨ། ཀུན་བཟང་བླ་མའི་ཞལ་ལུང་ཚོ་དང་ཨོ་ད་དེ་ཚོ་ནང་ལ་དེ་ནས་ད་ལྟ་ང་རང་ཚོ་སྔོན་འགྲོའི་ཁྲིད་ཡིག་ཚོ་དང་ང་དེ་འདྲ་རེད་འདི་འདྲ་ནང་ཐོན་འོང་གི་འདུག་ཨ་བསམ་ན་མ་འོངས་པ་ལ་ཏོག་ཙམ་ཅིག་ཆུ་མ་རྒྱས་གོང་ལ་ར་བ་དང་སྐད་མ་རྒྱས་ཀྱི་དོགས་པ་དེ་འདྲ་ཕན་ཐོགས་བསམ་པ་དང་ང་དེ་གཞན་དག་ཚོ་ལ་ཁ་བཏང་ནས། དེ་གཅིག་གིས་དེ་གི་གཅིག་ཞེ་པོ་ཅིག་ང་རང་ཅིག་བག་ཆགས་བཞག་དེ་བསམ་གི་མེད། དེ་ཡིན་དུས་གང་ལ་ང་རང་ཚོ་དེ་འདྲ་འདུག་ཕྱི་རྒྱལ་ལ་ཡང་དེ་འདྲ་འདུག་ཐའེ་ཝན་ལ་ཡང་དེ་འདྲ་འདུག་སིང་ག་པུར་ཧོང་ཀོང་ལ་ཡང་དེ་འདྲ་འདུག་ཨོ་དེ་འདྲ་མང་པོ་བྱེད་རྒྱུ་སོ་དེ་ནི་དངོས་གནས་ཀྱི་དེ་ནི་ང་རང་ཚོ་ཡིན་ན་དེ་ནི་སྣོད་ཡག་པོ་མ་བརྟག་པའི་སྐྱོན་རེད། དེ་དེ་ད་ལ་ད་ད་དེ་ལྟ་བུའི་སྣོད་མ་བརྟག་པའི་སྐྱོན་དེ་ལྟ་བུ་རེད། རང་སྣོད་བཅུད་གཉིས་ཀ་ཕུང་བའི་གི་ཟེར་ཏེ་ད་ཆོས་ལུགས་ནི་དེ་སྣོད་བཅུད་གཉིས་ཀ་ཕུང་བ་བླ་མ་དང་སློབ་མ་གཉིས་ཀ་ཕུང་བར་བྱེད་པའོ་ཞེས་ཤེས་པར་བྱའོ་གསུངས་རེད། གཉིས་པ་བསྟེན་བྱའི་སློབ་མ་ནི་ཟེར། ད་སློབ་མ་ག་འདྲ་དགོས་འདི་ནང་བཞིན་དགོས་རེད་ཟེར། ད་བླ་མའི་གི་ཆོས་གསུང་ས་དེ་གོང་གི་དེ་ཉིད་ལས་ཟེར། རང་ཤར་ལས་ཟེར། རྒྱུད་ཆེན་པོ་རང་ཤར་རྫོགས་པ་རང་ཤར་རྫོགས་པ་ཆེན་པོའི་རྒྱུད་རེད་ཨ། ཡ་དེ་ཡིན་དུས་གང་རང་ཤར་ལས་དད་པའི་སྟོབས་དང་བརྩོན་འགྲུས་ཆེ། ཤེས་རབ་ཆེ་ཞིང་འཛིན་ཆགས་མེད་ཟེར། དད་པ་ཡོད་དེ་གིན་དད་པའི་གི་སྟོབས་ཆེན་པོ་བླ་མའི་གི་ཅིག་དངོས་གནས་ཀྱི་བཀའ་ཅི་གསུང་སྒྲུབ་རྒྱུ་གི་དང་བླངས། ཨོ་རང་གི་དེ་ནས་སྲོག་ཡང་བླ་མའི་གི་ཕྱིར་དུ་བསྔོ་ཐུབ་པའི་གི་དེ་ལྟ་བུའི་དད་པའི་སྟོབས་དང་ལྡན་པ། དེ་ནས་དགེ་བ་སྒྲུབ་རྒྱུ་ལ་ཡང་ཅིག་བརྩོན་འགྲུས་ཆེན་པོ་ཉིན་དང་མཚན་དེ་ནས་མ་ཡེངས་པ་དེ་འདྲ་གི་བརྩོན་འགྲུས་ཆེ་བོ། ཨོ་ཡ་བཟང་ངན་གྱི་དེ་ནས་ཁར་དབྱེ་བ་ཤེས་པ་ཤེས་རབ་ཆེ་བ། ཨོ་ཡ་ཆེ་ཆེ་ཞིང་བླ་མའི་གི་གང་གསུང་ཐམས་ཅད་བློ་ལ་འཛིན་ནུས་པ། འཛིན་ཆགས་མེད་པ་དེ་འཁོར་བའི་གི་གནས་ལ་འཛིན་ཆགས་ཆེན་པོ་མེད་པ། དེ་བླ་མ་ལ་གུས་པ་ཆེན་པོ་ཡོད་པ་ཕུ་དུད་ཆེ་ཞིང་ཟེར། གསང་སྔགས་སྤྱོད་པ་གསང་སྔགས་ཀྱི་དེ་ནི་གསང་སྔགས་སྤྱོད་ཟེར་དེ་གང་གསང་ཞིང་སྤྱོད་སྒྲུབ་པར་བྱེད་པ་ལ་གསང་སྔགས་ཟེར། དམ་ས་གསང་སྔགས་ཡིན་ལབ་དེ་ནི་གང་ཟག་ཁྲོམ་བསྒྲགས་བྱས་ནས་རྩ་རླུང་ཐམས་ཅད་དེ་ནི་དཀར་པར་ནི་ཁྲོམ་བསྒྲགས་བྱས་པ་དེ་འདྲ་ཅིག་ཡོད་རེད། དེ་ཚོ་ཡག་པོ་མ་རེད། གསང་སྔགས་གསང་ཞེས་བྱ་བ་ནི་གསང་སྔགས་སྐྱོན་ཅན་མ་ཡིན་ཏེ་སྣོད་དུ་མ་རུང་སྣང་བ་གསང་ཟེར་རེད། ཨོ་ཡ་ད་དེ་ལྟ་བུ་ཡིན་དུས་གང་ལ་ད་དེ་གསང་སྔགས་གསང་བའི་ལོ་རྒྱུས་ང་སྙན་པོ་བཤད་རྒྱུ་ད་དེ་རིང་བྱས་ལབ་ན་དུས་ཚོད་མི་འདུག་མ་གཏོགས་གཞན་སྔོན་དེ་ནི་ད་ལྟ་ང་རང་ཚོ་ཁོང་གི་ལོ་རྒྱུས་ནང་འདུག་བ། དེ་ནས་འདི་ནང་ལ་འགོས་ལོ་ཙཱ་བའི་གི་དེ་ནས་ཆོས་འབྱུང་ནང་ཡིན་ན་དེབ་ཐེར་སྔོན་པོ་ནང་ལ་ཡིན་ན་གཅིག་ཡོད་ཟེར། སྔོན་དེ་ནས་རྒྱ་གར་གྱི་དེ་ནས་སྐབས་གསང་བ་མང་པོ་བྱེད་སྟངས་ཆོས་བྱེད་སྟངས་དེ་ནས་དེ་ནས་དཔེ་དེ་ནས་ཕྱོགས་གཅིག་བལྟས་ན་ཡང་ང་ཚོ་འདི་ལོག་ལྟ་ཚ་བོ་ཚོ་ལ་བལྟས་ན་དེ་ཡང་དེ་ལོག་ལྟ་སྐྱེ་ཡང་ག་འདི་ལྟ་ཟོག་པོ་རང་རེད་འདུག་ཟེར་དེ། དེ་ནས་ཅིག་དངོས་གནས་ཀྱི་གསང་སྔགས་ཀྱི་གསང་ཐབས་དེ་ག་འདྲས་ཅིག་བྱེད་དགོས་རེད་འདུག་ཟེར་རྒྱུ་ང་དེ་འདྲ་དཔེ་བྱིན་རླབས་ཆེན་པོ་ཞིག་འདུག་ད་དེ་ཚོ་ཨ་ཅེ་གནས་སྐབས་ཤོད་ད་སང་ཉིན་མ་གི་ནི་འདི་གང་ལ་གང་ཟེར། རྣམ་བྱང་དང་དེ་ཚོའི་སྐབས་སུ་ཅིག་ང་ཡང་དྲན་པ་དྲན་རོགས་བྱས་ན། ངས་དེ་དུས་ཁྱེད་རྣམ་པ་ཅིག་ཞུས་ཆོག་འདི་དད་པ་ཡོད་མཁན་ཚོ་ལ་དངོས་གནས་ཧ་གོ་དངོས་གནས་གསང་སྔགས་ཟེར་མཁན་འདི་རེད་བྱེད་དགོས་རྒྱུ་ཅིག་རེད་དོ་བསམ་རྒྱུ་ཅིག་འདུག་འོ་དེ་ཕལ་ཆེར་དེ་འགོས་ལོ་ཙཱ་བ་གི་དེབ་ཐེར་སྔོན་པོ་ནང་ཡིན་ས་ཡོད། ཡང་ན་འདི་ནང་ཡིན། དེ་གཉིས་མ་ནི་འགྲོ་ས་མེད། གང་ཟེར་ཟེར་ན། ད་ལྟ་ང་ཚོ་ཁོང་གི་ཏཱ་ར་ནཱ་ཐ་གི་ཆོས་འབྱུང་ནང་ཡིན་ས་ཡོད། ད་དེ་ནང་ལ་གསང་སྔགས་གསང་བའི་གི་ལོ་རྒྱུས་དཔེ་སྙན་པོ་ཅིག་འདུག་དཔེ་མི་གི་བྱིན་རླབས་ཆེན་པོ་ཅིག་འདུག་ཡ་ད་གསང་སྤྱོད་ཟེར་དེ་འདྲའི་གསང་དགོས། ད་ང་ཚོ་གསང་སྔགས་ཅིག་རྫས་གསང་དགོས་མ་རེད། སྣོད་གསང་དགོས་མ་རེད། དུས་གསང་དགོས་མ་རེད། ཆོས་གསང་དགོས་གཅིག་ག་མ་གསང་ཅིག་དེ་འདྲའི་ཅིག་རྟོགས་པ་ཅིག་སྐྱེ་རྒྱུ་ཅང་མི་འདུག་བ། འདི་ནི་སྒོམ་ཅིག་མཚམས་ཅིག་བསྡད་མཁན་ན་མཚམས་བསྡད་ས་གསང་དགོས་རེད། མཚམས་བསྡད་རྒྱུ་གི་ཡི་དམ་གསང་དགོས་རེད། མཚམས་བསྡད་རྒྱུ་གི་ཕུར་པ་དང་བཀའ་པ་ལ་སོགས་པ་རྫས་གསང་དགོས་རེད། དེ་ཚོ་གསང་བ་ཐམས་ཅད་དེ་ཕྱི་གསང་ནང་གསང་ཐམས་ཅད་དེ་གསང་བ་བྱས་ན་གསང་སྔགས་ལ་དངོས་གྲུབ་འབྱུང་རྒྱུ་ཅིག་རེད་མ་གཏོགས་ཀྱི། ཐམས་ཅད་དཀར་བ་ཐང་ཁྲོམ་ནང་བཞིན་ཞིག་བཀྲམ་ནས་བསྡད་དེ་དེ་ཅང་འོང་རྒྱུ་ཅང་མེད་རེད། ཅི་བྱིན་རླབས་ཐོབ་རྒྱུ་ཅང་མི་འདུག་བ། ཨོ་ཡ་དེ་དེ་ལྟ་བུ་རེད། དེ་དེ་གསང་སྤྱོད་སྤྱོད་ཟེར་ཏེ། གསང་སྔགས་སྤྱོད་ཟེར་གསང་ཞིང་གནས་ཀྱང་། རྟོག་མེད་སེམས་ལ་གཡེང་བ་མེད་ཟེར། རྣམ་པར་རྟོག་པ་ཐམས་ཅད་ད་ལྟ་ཐམས་ཅད་ཚར་ཚར་མ་རེད། དམ་ཚིག་བརྟན་ཞིང་སྒྲུབ་ལ་བརྩོན་ནོ་ཟེར། དྲི་ངད་སྡུག་བསྔལ་བརྩེ་གདུང་ཅན་པས་དྲི་གདུང་བརྩེ་བ་ཆེན་པོ་བླ་མ་ལ། འདི་རང་ཞལ་ཁོ་རང་རྒྱུད་ཀྱི་རང་ཞལ་ནང་ལ་བླ་སློབ་གཉིས་ཀྱི་འབྲེལ་བ་དེ་འདྲ་གསུངས་བཞིན་འདུག་ཨོ་ཡ་དེ་ནས། འདི་སོང་རེད། ཐུགས་རྗེའི་དཔྱང་ཐག་མི་ཆད་པ། ཐུགས་རྗེའི་དཔྱང་ཐག་མི་ཆད་པ། བརྩེ་གདུང་རྒྱུན་མི་ཆད་པ་ཡི། བླ་སློབ་གཉིས་ཀྱི་འབྲེལ་བ་ཡིན་གསུངས་འདུག་འདི་རྒྱུད་རང་ཞལ་ཁོ་རང་གིས་ཟེར་རེད། བརྩེ་གདུང་རྒྱུན་མི་ཆད་པ་ཡི། ཐུགས་རྗེའི་དཔྱང་ཐག་མི་ཆད་པ། བླ་མ་གིས་ངའི་སློབ་མ་ཡིན་བསམ་གྱི་ཐུགས་ལ་ཡོད་པའི་རིང་ལ་དེ་དམ་ཚིག་དང་བྱིན་རླབས་ཀྱི་རྒྱུན་དུ་ཡོད་ལ། སློབ་མ་གིས་ཡང་ངའི་བླ་མ་ཡིན་སྙམ་པའི་གི་བརྩེ་གདུང་། བླ་མ་གིས་སློབ་མ་ཡིན་སྙམ་པའི་གི་ཐུགས་ཀྱི་ནང་བཞག་པ་ཡིན་གནས་སྐབས་སུ་དེ་བླ་སློབ་གཉིས་ཀྱི་འབྲེལ་བ་རེད་ལབ་རེད། ཐུགས་རྗེའི་དཔྱང་ཐག་མི་ཆད་ཅིང་། བརྩེ་གདུང་རྒྱུན་མི་ཆད་པ་ཡི། བླ་སློབ་གཉིས་ཀྱི་འབྲེལ་བ་ཡིན། དམ་ཚིག་ཟེར་མཁན་དེ་རེད། བླ་མ་གིས་སློབ་མ་ཡིན་སྙམ་པའི་ཐུགས་ནས་མི་དོར་བ་བྱ། སློབ་མ་གིས་བླ་མ་ཡིན་སྙམ་པའི་དག་སྣང་མ་བྱས་པ་ཅིག་དེ་གཉིས་བྱུང་ས་དེ་བླ་སློབ་གཉིས་ཀྱི་དེ་ནས་གར་པར་དམ་ཚིག་གི་དེ་རེད། བྱིན་རླབས་ཀྱི་རྒྱུ་མཐུན་གྱི་ཆ་བ་དེ། བླ་མ་གིས་སློབ་མ་ཐམས་ཅད་བྱེད། སློབ་མ་གིས་བླ་མ་ཐམས་ཅད་བྱེད། ད་དང་པོ་ཨིན་ཊར་ནེཊ་ནང་ལ་ཡང་ཆོས་མང་པོ་གསུངས། སློབ་མ་སུ་ཡིན་ཧ་མ་གོ། དམ་ཚིག་སྲུང་དགོས་ཡོད་མེད་ཧ་མ་གོ། སྤྱིར་བཏང་གི་དམ་ཚིག་ཟེར་མཁན་དེ་རྟེན་གྱི་དགོས་འདོད་དང་བླ་མ་དགོས་འདོད་ལེན་གྱི་རྒྱུ་མཚན་ཅིག་རེད། སྤྱིར་བཏང་ངོ་ཚ་དང་ཁྲེལ་ཡོད་ཀྱི་ཆེད་དུ་རེད་ད། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ་ལོ། དཔང་པོ་བཞག་སློབ་དཔོན་དགོངས་སུ་གསོལ་ལོ་ཟེར་དགེ་སློང་གི་སྡོམ་པ་ཞུ་དུས་གང་ལ་དེ་དཔང་པོ་མང་པོ་བཞག་པ་དང་ངོ་ཚ་དང་ཁྲེལ་ཡོད་བསྟན་པའི་གི་དོན་དག་རེད། ཨིན་ཊར་ནེཊ་ལ་བརྟེན་ཞིང་ངོ་ཚ་ཁྲེལ་ཡོད་བྱས་སུ་བླ་མ་ཡིན་སོ་བླ་མ་དེ་གི་ཁོ་ཆོས་ཤེས་པ་ཧ་སློབ་མ་དེ་གི་ཁོ་ཆོས་ཞུ་བ་ཧ་མ་གོ། དེ་ནི་དེ་ལྟ་དེ་རྒྱུད་རང་ཞལ་དང་འགལ་བསྡད་པ་རེད་ལ། ང་རང་ཚོ་འདུལ་བ་དང་དེ་ཚོ་ནང་ལ་ལྟ་གི་ཡིན་ན་ཡང་འདུལ་བ་དང་དེ་ནས་ང་རང་ཚོ་བྱང་ཆུབ་སེམས་ཀྱི་བསླབ་བྱའི་ནང་ལ་བལྟས་ན་དཔང་པོ་བཞག་དགོས་མི་འདུག་དེ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་དགོངས་སུ་གསོལ་ཟེར་མཁན་འདྲ་བོ། མི་འདྲ་བོ་ཞིག་ན་ཅིག་མིང་མ་རྙེད་ན་དམ་ཉམས་ཟེར་མཁན་ཐུག་གི་རེད་བ། ཨོ་ཁོ་བླ་མ་དམ་ཉམས་རེད། དམ་ཉམས་མ་རེད། བླ་མ་འདི་སྐུ་མདུན་ཆོས་འདི་ས་ཆ་འདིར་ང་ཚོ་མཉམ་དུ་ཞུས་ཁོ་བླ་མ་དེ་དམ་ཉམས་རེད་ཟེར་ལྟ་འོང་གི་རེད་བ། ཨིན་ཊར་ནེཊ་ལ་སོང་ན་དམ་ཉམས་སུ་ཡིན་དམ་ཉམས་ཧ་གོ་ད་དེ་ཡིན་དུས་གང་ལ་ང་རང་ཚོ་ཐམས་ཅད་གཟབ་གཟབ་བྱེད་དགོས་རེད་མ་གཏོགས་གི་ད་ང་ཚོ་ཊེག་ནི་ཀལ་མང་པོ་དེ་མི་ཐམས་ཅད་སྨྱོ། དེ་ཧ་མི་གོ། མི་ཤེས། ཡང་དེ་ཡིན་དུས་གང་དེ་སྡོམ་པ་དང་དམ་ཚིག་གི་ས་མཚམས་ཡང་དབྱེ་གི་མ་རེད། སྡོམ་པ་གང་རེད། ག་ནས་ཐོབ་རེད། སྡོམ་པ་ཐོབ་པ་བཅས་ལ་བྱང་ཆུབ་ཀྱི་དོན་ཐོབ་པ་གསུམ་གྱི་གི་ནང་ཐབས་ལེགས་ཟེར་གི་ལ་ཐབས་ཡིན་ནོ་ལེགས་སོ་ལབ་ནས་དེ་ནས་བྱང་སེམས་ཀྱི་སྡོམ་པ་དང་དགེ་སློང་དགེ་ཚུལ་གྱི་སྡོམ་པ་ཐོབ་སྟངས་དེ་རེད་བ། དེ་ཐབས་ལེགས་ཀྱི་མཚམས་དེ་ཧ་གོ་ཉེས་དམིགས་ཀྱི་ས་མཚམས་དེ་དུས་ཚོད་གོ་རེད། དེ་ཚོ་ཐམས་ཅད་མ་བྱུང་ན་བྱང་ཆུབ་སེམས་ཀྱི་སྡོམ་པ་དེ་ཐོབ་རྒྱུ་ཡོད་མ་རེད། དེ་ཚོ་ཐམས་ཅད་ཀྱི་དགོས་པ་གང་རེད་ཟེར་ན་སངས་རྒྱས་དང་བྱང་ཆུབ་སེམས་དཔའ་དཔང་པོ་བཞག་ཐེག་པ་ཆེན་པོའི་གི་དེ་ནས་ང་རང་ཚོ་བྱང་སེམས་ཀྱི་སྡོམ་པ་དེ་བླ་མ་མ་ཡིན་པའི་རྟེན་ཆེན་པོ་གང་ལ་ཐོབ་ཀྱི་ཡོད་ཟེར་ཏེ་དང་ཡག་ཤོས་དེ་བླ་མ་གོང་ནས་ཞུ་རྒྱུ་དེ་ཡིན་གསུངས་འདུག་བ། དེ་ཡང་དེ་ནས་ཀར་པ་བླ་མ་མང་པོ་དང་དེ་ཚོ་གོང་ལ་དེ་ནས་དཔང་པོར་བཞག་ནས་འགྲོ་རྒྱུ་དེ་ཁྲེལ་དང་ངོ་ཚའི་གི་གཞི་ཡིན། ང་རང་ཚོ་གི་རྟེན་ཡིན་དེ་ཡག་པོ་ཡིན་ཟེར། ད་དེ་འདྲ་མ་བྱུང་ད་དེང་སང་ཨིན་ཊར་ནེཊ་ནང་ཅིག་ཉན་འདྲ་མི་འདྲ་བྱེད་གི་ཚེ་ཐོབ་ཏུ་ཐོབ་འགྲོ་གི་ཨེ་ཡོད། ད་ཡིན་ན་ཡང་ད་དངོས་གནས་ཡང་ཐོབ་གི་མ་རེད་ཟེར་ཞུ་རྒྱུ་མ་རེད་པས། སངས་རྒྱས་བཅོམ་ལྡན་འདས་འདྲ་ཡིན་ན་ཇི་བཞིན་བསླབ་པའི་བཀའ། རྗེས་སུ་བཟུང་བའི་བཀའ། དེ་ནས་དེ་འདྲ་གི་བྱིན་གྱིས་བརླབས་པ་དང་རྗེས་སུ་བཟུང་བ་དང་། ཡ་དེ་ལྟ་བུའི་གི་དེ་ནས་དེ་འདྲ་བཀའ་དྲིན་ཡིན་ན་ད་ཕལ་ཆེར་ཡང་ད་ཐོབ་འགྲོ་རྒྱུ་ཐོབ་འགྲོ་མདོག་ཁ་པོ་རེད། སྔོན་དེ་ནས་ཀར་པ་ཅི་རེད་བཟང་པོ་གི་ཡིན་ན་ཅིག་གི་རྡོ་རྗེ་གཅོད་པ་གི་དེ་ནས་རྡོ་རྗེ་གི་དེ་ནས་རྡོ་རྗེ་གཅོད་པ་བློ་ཐོག་ལ་ཆད་པ་ལྟ་བུ་དང་སྤྱན་རས་གཟིགས་དང་ང་རང་ཚོ་ཁོང་མིང་ལ་གང་རེད། དེ་ནས་ཤཱ་རིའི་བུ་གཉིས་ཀྱི་དེ་ནས་དྲི་བ་དྲིས་ལན་གྱི་ཚུལ་དུ་དེ་ནས་ཤེས་རབ་སྙིང་པོ་ལ་སོགས་པ་དེ་འདྲ་གི་འབྱུང་སྟངས་དང་དེ་འདྲ་ནི་བྱིན་གྱིས་བརླབས་པའི་བཀའ་དང་རྗེས་སུ་བསླབ་པའི་བཀའ། ད་དེ་ཚོ་རྣམ་དབྱེ་མང་པོ་ཤེས་དགོས་ཀྱང་ཀོང་སྤྲུལ་གྱི་གསུང་ལྟར་ཤེས་བྱ་ཀུན་གྱི་མཛོད་ནང་ལ་དེ་ནས་འཆད་ཉན་བྱེད་སྟངས་གང་དཔེ་མི་སྲིད་བྱིན་རླབས་ཆེན་པོ། ཨོ་ད་དེ་འདྲ་བྱས་ན་དེ་རེད་མ་གཏོགས་ད་དེ་འདྲ་འདྲ་བ་ཡིན་ན་སྤྱི་བཏང་བ་ལ་དམིགས་བསལ་བསྟན་བཅོས་ཀུན་ལ་དཔྱད་པ་ཡིན་ཚེ་སྤྱི་བཏང་དམིགས་བསལ་གྱི་ཁ་ཤས་རེ་དེ་ར་འོང་མ་གཏོགས་དེ་མ་གཏོགས་ང་རང་ཚོ་འདྲ་བོ་བྱས་ན། དངོས་གནས་དེ་བླ་མ་མདུན་ལ་བསྟེན། ཁྱོད་ངའི་བླ་མ་ཡིན། ང་ཁྱོད་ལ་ཆོས་ཞུ་གི་ཡིན། ཁྱོད་ང་ཆོས་གནང་རོགས་བྱེད་ལབ། དེ་འདྲའི་ཅིག་ཆོས་ཐོབ་རྒྱུ་ཅིག་རེད་མ་གཏོགས་འདི་ཅི་ཅི་ག་ཡིན་ཅི་ག་ཅི་ག་མ་ཡིན་པ་འགྲོ་ཞོར་འདུག་ཞོར་དེ་འདྲ་དེ་ཆོས་དེ་ཐོབ་དགོས་ཡོད་མེད་ཅི་ཤེས། དེ་ཡིན་དུས་གང་དེ་རེད། དེ་དྲི་ངད་སྡུག་བསྔལ་བརྩེ་གདུང་ལྡན་སོང་རེད། ལྷ་ངན་ལྷན་ནེ་སྒོམ་ལ་སྤྱོད་ལབ་རེད། དེ་ཡིན་དུས་སེང་གེ་མཆོང་ཚ་ལ་ལ་མཆོང་ལ་ཡི་སྐེ་ཚིག་བུད་ཟེར། ང་ཚོ་བོད་དཔེ་ཆ་དེ་འདྲ་ཆགས་རྒྱུ་ཉེན་ཁ་བ། སློབ་དཔོན་གསུང་བ་ཅིག་ད་ཅིག་འདྲ་འདྲ་འདྲ་པོ་ནང་དེ་ཡུ་ཊུབ་ནང་དེ་ལ་ལྟ་ནས་ཅིག་ཆོས་མང་པོ་ཅིག་ཉན་བསྡད་ཀ་བྱས་ན་ཡང་ཅིག་ཤེས་རབ་འཕེལ་རྒྱུ་ད་ཕན་དགོས་ཀྱི་རེད། ཤེས་རབ་འཕེལ་རྒྱུ་ད་ཕན་དགོས་ཅིག་མ་ཧ་གོ་རྒྱུ་འདྲ་པོ་དེ་འདྲ་ད་ཕན་དགོས་ཀྱི་རེད་མ་གཏོགས་ཀྱི། རྒྱུ་ཚོགས་ལ་བྱིན་རླབས་འཇུག་པ་དང་འཕྲལ་རྒྱུན་ལོངས་སྤྱོད་ཀྱི་དེ་ནས་ཕན་ཐོགས་པ་དང་། ཨོ་ཡ་ཅིག་དངོས་གནས་ཀྱི་བྱིན་རླབས་ཀྱི་རྒྱུ་ལོངས་སྤྱོད་དེ་རྩ་བ་ཉིད་ནས་ཡོད་ཀྱི་མ་རེད་བསམ་འདུག་ད་ང་རང་བསམ་ཚུལ་ལ། དེ་འདྲའི་གང་སློབ་དཔོན་གསུང་བ་ང་ད་ཅིག་ག་མི་ཤེས་ཀྱི་མི་ར་ཅིག་ཡོན་ཏན་ཡོད་གི་མ་རེད། གང་ཅིག་ཅིག་ཤེས་ཤེས་མ་རེད། ཁོ་ར་པར་སྐྱ་ལམ་ཕེར་ཙེ་ཅིག་མ་བྱ་བ་མ་རེད། དེ་ང་ཡོད་ད་དེ་ད་ང་རང་གི་བསམ་ཚུལ་དུ་བརྗོད་དགོས་རེད་བ། ད་ང་རང་གི་བསམ་ཚུལ་དུ་བརྗོད་པ་ནི་དེ་འདྲ་ཅིག་འདུག་སློབ་དཔོན་གསུང་བ་ཇི་བཞིན་སྤྱོད་ཟེར། བླ་མའི་བཀའ་གང་གསུང་བ་ནང་བཞིན་ཁྱོད། ཨོ་ཡ་དེ་ནས་ཀར་པ་ཆུ་ནང་མཆོངས་ཟེར་ན་ཡང་མཆོངས་ཐུབ་རྒྱུ་གི་དད་པ་དང་དག་སྣང་ཡོད་དེ་གི། ཁྱོད་ས་རྡོ་ཏག་ཏག་ཁུར་ནས་སྡོད་དུ་ཟེར་ན་ཡང་ས་རྡོ་ཏག་ཏག་ཁུར་ནས། ཨོ་དེ་ནས་ཀར་རྫོགས་པ་ཆེན་མོའི་ཁྱེད་ཚོ་རེད་འདུག་བླ་མའི་གི་བྱིན་རླབས་ཟེར་མཁན་དེ་འཇུག་སྟངས་དེ་དངོས་གནས་བསམ་གྱིས་མི་ཁྱབ་པ་འདི། སློབ་དཔོན་གསུང་བ་ཇི་བཞིན་སྤྱད་ན་བྱིན་རླབས་འཇུག་འགྲོ་བའི་རྟགས་དེ་ངས་རྒྱུ་མཚན་ཅིག་ཁྱེད་ཚོར་བཤད་པ་ཡིན་ན། མར་པ་ཀུན་འདུས་ལ་མི་ལ་གི་ས་རྡོ་ཏག་ཏག་ཁུར་ནས་ཕྱག་རྒྱ་ཆེན་པོའི་གོ་འཕང་རྙེད་འགྲོ་ཨ་རྡོ་མ་རྙེད་སོང་། ངའི་མཁན་པོ་ཨ་ཁིག་ཟེར་མཁན་ཅིག་སྐད་གྲགས་ཆེན་པོ་འདུག་ད་མཁན་པོ་འཇིགས་ཕན་དང་འདྲ་བ་ད་ཁོང་ཞིག་གཤེགས་སོང་རེད། ཡ་ཆེན་ཟེར་མཁན་འདི་ལ་འཁོར་སློབ་མ་ཁྲི་གཅིག་གཉིས་ཅིག་དེ་འདྲ་དགེ་བསྙེན་དང་སྔགས་པ་དང་དགེ་སློང་དང་དེ་འདྲ་ལ་དེ་ནས་རྫོགས་པ་ཆེན་པོའི་ཆོས་གསུངས་འདུག་ཁོང་ཅི་རེད་ཟེར་བ་ཅིག་དེ་འདྲ་དཀའ་བ་ཆེན་པོ་ཅིག་ལོ་གསུམ་མང་པོ་བསྡད་ཡོད་བླ་མའང་མ་རེད་ལ། ཁོང་དེ་ནས་འདི་བྱས་ནས་ཅིག་ཐོས་པ་མང་པོ་བྱས་ནས་གྲྭ་ས་བྱེད་རྒྱུ་བླ་མ་ཡང་མ་རེད། ཁྲོམ་གྱི་ཨ་རིག་ཟེར་མཁན་དེ་དེའི་སྐུ་མདུན་ལ་དེ་ནས་དགའ་མི་ལོ་40་གྲངས་ཅིག་བླ་མའི་གི་ཇ་ཏག་ཏག་བླ་མའི་ན་བཟའ་དང་བླ་མའི་གི་ཁ་ལག་སོགས་དེ་འདྲ་ཏག་ཏག་བྱས་ཏེ་ག་གེ་གྲུབ་པ་ཐོབ་སོང་བླ་མ་ཟེར། བར་སྐབས་ཅིག་ནས་འགྲོ་དོན་ནམ་མཁའ་དང་མཉམ་མཁན་ཆགས་འདུག་ད། འོ་དེ་ཡིན་དུས་གང་ལ་བླ་མའི་གསུང་པ་ཇི་བཞིན་སྤྱོད་ཟེར་མཁན་དེར་བྱིན་རླབས་དེ་འདྲ་འཇུག་རྒྱུ་ཅིག་དེ་ཡིན་དུས་ད་བླ་མ་དེ་ཡང་ནུས་པ་ཡོད་མཁན་ཅིག་ཁྲོམ་གྱི་ཨ་རིག་ནང་བཞིན་དགོས་པ་རེད། སློབ་མ་དེ་ཡང་མཁན་པོ་ཨ་ཁིག་ནང་བཞིན་དགོས་པ་རེད། དེ་ནས་བྱུང་བ་དེ་མཁན་པོ་འཇིགས་ཕན་ལས་ཀྱང་བར་སྐབས་ཅིག་ནས་མཚན་སྙན་གྲགས་ཆེ་ཆེ་ཆེ་བྱུང་སོང་ཨ། འོ་ཡ་དེ་ཚོ་ཐམས་ཅད་ལ་དཔེ་ཆ་མང་པོ་དེ་གྲྭ་ས་མང་པོ་ལག་པ་མང་པོ་བཏབ། ཅིག་ལོ་གསུམ་ཟླ་གསུམ་གྱི་ཚབ་ཚུབ་མང་པོ་བཙུགས་བསྡད་ཀྱོག་དེ་འདྲ་མ་རེད་ད། ཨོ་ཡ་དེ་ང་རང་ཚོ་གི་སྐོར་རྟོགས་ལྡན་བླ་མའི་གི་ནས་ག་བྱིན་རླབས་སེམས་བླ་མའི་བྱིན་རླབས་སེམས་ལ་འཇུག་པར་ཤོག་ཟེར་མཁན་འདྲ་བོ་དང་དེ་འདྲ་གི་དེ་ནས་གི་བརྒྱུད་པའི་བྱིན་རླབས་དེ་འཕོས་འོང་དུས་གང་ལ་དེ་འདྲ་ཅིག་བྱུང་སོང་། དེ་ཡིན་དུས་གང་ལ་མ་དངོས་གནས་གི་དེ་ཡིན་དུས་ང་ཚོ་གི་རྫོགས་པ་ཆེན་པོ་ཆོས་ཀྱི་ཁྱད་ཆོས་རེད། ད་དེ་ཡིན་དུས་གང་སློབ་དཔོན་གསུངས་པ་ཇི་བཞིན་སྤྱད་ལབ་རེད། ཡ་ད་ངས་དེ་ཡིན་མིན་ཁྱེད་རང་ཚོ་དམ་གཙང་དུ་མཁན་པོ་ཨ་ཁིག་ཟེར་མཁན་དེ་ཡོངས་གྲགས་རེད་ད། སྐད་གྲགས་ཆེན་པོ། ཨོ་དེ་དམ་ཚིག་འཆལ་བར་མི་གཏོང་ཞིང་ཟེར། སྤྱོད་ལམ་གཞན་དུ་མཐུན་པར་སྤྱོད་ཟེར། དེ་བླ་མའི་གི་སྐུ་གསུང་ཐུགས་དང་མི་འགལ་བའི་སྤྱོད་པ་སྤྱོད། གུས་པའི་ཚུལ་གྱིས་སེམས་དང་ལྡན་ཟེར། ཚིག་གཅིག་བསྟན་པའང་རྗེས་བཟུང་ཟེར། བླ་མའི་གི་བཀའ་ཡི་ཚིག་ཟུར་ཙམ་ཡང་མི་ཆག་པར། ཨོ་ཡ་དེ་འདྲ་ཅིག་བྱེད་དགོས་ཡོད་རེད། ང་རང་ཡིན་ན་དེ་འདྲ་བྱེད་རྡོག་རྡོག་འདྲ་ཡིན། ད་ཆ་བྱེད་ད་ཐུབ་ཀྱི་མི་འདུག་སྟེ་ཏོག་ཙམ་ཅིག་བླ་མའི་བཀའ་གང་གསུང་བ་ནང་བཞིན་ཅིག་གི་ས་ཆ་འདི་ཚོ་དཀོན་མཆོག་ཚོ་ལ་བཀུར་སྟི་རྒྱུ་དེ་མཁན་པོ་ཟླ་ཟེར་རིན་པོ་ཆེ་ཁྱོད་རང་ཁོ་ས་ཆ་གཅིག་ལ་སྡོད་ད་གསུངས་པ་དེ་གི་བསྡད་དང་ད་དེ་ཡུན་རིང་པོ་ཞིག་ད་ལོ་ངོ་30་ཙམ་རེད་སོང་། ང་བཀའ་དེ་དེ་ན་ནི་ཅི་ནི་ཅི་ང་ལ་བཀའ་འགྱུར་ཅིག་ཁྱོད་རང་ལྟ་ཐུབ་ན་ཡག་པོ་ཡོད་རེད་གསུངས་སོང་། ལྟོས་ཟེར་ཡིན་གཅིག་མིན་གཅིག་དམ་བཅའ་བཀའ་འགྱུར་དེ་འདྲ་བྱས་མ་ད་བླ་མའི་གི་བཀའ་རེད་ཟེར་ནས། བཀའ་འགྱུར་དེ་ཡང་ཅིག་མཇལ་ཁ་བྱས། དེ་ཡིན་དུས་གང་ལྟར་རང་གི་ཡིན་ན་ཡང་མ་ཤེས་མ་མཐོང་བར་མ་གཏོགས་གཞན་བླ་མའི་གི་བཀའ་དེ་ཆུང་ཆུང་ཅིག་ཡིན་ན་ཡང་ཅིག་དངོས་གནས་སྒྲུབ་པའི་ཐུབ་མི་ཐུབ་ལྟ་བུ་དང་། ང་བཀའ་ཅིག་ཅིག་གི་ཟུར་ཙམ་ཡང་མི་ཆག་པའི་གི་བསམ་ཚུལ་ལྟ་བུ་དེ་འདྲ་ཡིན། དེ་ཚོ་ཐམས་ཅད་ཀྱི་བླ་མ་ལ་འུ་ཐུག་བཤད་རྒྱུ་བྱ་བ་མ་རེད། ཁྱེད་ཚོ་སྐད་ལ་ངས་བྱེད་ཡུལ་བཤད་རྒྱུ་བྱ་བ་མ་རེད། དེ་ང་རང་ང་རང་ལ་རྒྱུད་ལ་བྱིན་རླབས་འཇུག་པ་དང་ང་རང་ང་རང་གི་དེ་ནས་ཅིག་དངོས་གནས་ཚོགས་བསགས་སྒྲིབ་སྦྱང་གི་དོན་དག་རེད་བ། ཡིན་ཡང་ཏོག་ཏོག་ཁྱེད་ཚོར་མ་ཤེས་ན་ཡང་དེ་འདྲ་ཅིག་ཟ་ག་ཅིག་མེད། དེ་འདྲ་སྒྲུབ་མཁན་ནི་ཅག་གི་མར་དེ་འདྲ་བསམ་གི་རེད། དེ་ཡིན་དུས་གང་ལ་ཚིག་གཅིག་བསྟན་པའང་རྗེས་སུ་བྱ། རང་གི་དོན་ལ་དེ་བཞིན་སྤྱད། གསང་བ་གཉེར་ཏེ་ཐུབ་པར་བྱེད་ཟེར། བླ་མའི་གི་འདི་མ་ཤེས་ཨ། འདི་ཁྱོད་རང་ཅིག་གྲུབ་པ་མ་ཐོབ་བར་ལ་མི་ལ་བརྗོད་མི་ཉན་ཨ་ཟེར་མི་བརྗོད་དེ་སྲོག་ལ་བབ་ཡང་མི་བརྗོད་པ་ཅིག་དེ་འདྲ་གི་དམ་བཅའ་དགོས་པ་རེད། གསང་བ་གཉེར་ཏེ་ཐུབ་པར་བྱེད། རྡོ་རྗེའི་དོན་ལས་མི་འདའ། རྡོ་རྗེའི་དོན་ཟེར་རེད། ད་རྡོ་རྗེ་ཟེར་ཏེ་གསང་སྔགས་ཀྱི་དོན་ཟེར་རེད། གཉིས་སུ་མེད་པའི་དོན་རྡོ་རྗེ་ཟེར་རེད། གསང་སྔགས་ཀྱི་དོན་ལ་རྡོ་རྗེ་ཟེར། གཉིས་སུ་མེད་པའི་དོན་རེད། མི་ཕྱེད་པའི་དོན་རེད། རྡོ་རྗེའི་དོན་ལས་མི་འདའ་ཞིང་ཟེར། དམ་ཚིག་རྡོ་རྗེའི་དོན་ལས་མི་འདའ་ཞིང་། ཐོས་པ་ཆེ་བའི་གང་ཟག་བསྟེན་ཟེར། རང་གི་དོན་ལས་འདའ་བ་མེད། དྲེགས་པའི་ཚེགས་མེད་འཇམ་པོར་སྨྲ་ཟེར། བླ་མའི་སྐུ་མདུན་ང་རྒྱལ་ཅིག་སྐད་ཆེན་པོ་བརྒྱབ་ན་འདྲ་བོ་ལག་པ་གཡུག་པ་དང་རྐང་པ་བརྡབ་པ་དང་ལ་སོགས་པའི་གི་དེ་དེ་བའི་ང་རྒྱལ་གྱི་དེ་རྣམ་པ་རྩ་ནས་མེད་པར་འཇམ་པོར་སྨྲ་བ་དང་གསུངས་རེད། ཕ་རོལ་སེམས་དང་མཐུན་འཇུག་བྱེད་ཟེར། འཇིག་རྟེན་གཞན་དག་ཡིན་ན་ཡང་བླ་མའི་ཐུགས་ཁྲོ་རྒྱུ་དང་ཕ་རོལ་འཇིག་རྟེན་པ་ཐམས་ཅད་ཀྱི་ཡིན་ན་སེམས་བཟུང་དགོས་རེད། སློབ་དཔོན་དང་ནི་དེ་བཞིན་གཤེགས་ཟེར། ཁྱེར་མེད་གཅིག་གི་ཚུལ་དུ་ཟེར། རང་གི་བླ་མ་དང་དེ་བཞིན་གཤེགས་པ་སངས་རྒྱས་ཟེར། སངས་རྒྱས་དང་བླ་མ་གཉིས་དབྱེར་མེད་དུ་བལྟ་དགོས་རེད་གསུངས་རེད། འོ་ཡ་དེ་ནས་བླ་མ་དང་སངས་རྒྱས་དབྱེར་མེད་དུ་བལྟས་ན་སངས་རྒྱས་ཀྱི་བྱིན་རླབས། བྱང་ཆུབ་སེམས་དཔའ་དང་བལྟས་ན་བྱང་ཆུབ་སེམས་དཔའི་བྱིན་རླབས་འཇུག་པ་རེད། ཁྱེར་མེད་གཅིག་གི་ཚུལ་དུ་བྱེད། དེ་ནི་སློབ་མའི་མཚན་ཉིད་དེ། དེ་ལྟར་ལྡན་པའི་སློབ་མ་ནི་ཟེར། རྫོགས་པ་ཆེན་པོའི་སྣོད་དུ་གསུངས་ཞེས་གསུངས་པ་ལྟར་ཟེར། དམ་ཚིག་གཙང་ཞིང་བློ་ཁོག་ཡངས་པ། དག་སྣང་ཆེ་ཞིང་སྙིང་རྗེ་ལྡན་པ། སྡིག་པ་འཛེམ་ཞིང་སྡུག་བསྔལ་ཆུང་བ། དབང་པོ་རྣོ་ཞིང་སྙིང་རུས་ཆེ་བ། སྐྱོ་ཤས་ཆེ་ཞིང་སློབ་དཔོན་བཀུར་བ། ངང་རྒྱུད་དལ་ཞིང་རྒྱུད་དུལ་བ་ལ་སོགས་པ་དང་ལྡན་པ་ཞིག་ལ་གསང་སྔགས་ཟབ་མོའི་གི་བསྟན་པའི་བསྟན་པ་དང་སེམས་ཅན་ལ་ཕན་ཐོགས་རྒྱ་ཆེན་པོ་འབྱུང་བར་འགྱུར་རོ། བར་དུ་བླ་མ་བསྟེན་པའི་འཕྲལ་ལ། ཐར་པ་དང་ཐམས་ཅད་མཁྱེན་པའི་གི་ལམ་ཟབ་མོ་སྟོན་པར་བྱེད་པ་ནི་བླ་མ་དགེ་བའི་བཤེས་གཉེན་ཁོ་ན་ལས། གཞན་ནི་རྒྱལ་པོ་དང་བློན་པོ། གཙོ་བོ་ཕ་མ་སོགས་གང་གིས་ཀྱང་སྟོན་པར་ ནུས་པ་མ་ཡིན་ཏེ། དགོངས་འདུས་ལས་ཟེར། གང་འདིར་མུན་པར་འཁྱམས་པ་ལ། བདེ་ཆེན་སྣང་བའི་ལམ་སྟོན་པ། སྐྱབས་ཆེན་བླ་མ་དེ་ཉིད་ལས། གཞན་གྱིས་སྐྱོབ་པར་ནུས་མ་ཡིན། ཞེས་གསུངས། དེ་ལྟ་བུའི་གི་བཤེས་གཉེན་དམ་པ་མཚན་ཉིད་དང་ལྡན་པ་ཉིད་གང་ན་བཞུགས་བརྟགས་ཤིང་ཟེར། ད་བླ་མ་དེ་འདྲ་ཚད་དང་ལྡན་པ་ཞིག་ག་པར་བཞུགས་འདུག་དང་། དེ་ནི་མེ་ཚོགས་སྤུ་གྲིའི་སོ་ཡང་འགའ་ལ་ནི། ཇི་ལྟར་ཐུག་གི་བར་དུ་དམ་ཆོས་བཙལ་ཟེར། ད་བླ་མ་བཟང་པོ་དེ་བཙལ་དགོས་ཟེར། གཞན་ལ་དྲི་བ་དང་དཀའ་བ་སྤྱད་ནས་དང་པོ་བླ་མ་དེ་ག་འདྲ་ཡོད་དྲི་དགོས། རྒྱང་རིང་པོ་ནས་དྲི་དགོས། འདི་ཉིན་མོ་ནས་བལྟ་དགོས་ཟེར། དང་པོ་བླ་མ་དེ་ལ་ངེས་པའི་ནི་ང་རང་ཚོ་འདི་གི་ལོ་རྒྱུས་ནང་དཔེ་ལྟོས་དང་། ང་རང་ཚོ་ཟུར་ཆུང་ཤེས་རབ་གྲགས་པའི་གི་རྣམ་ཐར་དང་དེ་ཚོ་ནང་ལྟོས་དང་། བླ་མ་ལ་བརྟག་སྟངས་དང་དེ་འདྲ་མང་པོ་འདུག་དེ་ཡིན་དུས་གང་ཞིག་མཇལ་མ་ཐག་མཉེས་པར་བྱས་ཤིང་གསུངས་པ་རེད། དྲི་བ་འབྱུང་ཞིག་གི་གཞུང་ལྟ་ཞིག་གཞན་ལ་དྲི་བ་དང་དཀའ་བ་ཅི་འབྱུང་ཡང་སོ་མི་ལྡོག་པར་བཙལ་ནས་ཞབས་དྲུང་དུ་སླེབས་པ་དང་། ལུས་ངག་ཡིད་གསུམ་གྱི་དད་གུས་དྲག་པོས་མཇལ་མ་ཐག་མཉེས་པར་བྱེད་ཅིང་། རྒོལ་ཞིང་རྩོད་པ་སོགས་མ་གུས་པ་དང་བག་མེད་སྤངས་ལ། བཤེས་གཉེན་དམ་པ་རྣམས་ཀྱི་གི་ཐོག་མའི་རྟེན་འབྲེལ་ལ་བརྟགས་པས་ཟེར། ད་སློབ་མ་དང་སློབ་མ་གཉིས་ཐུག་པའི་རྟེན་འབྲེལ་དེ་དཔེ་བརྟག་རྒྱུ་ཅིག་རེད་འདུག་བ། རྗེ་བཙུན་མི་ལ་དང་ཁོང་རྣམ་པ་དང་པོ་ཁྲུས་ལོག་པ་དང་ཆང་པ་རི་གང་དུ་རུ་བཞག་བཞག་པ་དང་། ད་རྟེན་འབྲེལ་མང་པོ་ཞིག་ལ་བརྟགས་ནས་སྒྱུ་འཕྲུལ་ལུས་ཀྱི་རྟེན་དང་བྱིན་རླབས་འཇུག་པའི་གི་རྟགས་ལ་སོགས་པ་མང་པོ། བླ་མ་ཆེན་པོ་ཆེན་པོ་རྟེན་འབྲེལ་དཔེ་བརྟག་རྒྱུ་ཅིག་རེད། ཁྱེད་ཡང་ཚར་གཅིག་ལ། རྟེན་འབྲེལ་བརྟག་རྒྱུ་ཡིན་པའི་རྒྱུ་མཚན་ཅིག་ལ། སྔོན་མ་ས་སྐྱ་ས་ལ་འདི་འདུག་བ། ང་རང་ཚོ་སྡེ་དགེ་པར་ཁང་འདུག་བ། སྡེ་དགེ་པར་ཁང་གི་དེ་ནི་བཀའ་འདི་གང་ཞུ་དག་བྱས་ཟེར། བཀའ་འགྱུར་ཞུ་དག་བཀའ་འགྱུར་ཞུ་རྒྱུ་ཟེར་དུས་དེ་དུས་ད་ཁོ་དཔེ་ཀ་ཐོག་སི་ཏུ་དེ་དཔེ་མི་གི་དེ་ནི་ད་མཁས་པ་རེད་བ། མངོན་སུམ་ལྔ་སྙན་ངག་མཁས་པ་རེད། དེ་ཁོང་གདན་དྲངས་ནས་ཀ་ཐོག་སི་ཏུ་དེ་གདན་དྲངས་དེ་ནི་ཀ་ཐོག་སི་ཏུ་དཔའ་བམ་སི་ཏུ། ཀ་ཐོག་སི་ཏུ་དཔའ་བམ་སི་ཏུ་གདན་དྲངས་ནས་བཀའ་འགྱུར་ལ་ཞུ་དག་ཕུལ་རྒྱུ་རེད་ཟེར། ད་དགེ་སློང་མང་པོ་ཅིག་ད་སྨྱུ་གུ་དང་གྲི་གུ་ཁྱེར་ནས་དེ་ནས་མཁས་པ་མང་པོ་ཅིག་གིས་ཞུ་དག་བྱས་ནས། ད་བཀའ་འགྱུར་གྱི་སྡེ་དགེ་པར་མ་བཀའ་འགྱུར་ལ་དེ་ནས་ཞུ་དག་བྱེད་མཁན་དེ་སླེབས་པ་རེད། ད་དེ་སླེབས་འོང་དུས་གང་ལ། ས་སྐྱ་ཚོ་མ་དགའ་ཟེར། ས་སྐྱ་ད་ལྟ་འདི་ད་ང་རང་ཚོ་མ་དགོན་ཆེན་ཟེར་བ། ས་སྐྱ་དགོན་ཆེན་ཟེར། ད་ལྟ་སྡེ་དགེ་གི་དེ་ནས་ད་སྡེ་དགེ་དགོན་ཆེན་གྱི་དེ་མཁས་པ་མང་པོ་ཡོད་ས་འདུག་བ། ད་ཁོ་ས་སྐྱ་གི་མཁས་པ་མང་པོ་དེ་དེའི་མཁས་པ་མང་པོ་ཡོད་གི་ཡོད་གི། དེ་ནས་ད་ཁོ་རང་ང་ཚོ་ཡིན་ན་དེ་ནས་དཔའ་བམ་གྱི་དེ་ནས་དཔའ་བམ་སི་ཏུ་ཕེབས་ནས། དཔའ་བམ་སི་ཏུ་ཕེབས་ནས་དེ་ཞུ་དག་བྱེད་དུས་གང་དེ་ས་སྐྱ་ཚོ་ནས་མ་དགའ། ས་སྐྱ་མཁས་པ་ཚོ་དགའ་གི་མ་རེད། ད་ཁོང་གང་རེད་ཟེར་ན། དཔེ་མི་ཁོ་རང་ཚོ་ས་སྐྱ་དགོན་པ་ལ་མཁས་པ་མང་པོ་ཡོད་གི་ཡོད་གི་ལ་ཡང་དཔའ་བམ་སི་ཏུ་ཚུར་གདན་ཞུ་ཞུ་དག་བྱེད་རྒྱུ་ལ་དེ་ནས་སེམས་མ་རངས་ནས། དེ་བྱེད་རྒྱུ་མེད། སྡེ་དགེ་རྒྱལ་པོ་སྐད་བཏང་ཚར་བྱིན་རླབས་ཅང་མེད་ཞིག་དེ་ལྟ་མེད་དུས་ཅི་བྱེད་འོང་ཟེར། ད་དེ་དེ་གཏོར་བོད་ཀྱི་མི་དེ་གཏོར་བྱེད་ས་བ་དེ་ད་རྟེན་འབྲེལ་ནོག་བཞག་པ་རེད་ལབ་ཟེར། རྟེན་འབྲེལ་ནོག་བཞག་ན་དཔའ་བམ་སི་ཏུ་ལོག་འགྲོ་རེད། དེ་འདྲ་ཟེར། རྟེན་འབྲེལ་དེ་ནོག་བཞག་ན་དཔའ་བམ་སི་ཏུ་འགྲོ། དེ་ནི་ཁོ་རང་ཚོ་ས་སྐྱ་ཁོ་རང་ཚོ་གི་དེ་ནི་ཞུ་དག་བྱེད་རྒྱུ་ཡོང་གི་རེད་བསམ་རེད། དེ་ནས་དེ་བསམ་ད་ཅི་བྱེད་འོང་བསམ་དུས་གང་དེ་དཔའ་བམ་སི་ཏུ་དེ་ནས་ཕེབས་རྒྱུ་ཅིག་དེ་འདྲས་ཀྱི་དེ་ནས་འདི་བྱེད་དུས་གང་དེ་གང་གང་འདྲ་བྱས་ནས་དགའ་འདུག་བསམ་དུས་གང་དེ་དཔའ་བམ་སི་ཏུ་མ་གི་ཕྱི་པ་ལ་ཕྱིར་ཕེབས་པ་རེད། ད་སྡེ་དགེ་པར་ཁང་ལ་ཡར་ཕེབས། དེ་ནས་ཡར་ཕེབས་འོང་དུས་གང་ལ་ལམ་སང་ཁོང་ཚོ་གི་མཐར་ཕྱིན་བུ་མོ་དེ་ནས་ཁོ་ན་ཆུང་ན་ཆུང་10་15་ཅིག་དེ་ནས་ཟོམ་སྟོང་པ་ཁྱེར། ཟོམ་སྟོང་པ་ཆུ་བླུགས་ས་ཟོམ་སྟོང་པ་ཁྱེར་ནས་སོ། སི་ཏུ་རིན་པོ་ཆེ་ཡར་ཕེབས་འོང་དུས་དེ་ཁ་ཐུག་ཁ་ཁོ་ཟོམ་སྟོང་པ་ཁ་ཁྱེར་ནས་དེ་15་16་ཁྱེར། བུ་མོ་ན་ཆུང་ཁ་ཁྱེར་ཟོམ་སྟོང་པ་ཁ་ཁྱེར་ཐུག་ཀྱར་རྒྱུག་ཤོག་ད་དེ་ནས་ཁོང་རྣམ་རྟོག་གི་ད་ཁོང་བླ་མ་རྩ་ཆེན་པོ་རེད་པས། རྟེན་འབྲེལ་ཞིག་རེད། རྟེན་འབྲེལ་འཆུག་སོང་ཟེར་ཕྱིར་ཉན་ལོག་འགྲོ་རེད། ད་དཔའ་བམ་སི་ཏུ་ཕེབས་འོང་ཟེར་ཡར་ཕེབས་མི་རྫིག་པོ་ཞིག་ད་དཔའ་བམ་སི་ཏུ་སྔོན་མ་ནས་བླ་མ་བོད་ཀྱི་བླ་མ་གང་རྫིག་ཤོས་མི་གི་ཤོམ་ཆེ་ཤོས་བླ་མ་རེད་ཟེར་དོ། ད་ཕེབས་འོང་ཟེར་ཡ། མ་གི་ཕེབས་འོང་དུས་གང་ད་ཅི་བྱེད་འོང་ཟེར། སྡེ་དགེ་པར་ཁང་གི་མི་གིས་ད་མི་དགའ་འདུག་གང་། དེ་ནས་བུ་མོ་ན་ཆུང་ཁོར་དཔེ་མི་གི་ཟོམ་སྟོང་པ་ཆུ་གི་ཟོམ་ད་སྟོང་པ་དེ་རྟེན་འབྲེལ་ཚོགས་པ་རེད། དེ་བུ་མོ་ཁ་ཀྱང་དེ་གི་ཟོམ་སྟོང་པ་ཁ་ཀྱང་ད་ནི་རྟེན་འབྲེལ་ཁོ་ན་སི་ཏུ་ཡར་ཕེབས་འོང་དུས་མ་གི་དོམ་ཀུང་དེ་གང་ཟེར་ཟེར་ཟོམ་སྟོང་པ་ཁྱེར་མཁན་བུ་མོ་15་ནར་རྒྱུག་སོང་ཟེར། མ་འོ་ཐུར་རྒྱབ་ཚུ་ཆུ་བ། ཡ་མ་རེད་མ་སོང་རེད་མ་སོང་སོང་ཟེར། དེ་ནས་ད་སི་ཏུ་རིན་པོ་ཆེ་གི་རྣམ་རྟོག་ཟ་ཡིན་ཟེར། གང་ཟེར་ན་རྟེན་འབྲེལ་འཆུག་བུད་མེད་ཁ་ཀྱང་ཟོམ་སྟོང་པ་ཁ་ཀྱང་བོད་ལ་ཡིན་ན་སྟོང་པ་དེ་དཔེ་བཙོག་པ་བརྩི་རེད་པ། བླ་མ་འདྲ་པོ་ཟོམ་སྟོང་པ་ལམ་སང་ཁ་བོ་བཀབ་དཔེ་མི་བྱེད་གི་རེད། ད་དེ་ཟོམ་སྟོང་པ་ཁ་ཀྱང་བུ་མོ་ན་རེ་མ་རྒྱུག་ཤག་དེ་ཡིན་ན་སི་ཏུ་རིན་པོ་ཆེ་དཔེ་བླ་མ་རྟོགས་པ་མཐོན་པོ་རེད་འདུག་གྲངས་ཀ་ཞིག་རྒྱོབ་དང་། གྲངས་ཀ་ཞིག་ག་ཚོད་ཐུབ་མ་གྲངས་ཀ་རྒྱོབ་དང་ཟེར། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་18། ཨོ་ཡག་པོ་ཞིག་ཡག་པོ་ཞིག་ད་ཡིན་ན་དཔེ་མེད་ཟེར། ད་ང་ཚོ་སངས་རྒྱས་ཀྱི་དེ་ནས་བཀའ་བཏང་བྱེད་ཀྱི་རེད། སྟོང་ཉིད་18ཀྱི་གྲངས་ཚར་ད་གང་མང་ཙམ་ཡག་པོ་ཟེར། དོན་དཔེ་འདུག་ཤོག་དཔེ་མེད་གི་རྟེན་འབྲེལ་ཡག་པོ་ཞིག་ཆོད་སོང་ཟེར། དང་པོ་ཁོ་གི་སྟོང་པ་18ཤེས་འོང་། སྟོང་པ་18ཀྱི་སྟོང་ཉིད་18ཀྱི་གྲངས་དེ་ནི་གང་མང་ཙམ་ད་ང་ཚོ་བཀའ་འགྱུར་གྱི་དེ་ནས་ཞུ་དག་བར་ཆད་ད་ཅི་མོ་མ་བྱུང་ཟེར། བཀའ་འགྱུར་གྱི་ཞུ་དག་དཔེ་མེད་གི་ཡག་པོ་ཞིག་གྲུབ་སོང་ཟེར། དེ་དེ་འདྲ་འོ་རྒྱུ་དེ་བླ་མ་གྲུབ་ཐོབ་རྟེན་འབྲེལ་ནོག་རྟེན་འབྲེལ་ནོག་རྒྱུ་རྟེན་འབྲེལ་ཡག་པོ་ཞིག་བྱུང་། དེ་དེ་བཤེས་གཉེན་དམ་པ་རྣམས་ཀྱི་ཐོག་མའི་གི་རྟེན་འབྲེལ་བརྟགས་པས་ཟེར། རྟེན་འབྲེལ་དེ་ལ་བརྟགས། བརྟགས་པའི་གི་རྟེན་འབྲེལ་འཆུགས་ན་ཆོས་ལམ་དུ་མི་འགྲོ་ཞིང་ཟེར། རྐྱེན་དང་བར་ཆད་ལ་སོགས་པ། བླ་མ་ཆེན་པོ་ཚོ་ལ་རྟེན་འབྲེལ་སྡུག་ཅག་ཐམས་ཅད་རྟེན་འབྲེལ་བཟང་པོ་བྱེད་རེད་བ་ཟེར་ནོ། བར་ཆད་ལ་སོགས་པ་འོང་བའི་ཐོག་མའི་གི་ཁ་ནོར་གྱི་18མ་བྱེད་བྱེད་ཅིག 12་13འདྲ་བྱེད་ཡག་ཡིན་ན་ཡག་པོ་བྱུང་། 18པ་ཡང་ཏག་ཏག་པོ་འགྲིག་སོང་། ད་སྟོང་ཉིད་18ད་དཔེ་མི་ཡག་པོ་འགྲིག་སོང་ལ། འོང་བའི་གི་ཐོག་མའི་གི་རྟེན་འབྲེལ་མ་འཆུག་པ་ཉིད་གལ་ཆེའོ། དེས་ན་རིམ་པར་བསྟན་པའི་གི་ཐུགས་ཀྱི་ཁྲོ་བོ་ལྟར་སྟོན་པ་དང་། མར་པ་གི་མི་ལ་གི་ཁྲོ་བོ་དང་ནོར་འདོད་པ་ལྟར། ནོར་འདོད་པ་ནི་ཏེ་ལོ་པ་གི་ནཱ་རོ་པ་ལ་ཁོང་རྒྱུ་དགོས་འདུག་ལབ་རེད། ཁྱོད་ཀྱིས་དེ་རིང་རྒྱུ་ཅིག་ཁྱེར་འོང་། དེ་ཁོང་རྐུ་མ་ཁོང་བླ་མ་ཐུགས་མཉེས་སོང་ན་རྐུ་མ་བརྐུས་ན་རེད་ཅེས་རྐུ་མ་བརྐུས་ང་ཅིག་ཕྱུག་པོ་ཆེན་པོ་མཛོད་ཁང་ལ་སོང་ཅིག་རྐུ་བརྐུས་འོང་དུས་གང་ལ་སྒམ་ཁྱེར་འོང་དུས་ཕྱུག་པོ་ཆེན་པོ་ཧ་གོ་ཟིན་རྡུང་ཡག་ནག་པོ་རྡུང་བཞག་ཁོང་། དེ་ནས་ཡང་ནཱ་རོ་ཕེབས་ནས་དེ་ནས་ཁྱོད་ཡ་ད་ཏ་ལི་བ་ཕེབས་ནས་ཁྱོད་ན་གི་འདུག་གས་ལབ། ན་ད་མི་ཚེ་ཤི་གྲབས་འདུག་ལབ་ཁོང་དེ་དེ་ཡིན་དུས་གང་དེ་ནཱ་རོ་བ་ཟེར་ཐོགས་སོང་ཟེར་རེད། མ་གཞི་དེ་འདྲ་ཡིན་ས་མ་རེད། ནཱ་རོ་ཟེར་མཁན་དེ་ནེ་རུ་ཟེར་མཁན་དེ་རིགས་རེད་ཟེར་བ། ང་རང་ཚོ་ཡང་བྲམ་ཟེ་གི་རིགས། ང་རང་པཎྜི་ཏ་ནེ་རུ་ཟེར་གི་འདུག་བ། དེའི་རིགས་རེད་ཟེར། ད་ང་ཚོ་ནཱ་རོ་ཟེར་མཁན་དེ་རྡུང་རྡུང་ནས་ན་དྲངས་དེ་ནཱ་རོ་ཟེར་ཐོགས་སོང་། དེ་ང་ཚོ་བོད་པ་སྐད་མ་རེད་ཟེར་ཀྱང་། ཁོང་གི་རིགས་དེ་དེ་ནས་ནེ་རུ་ཟེར་མཁན་དེ་རེད། ཏེ་ལོ་ཟེར་མཁན་དེ་ཁོང་རང་གི་རིགས་ཀྱི་མིང་རེད། དེ་ཡིན་དུས་གང་དེ་ན་ནོར་འདོད་པ་ལྟར་དེ་ད་དྲང་བླ་མ་ཆེན་པོ་ཚོ་ཐམས་ཅད་ཀྱི་དེ་ནི་ངམ་མཛད་པ་རེད་བ། ནོར་འདོད་པ་ལྟར་སྟོན་པ་སོགས། སློབ་མའི་གི་རྒྱུད་འདུལ་ཕྱིར་གང་ལ་གང་འདུལ་གྱི་མཛད་སྤྱོད་མ་ངེས་པར་སྟོན་ཡང་ཐར་ལམ་སྟོན་ཅིང་ཆོས་ནི་བཤད་པའི་གི་མཚན་ཉིད་ཚང་ལ་ངེས་པར་དུ་བསྟན་དགོས་པ་ཡང་ཟེར་རྗེ་བཙུན་མི་ལ་རས་པ་བསྟན། བསྟན་པ་ལ་སོགས་པ་ལྟར་རོ། དེ་ཡང་དེ་ནས་དགོངས་འདུས་ལས་ཟེར། འཇིག་རྟེན་པ་ཡི་སྐྱོན་བསྟན་ཡང་ཟེར། ས་མཁན་ལམ་ལ་མཁས་ངེས་ན། ཇི་ལྟར་བཟོད་པ་དཀའ་བྱ་དཀའ་ཡང་དང་། ཐམས་ཅད་ཐམས་ཅད་བཟོད་པར་བྱ་ཟེར། དངོས་གནས་བླ་མ་ཅིག་ཡིན་ན་དངོས་གནས་ཀྱི་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ལམ་སྟེར་མཁན་ན་བླ་མ་ག་འདྲས་ཀྱི་ཅིག་ཡོད་ན་ཡང་ཕྱིའི་རྣམ་པ་ག་འདྲས་ཅིག་ན་བླ་མ་བསྟེན་དགོས་རེད་གསུངས་རེད་ད། འཇིག་རྟེན་པའི་སྐྱོན་བསྟན་དེ་གི་འཇིག་རྟེན་གྱི་ཅིག་སྐྱོན་ཡོད་དེ་ཡང་དངོས་གནས་ཀྱི་དོན་དང་གནས་ལུགས་དོན་ལ་སྟོན་དགོས་རེད། ཚིག་ལ་མི་རྟོན་དོན་ལ་རྟོན་ཟེར་མཁན་རེད། དེ་ཡིན་དུས་ཀྱང་བླ་མ་ཅིག་ཚུལ་ཇི་ལྟར་སྔགས་པ་ཡིན་ན་འགྲིག་གི་རེད། སྒོམ་ཆེན་ཡིན་ན་འགྲིག་གི་རེད། ཅི་འདྲ་ཅིག་ཡིན་ན་ཡང་འགྲིག་གི་རེད་ཟེར་ལབ་རེད། ངས་ཡང་ལོ་རྒྱུས་བཤད་བསམ་སོང་། ད་ང་འདི་ལོ་རྒྱུས་ཚར་ཚུར་མང་པོ་བཤད་ཤོར་འགྲོ་འདུག་ལོ་རྒྱུས་མང་པོ་བཤད་ན་ནི་ཁ་ཤས་ལ་ནི་ཕན་ཐོགས་པ་རེད། ཁ་ཤས་ནི་ཨ་འདི་མགོ་ན་ལ་ཁོ་རང་མ་ལ་བཤད་མི་ཤེས་གང་བྱེད་ཟེར་ལབ་པ་རེད། དངོས་གནས་བླ་མ་ལ་ཡོན་ཏན་ཡོད་པ་ཡིན་ན་ཅིག་ཚུལ་ཅི་འདྲ་ཡིན་ན་སྐྱོན་མེད་རེད་འདུག་ད་ངས་ལོ་རྒྱུས་བཤད་ན། སྤོ་མདའ་མཁན་རིན་པོ་ཆེ་རེད་བ། ད་སྤོ་མདའ་མཁན་རིན་པོ་ཆེ་ད་བསམ་གྱིས་མི་ཁྱབ་ཀྱི་རྟོགས་པ་མཐོན་པོ་བདུད་འཇོམས་རིན་པོ་ཆེ་རྒྱལ་རབས་14 པ་ཡིན་སོང་། སྤོ་མདའ་མཁན་རིན་པོ་ཆེ་དེ། སྤོ་མདའ་མཁན་རིན་པོ་ཆེ་གི་རྩ་བའི་བླ་མ་སྨྱུག་ཤུལ་ངག་སྨྱུག་ཤུལ་ལུང་རྟོགས་རེད། སྨྱུག་ཤུལ་ལུང་རྟོགས་ཀྱི་སློབ་མ་དྲག་པོའི་ནང་ནས་དྲག་པོ་བཞི་བྱུང་རེད། དེ་གསུམ་སུ་བཞི་དེ་སུ་རེད་ཟེར། ཁྲོམ་གྱི་ཨ་རིག་དང་གཅིག་མཁན་པོ་མུན་སེལ་དང་གཉིས། བྱ་བྲལ་རིན་པོ་ཆེ་དང་བཞི། སྤོ་མདའ་མཁན་རིན་པོ་ཆེ་དང་ལྔ། ཁོང་རྣམ་པ་ངའི་བཞི་ཁོང་རྣམ་པ་རེད། དཔེ་མིག་གིས་ད་ཡོད་ན་མེད་ན་དེ་ནི་སློབ་མ་ཚོ་སྤོ་མདའ་དེའི་མཁན་པོ་ངག་ཆུང་གི་སློབ་མ་རེད། དེ་འདི་མཁན་དེ་ནི་ད་ནི་ང་རང་ཚོ་སྤོ་མདའ་མཁན་རིན་པོ་ཆེ་དཔེ་མིག་གི་མཁས་པ་རེད་པ། ད་དཔེ་མིག་གི་མཁས་པ་སྒྲ་སྙན་ངག་སུམ་རྟགས་ལ་མཁས་པ། དངོས་གནས་ཀྱི་དེ་ནི་རྟོགས་པ་མཐོན་པོ་རྒྱལ་རབས་14 པ་ཡིན་གསུངས་ཟེར། བདུད་འཇོམས་རིན་པོ་ཆེ་གི་དེ་འདྲ་གི་དེ་ནི་རྟོགས་པ་མཐོན་པོ་ང་ཚོ་མཁན་པོ་ཟླ་ཟེར་རིན་པོ་ཆེ་གི་རྩ་བའི་བླ་མ་རེད། ང་མཁན་པོ་བརྩོན་འགྲུས་ཀྱི་རྩ་བའི་བླ་མ་རེད། རྒྱ་གར་རིག་གཞུང་མཁན་པོ་ཐམས་ཅད་ཀྱི་བླ་མ་ཡང་རེད། དེ་ནི་ཁོང་བསམ་གྱིས་མི་ཁྱབ་མཁས་པ་ཆེན་པོ། དེ་ཁོང་ནང་བཞིན་གྱི་བླ་མ་མཁས་པ་ཆེན་པོ་ཅིག་རྫོགས་པ་ཆེན་པོ་རིག་པ་ངོ་སྤྲོད་ཟེར་ཏེ་སྨྱོན་པ་ཅིག་དང་འབྲེལ་ཟེར་དོ། ཁྱེད་ཚོ་ཡིད་ཆེས་ས་མི་འདུག་སྨྱོན་པ་ཅིག་ཡོད་རེད་ཟེར། མི་སྨྱོན་པ་ཅིག་དེ་རྫོང་སར་འགྲོ་འདུག་སྨྱོན་པ་ཅིག་ཡོད་ཟེར། ཕལ་ཆེར་དེ་བྲོ་བརྡུང་ཐུབ་ཀྱི་ཧ་གོ་གི་རེད། དེ་ཁོང་སྨྱོ་ཚུབ་ཚུབ་ཅིག་ཡོད་ཟེར། བླ་མ་སྨྱོ་ཚུབ་ཚུབ་ཡར་འགྲོ་ཅིག་མི་ཡོད་ས་ཁ་ལག་འགྲོ་ཟ་རེ་ཟོ་རེ་ཟ། ཡང་སྨྱོན་པ་རེད་ཟེར་ན་སྨྱོན་པ་མིན་དེ་གི་ཅིག་ཆགས་པ་དང་འཛིན་པ་བྲལ་དེ་གི་རེད་ཅིག་དེ་འདྲ་ཡོད་རེད་ཟེར། ད་མཛོད་ན་ཅིག་ཚོད་ཧ་མི་གོ་ཅིག་ཡོད་ཟེར། ཁོང་དེ་ཅིག་སྨྱོ་ཚུབ་ཚུབ་ཅིག་ཡར་ཕེབས་འགྲོ་མར་ཕེབས་འགྲོ་ཟེར། དེ་ནས་སྤོ་མདའ་མཁན་རིན་པོ་ཆེ་རྫོང་སར་བཞུགས་དུས་གང་དེ་སྨྱོན་པ་དེ་ཡར་མར་ཁོང་བ་ཟེར་མོ་དེ་ཁོང་གིས་ཅིག་པགས་འདྲ་པོ་དེ་དེ་ཇ་འདྲ་པོ་ཞུས་ཙང་དེ་པགས་འདྲ་ད་དེ་མི་ཚ་རེ་དེ་རྩིས་ཅིག་ག་བཞག་དགོས་ས་མ་རེད། དེ་ཁོང་གིས་བཏང་དུས་གང་དེ་སྨྱོན་པ་རང་དེ་ཡིན་ས་མ་རེད། ཁྱོད་འདི་ཅིག་མ་འདྲ་འདྲ་ཅིག་ད་འདུག་བསམ་རེད་ཟེར། སྤོ་མདའ་མཁན་རིན་པོ་ཆེ་གིས། དེ་དེ་འདྲ་ཅིག་ཇ་འདྲ་བླུགས་དེར་ཟེར། ཁོང་སྨྱོ་ཚུབ་ཚུབ་མི་ཚོ་ཐམས་ཅད་ཀྱིས་ཅང་བརྩི་གི་མ་རེད་ཟེར། དེ་ནས་ཁོང་གིས་ཇ་འདྲ་ཞུས་དེ་འདྲ་ཅིག་འདུག་དེ་ཁོང་གིས་ད་ཅིག་ཏོག་ཙམ་མ་འདྲ་ཅིག་ད་འདུག་ཨ་ཟེར། དེ་ཉི་མ་ཅིག་སྤོ་མདའ་མཁན་རིན་པོ་ཆེ་གིས་ཁོ་ཁྲིད་ནས་སོང་ཟེར། སོང་ཡིན་སོང་། ང་ལ་དེ་མཁན་པོ་ཟླ་ཟེར་གྱིས་གསུངས་རེད་ད། མཁན་པོ་ཟླ་ཟེར་རིན་པོ་ཆེ་སྤོ་མདའ་མཁན་རིན་པོ་ཆེ་དཔེ་རྩ་ཆེན་པོ་སོང་། ཁོང་དང་སྐུ་མདུན་ལ་ད་ལྟ་གི་མཁན་པོ་ཟླ་ཟེར་རིན་པོ་ཆེ་ཆོས་དབྱིངས་མཛོད་དེ་ཁོང་སྐུ་མདུན་ཟེར། སྤོ་མདའ་མཁན་རིན་པོ་ཆེ་སྐུ་མདུན་དེ་དཔེ་མི་གི་གཞན་དང་མ་འདྲ་གི་དེ་ཁྲིད་རྒྱུན་མ་འདྲ་བ་ཅིག་དང་བྱིན་རླབས་ཆེན་པོ་ཡིན་གསུང་གི་འདུག་གསུང་རྒྱུ་དེ་སྤོ་མདའ་མཁན་རིན་པོ་ཆེ། སྤོ་མདའ་མཁན་རིན་པོ་ཆེ་གིས་དེ་ནས་ད་གི་ངག་ཆུང་སྐུ་མདུན། ངག་ཆུང་གིས་དེ་ནས་སྨྱུག་ཤུལ་ལུང་རྟོགས་སྐུ་མདུན་ཟེར་རྒྱུ་རེད་བ། དེ་ནི་ཁོང་དེ་ནི་ཁོང་དེ་ཁྲིད་འགྲོ་ཡིན་ཟེར། དེ་ཁྲིད་འགྲོ་དུས་གང་ཁོང་སྨྱོན་པ་ཁོ་ཁྲིད་ནས་སོང་ད་ཅི་ཧ་གོ་མ་རེད་ཅི་ཡིན་དེ་ཡང་དེ་བྲག་རྡོག་རྡོག་ཅིག་འདུག་ཟེར། བྲག་རྡོག་རྡོག་ལ་ཁོང་རང་དུ་མཉམ་པར་བཞག་དེ་མཉམ་པར་བཞག་དེ་འདྲ་ཞི་གནས་ལ་མཉམ་པར་བཞག་ན་བཞུགས་ཡིན་ཟེར། སྤོ་མདའ་མཁན་རིན་པོ་ཆེ་སྨྱོན་པ་ཁོ་ཕ་གི་ནི་སྐད་ཡིན་ཟེར། དེ་ཞི་གནས་ལ་ཁོང་ཞི་གནས་ཡག་པོ་ཅིག་བསྡད་ཐུབ་སོང་ཟེར། ཁོང་རང་ཞི་གནས་ཡག་པོ་དེ་ཅན་དེ་འདྲ་ཡག་ཟིག་ཅིག་ཡག་ཅིག་བལྟས་ཟེར། དེ་སྨྱོན་པ་དེ། འགྲིག་མི་འདུག་ཟེར། དེ་ནས་ཁོང་གིས་ཡང་ཅིག་ཡར་ཟེར། དེ་ནས་རྫོགས་པ་ཆེན་པོ་རིག་པའི་ངོ་ཁོ་རང་ཤར་ཅིག་མར་བལྟས་ཏེ་འདུག་ཡ། འགོ། དེ་ནས་ཁོང་ཐུན་མོང་མ་ཡིན་པའི་གི་དེ་ནས་རྟོགས་པ་ཁྱད་པར་མ་ཡིན། ཁོང་གིས་ཅིག་རིག་པ་དྲི་ངན་དེ་སྨྱོན་པ་དེ་ཡིན་སོང་ཟེར། དེ་དེ་འདྲ་ཡོད་ཟེར། ད་ཅིག་ཁོ་རང་ཧ་མི་གོ་ར་གང་ཟག་ཚོས་བླ་མ་གང་འདྲ་ཅིག་ཕེབས་དགོས་ཅི་འདྲ་ཅིག་གནང་དགོས་ཧ་གོ་གི་རྩ་བ་ཡོད་མ་རེད། མ་གཞི་དེ་གང་དཔལ་ལྡན་མཁན་རིན་པོ་ཆེ་ངོས་ནས་གང་ལ་ཉུང་ཤས་གང་ཟེར་ཟེར་ན། ཁོང་སྐུ་མདུན་མཁན་པོ་ངག་ཆུང་གང་དང་ངོ་ལོས་འཕྲོད་དེ་ཡང་དེ་སྨྱོན་པ་དེ་སྐུ་མདུན་ལ་ཡང་དཔེ་མིག་གི་ངེས་ཤེས་ཆེན་པོ་སྐྱེས་བྱུང་དེ་འདྲ་བྱུང་། དེ་མཁན་རིན་པོ་ཆེ་དེ་གང་ཟེར། མཁན་པོ་ཟླ་ཟེར་བ་དེ་འདྲ་གསུངས་འདུག་འོ་ད་དེ་འདི་གང་ཟེར་བླ་མ་གི་སྤྱོད་པ་དེ་འདི་རེད་འདི་རེད་ཟེར་ཤེས་རྒྱུ་མེད། འཇིག་རྟེན་པ་ཡི་སྐྱོན་ལྡན་ཡང་ཟེར་དུ་སྨྱོན་པ་རེད་པ། ས་མཁན་ལམ་ལ་མཁས་པ་མཁས་ངེས་པ་ཟེར་བ་ད་དེ་འདྲ་ཡིན་ན་ཇི་ལྟར་བཟོད་པ་བྱ་དཀའ་བ་ཐམས་ཅད་ཐམས་ཅད་བཟོད་པར་བྱ་ཟེར། ད་དེ་ལ་ཡུལ་དེ་རེད། དེ་དུས་གང་ལ་དངོས་གནས་ཀྱི་དེ་སྨྱོན་པ་འདྲ་བོ་ཅིག་ཡིན་ན་ཡང་དེ་ནས་རྫོགས་པ་ཆེན་པོ་རིག་པ་ངོ་སྤྲོད་ཀྱི་ཁོང་ལ་ངེས་པ་སྐྱེ་རྒྱུ་ཕན་ཡོན་དེ་འདྲ་བྱུང་གསུངས་རེད། དེ་ཡིན་དུས་གང་ལ་ཞེས་སོ་ཟེར། འོ་དེ་ལྟར་བླ་མའི་གི་སྐུ་མདུན་དུ་དུས་དང་རྣམ་པ་ཀུན་ཏུ་དེ་ནས་སྐད་ཅིག་ཀྱང་ཟེར་མི་གཉིད་པར་མི་བྱེད་ཅིང་ཟེར། ཐ་ན་སྐུ་ཡི་གི་གྲིབ་མ་ཙམ་ཡང་མི་འགོམ་པ་སོགས་བླ་མ་ལྔ་བཅུ་པ་ལས་གསུངས་པ་ལྟར་འབད་པའི་གི་སྒྲུབ་པར་བྱ་བ་དང་། རང་ལ་ཅི་འབྱོར་བའི་གི་མཆོད་པའི་གི་བླ་མ་མཉེས་པར་བྱེད། ད་ཅི་ན་ཁོ་བདེ་བོ་འདུག་ཡ། དེ་ནི་དེ་ཡང་ཟེར་རབ་སྒྲུབ་པའི་གི་མཆོད་པ་ཟེར། ད་བླ་མ་ལ་དངོས་གནས་ཀྱི་གསེར་དང་བོང་བ་གཉིས་པའི་གང་ཟག་ལ་གླིང་བཞི་རི་རབ་སྟོབས་ཀྱང་གཅིག་གིས་ཏེ། དེ་ཡི་ཐུགས་སུ་བརྣག་པའི་ཆོས་གསུངས་ན། དགོངས་པ་ཡོངས་སུ་རྫོགས་པར་འགྱུར་ཞེས་གྲགས་གསུངས་ཡོད་ནང་བཞིན། བླ་མ་སྐྱེས་བུ་དམ་པ་ཅིག་ལ་སྒྲུབ་པ་རྒྱབ་སྐྱོར་ལྷག་གི་བླ་མ་ལ་ཞབས་ཏོག་གཅིག་ཡོད་མ་རེད། སྒྲུབ་པ་རྒྱབ་མཁན་དེ་བླ་མ་ལ་ཞབས་ཏོག་ཡག་ཤོས་རེད། སྒོར་མོ་འབུམ་གཅིག་ཕུལ་ན་འདྲ། སྒོར་མོ་ཀ་རོར་གཅིག་ཕུལ་ན་འདྲ། གསེར་རི་མགོ་འདྲ་གཅིག་ཕུལ་བ་ཅིག་བླ་མ་དངོས་གནས་མཚན་ཉིད་ལྡན་པ་ལ་ཅི་དགའ་སྣང་བྱ་འོ་མ་རེད། དེ་དུས་གང་ལ་ཀུན་མཁྱེན་འཇིགས་མེད་གླིང་པའི་རྣམ་ཐར་ནང་ཅིག་ལྟོས་དང་། ཨོ་དེ་དུས་ཀུན་མཁྱེན་ཀློང་ཆེན་འཇིགས་མེད་གླིང་པ་ལྟ་བུ་འདྲ་དོན་ཆེ་གང་རེད་ཟེར། མདོ་ཁམས་མདོ་སྨད་བར་གསུམ་ཐམས་ཅད་ཀྱི་མཁས་པ། མདོ་སྨད་བར་གསུམ་ཐམས་ཅད་ཀྱི་དེ་ནས་ཕྱུག་པོ། མདོ་སྨད་བར་གསུམ་ཅིག་གི་རྒྱལ་པོ་བློན་པོ་བློན་ཆེན་ཐམས་ཅད་དེ་བོད་གཞུང་གི་སྐུ་དྲག་ཐམས་ཅད་ཀྱི་དེ་ནས་རྟ་སྐལ་དང་མཛོ་སྐལ་ཁྱེར་ནས་དེ་ནས་ང་རང་ཚོ་འཇིགས་མེད་གླིང་པ་ལ་ད་དེ་འདྲ་བསྙེན་བཀུར་བྱེད་པའི་སྐབས་སུ་རེད་འདུག་བ། དེ་འཇིགས་མེད་གླིང་གི་རྣམ་ཐར་ནང་ཅི་གསུངས་འདུག་ཟེར་ན། ཨོ་ཡ། མི་ཆེན་གྱི་སློབ་མ་100་ལས་ཆོས་སྒྲུབ་པའི་གི་སློབ་མ་གཅིག་དགའ་གསུངས། རྣམ་ཐར་ནང་དཀོན་མཆོག་སྣང་བ་དང་ཁྱེད་བསམ་བློ་གཏོང་ན། མི་ཆེན་པོ་རྒྱུ་ཆེན་པོ་ཐོབ་ཆེན་པོ་དཔོན་པོ་ཆེན་པོ་100་ཐམ་པ་ཅིག་ལས་ཆོས་སྒྲུབ་མཁན་གྱི་སྤྲང་པོ་གི་སློབ་མ་གཅིག་དགའ་ཟེར། འཇིགས་མེད་གླིང་པ་ལ་གདམ་ག་ཞིག་བཏང་དགོས་བྱུང་ན། ཨོ་ཡ། རྒྱུ་ཆེན་པོ་གདམ་གི་མེད་ཟེར། ཐོབ་ཆེན་པོ་གདམ་གི་མེད་ཟེར། ཨོ་ཡ། ཆོས་སྒྲུབ་མཁན་གྱི་སྤྲང་པོ་གི་སློབ་མ་གཅིག་དགའ་ཟེར། དེ་ཀུན་མཁྱེན་འཇིགས་མེད་གླིང་པའི་གསུང་རྒྱུན་རེད་ད། འདི་ང་ཚོ་ལབ་སྐྱོང་མ་རེད། ཨོ་དེ་བླ་མ་བཟང་པོ་བྱས་ན་ཆོས་སྒྲུབ་མཁན་ཅིག་ལ་བླ་མ་དེ་ཐུགས་མཉེས་ཤོས་དགོས་པ་རེད། མཉེས་ཀྱི་རེད། ཨོ་བླ་མ་སྐོར་དེ་ནི་ང་འདྲ་བ་ཡིན་ན་ད་རྒྱུ་དེ་ནི་དགའ་རེད་ད། ཁ་བཏགས་ཅིག་ལ་ཅིག་རྡོག་རྡོག་བྱེད་སའི་འདུག་བྱས་ན་དེ་ནི་ཅིག་གི་འཛུམ་གྱིལ་གྱིལ་བྱེད་ག་བྱེད་ག་བྱེད་ག་རེད། ང་ཡ་ཅིག་ལོ་གསུམ་ཟླ་གསུམ་དེ་དེ་སྙིང་རྗེ་ན་ནིང་བླ་མ་ཞིག་དེ་རེད་ཟེར་གི་ཟེར། ཕར་ཀ་དེ་ནི་ཕར་ཀ་སུ་དེ་ཕར་ཀ་མཚམས་ལོ་གསུམ་དེ་སྙིང་རྗེ་ཟེར། ཁོ་སྡུག་པོ་རེད་བསམ། ཁོ་རང་ཆོས་རྩ་ཞིག་གོ་མ་རེད། ཕར་ཚུར་མི་ཆོས་བྱེད་མཁན་དེ་སྡུག་པོ་ཅིག་གོ་སྡུག་པོ་རེད། སྙིང་རྗེ་ནི་ཅིག་ཟེར། བླ་མ་ལ་སྙིང་རྗེ་ཞིག་ག་ལོ་གསུམ་དེ་ཉིད་ལ་སྐྱབས་སུ་མཆི། ཡག་པོ་རེད། མངོན་པར་བསྟོད་ཟེར་བ་རེད་བ། དེ་རང་ཆོས་མི་བྱེད་པའི་རྟགས་དེ་གི་མི་ཆོས་བྱེད་མཁན་ལ་ཡང་ངོ་མཚར་སྐྱེ་རྒྱུ་ཕལ་ཆེར་ད་རང་དེ་ལ་སྙིང་རྗེ་སྐྱེ། སྙིང་རྗེ་སྙིང་རྗེ་གོ་ལོག་སྙིང་རྗེ་རྟ་དང་བ་ལང་དང་ཁོ་རང་ཞོན་མགྱོགས་རྟ་ཚོར་སྙིང་རྗེ་བྱས་ན་འགྲིག་གི་འདུག་དེ་ཡིན་དུས་ཀྱང་བ་ཕྱུགས་ཚོར་སྙིང་རྗེ་བྱས་འདུག་དེ་འདྲ་མེད་པ་ཅིག་མི་ལོ་གསུམ་སྡོད་མཁན་ལ་སྙིང་རྗེ་ཟེར་གི་འདུག་ཟེར། ང་ལབ་ང་རང་ཚོ་འདི་མི་གཅིག་ཡིན། ངོ་ཡ་ལབ་མཁན་ཚོ་འདི་དཔེ་མེད་གི་འདི་ཚོ་སྐད་གྲགས་ཆེ་ཡ་གྲས་ཅིག་རེད། ངོ་དེ་ཡིན་དུས་ཀྱང་དེ་འདྲ་གི་མ་རེད། བླ་མ་ཡིན་ན་ཆོས་སྒྲུབ་མཁན་ལ་དེ་ནས་ཐུགས་མཉེས་དགོས་རེད། ཀུན་མཁྱེན་འཇིགས་མེད་གླིང་གིས་གསུངས་མཁན་ནང་བཞིན་མི་ཆེན་དང་དེ་ཁ་ཅིག་གི་དོན་དང་དེ་ནས་གི་རྒྱུ་ཆེན་གི་དེ་ནས་གི་སློབ་མ་100་ལས་ཆོས་སྒྲུབ་པའི་སྤྲང་པོ་གི་སློབ་མ་གཅིག་དགའ་ཟེར། ད་ལྟ་སྤང་དགོས་རེད། ཁྱེད་རང་ཚོ་ད་རྣམ་ཐར་ནང་ལྟོས་དང་འཇིགས་མེད་གླིང་པ། དེ་ཡང་རབ་སྒྲུབ་པའི་གི་མཆོད་པ་དྲག་ཤོས་རེད། འབྲིང་དེ་ནས་ལུས་ངག་གི་མཆོད་པ། ད་ནང་ལ་མཚམས་དེ་གའི་ཚོ་དེ་རེད། མཚམས་ཁང་ཡག་པོ་དེ་བས་ཆབ་ཁང་རང་གཅིག་དེ་བས་ཟླ་བ་ལ་པེ་ཤ་ག་ཚོད་སྟེར་གི་འདུག་མ་བྱན་དེ་བས་ཟེར་དེ་ནས་མ་དྲི་མ་ཤར་བསམ་འདི་རོགས་མི་བྱེད་ཟེར། དེ་ཡིན་དུས་གང་གད་མོ་ལངས་རྒྱུ་འདྲ་ཞིག་འདུག་ཟེར། འབྲིང་ལུས་ངག་གི་མཆོད་པ་དང་ཐ་མ་ཟང་ཟིང་གི་མཆོད་པ་གསེར་དངུལ་ཟངས་ལྕགས་ལ་སོགས་པའི་མཆོད་པ་དེ་ཚོ་མཉེས་ན་ཡག་པོ་ད་རེད། ཨོ་ཡ་དེ་ནས་ཀྱི་བླ་མ་མཉེས་ད་ཡིན་ནའི་དེ་ཚོ་ཅག་ཆོས་ཞུ་བྱ་བ་མ་ཞེས་ལུས་ངག་ཡིད་གསུམ་གྱི་བླ་མ་ཁོ་རང་རྒྱུ་ཕྱུག་པོ་ཅིག་ལ་ག་བ་ཁྱེར་འགྲོ་བ་ལ་ཁྱེར་གྱིན་ཅན་གཡུག་ནས་འགྲོ་རྒྱུ་མ་གཏོགས་ཅང་མེད། ང་ཁོར་སློབ་མ་བརྒྱ་ཕྲག་འོས་ན་འདྲ་དགོན་པ་རི་བྲག་ཅིག་ན་གཡུག་ནས་མ་ན་ཤི་འགྲོ། ཨོ་ཡ་དེ་ནས་ལུས་ངག་ཡིད་གསུམ་གྱི་ཞབས་ཏོག་ཐུགས་ཀ་ཡང་ཅི་དགོས་པའི་ལས་བྱེད་པ་བྲན་ལྟ་བུའི་གི་སེམས་དང་། ཡ་སྐྱོ་བ་མེད་པ་གི་སྐྱོ་བ་མེད་པ་མ་ལྟ་བུ་དང་ཟེར། ང་ཚོར་དེ་དུས་རྒྱུ་ཟེར་འོས་མ་རེད་དེ། མཁན་པོ་ཆོས་རྒྱལ་རིན་པོ་ཆེ་ལ་བྱས་ནས་རྒྱུ་ཟེར་གི་འདི་གཅིག་ཕུལ་མ་མྱོང་། རྒྱུ་ལ་མཉེས་གི་ཡང་མ་རེད་ལ་ཕུལ་ལ་མ་མྱོང་། དུས་དུས་དཀོན་མཆོག་འོད་ཟེར་གྱི་ཉིན་མོག་མོག་ཡག་པོ་རེ་བཟོས་ནས། ཁོང་ལ་དེ་འདྲ་གི་ང་ལ་མོག་དེ་འདྲ་ཅིག་ཤིང་གི་ཅིག་པོག་པོ་འདྲ་ཡོད་རེད། མོག་མོག་ཆུ་15་འདྲ་བཟོས་ནས་ཡག་པོ་རེད། དེ་ནི་ཆོས་ཤོར་ལ། སྙིང་རྗེ་ད་ཁྱེད་གཉིས་ཀ་དཀའ་མོ་ཡིན་གྱི་རེད། གྲོད་ཁ་འོ་རྒྱུ་མ་རེད་ཟེར། གྲོད་ཁ་མི་ཟེར་ང་ལ་ཁ་ལག་ཟེར། ཁ་ལག་འོ་རྒྱུ་མ་ང་ལ་དེ་འདྲ་མོག་མོག་ཀྱང་མོག་མོག་གཅིག་ལ་རྟ་གཅིག་གིས་དེ་ནས་འདིང་བྱེད་འོ་ན། དེ་ད་ཁྱེད་རང་གཉིས་ཟ་རྒྱུ་འོ་རྒྱུ་མ་རེད། གྲོད་ཁ་འོ་རྒྱུ་མ་རེད། ད་ཁྱོད་ང་ལ་མོག་མོག་ཟེར་ད་སྡུག་ཆེ་བོ་རེད་གསུངས་རེད། དེ་མོག་མོག་དེ་ཞིམ་ཞིམ་དེ་མཆོད་འདུག་དེ་འདྲ་ཅིག་མཆོད། ད་དེ་འདྲ་ཅིག་གི་ཚོགས་ཅིག་མ་གཏོགས་ཅིག་བླ་མ་ལ་རྟ་བསྐོར་གྱི་མཛོ་བསྐོར་མ་ཤུ་གུར་100་ཐམ་པའི་སྐུ་ལ་དྲན་པ་ཡང་ཅང་མི་འདུག་ཡིན་ན་ཡང་ད་དེའི་མོག་མོག་པི་ལེཊ་གང་དེ་ཡང་ཅིག་དངོས་གནས་ཀྱི་ཚོགས་ཆེན་པོ་ཅིག་བསགས་ཡོད་ས། ད་དེང་སང་ཆོས་འདི་འདྲ་ད་བསྡད་ན། བླ་མའི་གི་ཐུགས་མཉེས་སོང་ན་ཅིག་ཅིག་ད་མཛོ་ཅིག་དགོས་ཀྱི་ཅོག་ས་མི་འདུག་ཆུང་ཆུང་རེ་ཕུལ་ན་དཀར་ཡོལ་ཀྱོག་ཀྱོག་རེ་རེ་དང་ཁབ་ཀྱོག་ཀྱོག་རེ་རེ་ཕུལ་ན་ཡང་ཅིག་དངོས་གནས་ཀྱི་ཐར་པའི་ས་བོན་ཐེབས་པ་དང་དངོས་གནས་ཀྱི་དེ་ནས་ཚོགས་རྒྱ་ཆེན་པོ་ཚོགས་ཀྱི་ཡོད་ས་རེད། བླ་མ་ཟེར་མཁན་དེ་ཞིང་རྩ་ཆེན་པོ་རེད་བ། དེ་མ་གཏོགས་ཅབ་ང་ཚོ་ཕུལ་བཞག་ཀྱོག་གི་ཅི་ཅིག་ག་ཅིག་གི་དེ་འདྲའི་གི་དེ་ནས་རྣམ་གྲངས་བགྲང་རྒྱུ་ཅི་ག་མེད། སྐྱོ་བ་མེད་པ་ཡང་བླ་མ་གི་ཚུར་ལ་གནང་བཞག་ཀྱོག་ཅིག་མེད་ད། ཡང་དང་ས་བླ་མ་ཕོགས་མང་པོ་གནང་སྟོབས་ཆེ་གནང་གོ་ལོག་གནང་འདྲ་མི་འདྲ་བསྡད་ས་གནང་དེ་དེ་འདྲའི་ཅིག་ག་ཅིག་འོང་དཀོན་མཆོག་འོད་ཟེར་ངེད་གཉིས་ལ་ཆེ་ཇ་ཕོར་བ་གང་ཅིག་ད་དུས་དུས་དེ་ཅིག་བཞུགས་དུས་གང་མཁན་པོ་ཆོས་ཀྱི་སྐུ་འདི་ཇ་ཕོར་བ་གང་ཟ་ཐོབ་མ་གཏོགས་རང་གི་ཁ་ལག་རང་ཟ་རང་གི་སློང་མོ་རང་ཟ་རང་གི་བསྡད་ས་རང་གི་ཟ་རང་གི་དཔེ་ཆ་རང་གི་མ་གཏོགས་ཀྱི་ད་ལྟ་འདི་ནང་བཞིན་གྱི་དེ་ནས་སྟོབས་ཆེ་བསྡད་མཁན་དང་བསྡད་ས་དྲག་ལས་དང་རྐང་རྡོ་དང་ལ་རྩེ་དང་གོན་རྒྱུ་ཐམས་ཅད་གྲ་སྒྲིག་བྱས་ནས་དེ་འདྲ་ཅི་ཅིག་ག་སུ་ཅིག་ག་བྱིན་མ་མྱོང་། མཁན་པོ་ཟླ་ཟེར་རིན་པོ་ཆེ་གིས་གནང་མ་མྱོང་ལ། མཁན་པོ་ཆོས་རྒྱལ་རིན་པོ་ཆེ་ད་དེ་བས་ཀྱང་གནང་རྒྱུ་ཁོང་རང་ལ་ཀྱང་གནང་རྒྱུ་ཆགས་ཅི་ག་ཅི་ག་མ་ཡ་དེ་དེ་འདྲ་རེད། དེ་དེ་ཡིན་དུས་གང་ལ་སྔོན་མ་ང་རང་ཚོ་ཡིན་ན་ཆོས་བྱེད་སྟངས་འདྲ་བ་ཡིན་ན་དེ་འདྲ་ཡིན། ཡ་དེ་ནས་ཅི་ཆོས་བྱེད་དུས་གང་ལ་ཅིག་རྫིག་པོ་ཅན་བསྡད་ས་འོ་མ་ཐུར་ང་ད་ག་བ་ཡ་ཨ་ཁུ་ཤེས་རབ་ཐམས་ཅད་བསྡད་ཨ་ཁུ་ཤེས་རབ་མཁན་པོ་ཆོས་སྐྱོབ་ཀྱི་སློབ་མ་དྲག་ཤོས་གོ་རེད་བ། ཁོང་རྣམ་པ་ཐམས་ཅད་ཤིང་ཕུར་གོ་རེད། ཨོ་ཡ་དེ་ནས་ཁྱེར་པར་ང་རང་བསང་འཐུ་དགོས་རེད། ཨོ་ཡ་ད་ལྟ་ཁོང་རྣམ་པ་སྣོད་ཆས་ད་འཁྲུ་དགོས་མ་རེད། ད་ང་ཚོ་ད་དེ་ནས་སྣོད་ཆས་ཡང་འཁྲུ་དགོས་རེད། ཨོ་ཡ་དེ་ནས་ཁྱེར་པར་འདི་ཡང་ཐབ་ལ་མེ་ཡང་བཏང་དགོས་རེད། ཆུའང་ཁུར་དགོས་རེད། དེ་ནས་ཆེ་ཆུང་ཐམས་ཅད་འོ་མ་ཐམས་ཅད་གཅིག་པ་གཅིག་སང་རེད། ད་དེ་ཡིན་དུས་གང་ལ་དེ་འདྲ་རེད་ཅེས་རེད། ད་དེ་ཚོ་ཐམས་ཅད་ད་ལྟ་བསམ་བློ་བཏང་ན་དངོས་གནས་ཚོགས་བསགས་སྒྲིབ་སྦྱང་ཡང་རེད་འདུག་ཨོ་ཡ་དཀའ་སྤྱད་དེ་ཡང་ཐབས་ཆག་ཅིག་རེད་འདུག་ད་ད་ལོ་དེང་སང་བླ་མ་ཚོ་ཐམས་ཅད་དངོས་གནས་ཀྱི་ཨོ་ཡ་དགོན་པ་ཡིན་ན་ཡང་གྲྭ་བ་ཚོ་ལ་ཁོ་རང་ད་5་star གི་དེ་འདྲ་གི་དེ་འདྲ་ཁོ་རང་ཕར་ཕེ་སི་ལི་ཊི་སྟེར་ནས་དེ་འདྲ་ཡང་བྱེད་ཀྱི་ཡོད་ཟེར། ད་ང་ཚོ་དགོན་པ་ཁ་ཤས་ན་རི་སོར་ལ་འདུག་ཟེར། ད་དེར་རྫིག་པོ་དེ་ཚོའི་ནང་སློབ་མ་ཚོ་བོར་དགོས་ཀྱི་རེད་བ། ཡང་ན་གླ་ལེན་དགོས་ཡོད་འདུག་གླ་འདྲ་ཅན་ལེན་དགོས་ཡོད། དགོན་པ་གི་གླ་ལེན་དགོས་ཡོད། བླ་མ་ལ་ནི་རི་སོར་ལྟ་བུ་དེར་འདུག་ཟེར་རེད་བ། ད་དེ་འདྲ་བསྡད་ས་ཆོས་སྒྲུབ་ས་ད་དེ་ཚོ་ཐམས་ཅད་སློབ་མ་གི་དེ་འདྲ་དངོས་གནས་ཀྱི་འཕགས་པ་ནང་བཞིན་གསོལ་བཞག་གི་དེ་དེ་དེ་བས་ཀྱི་ད་གདམས་ངག་ཉམས་ལེན་དེ་ག་འདྲ་བྱེད་དགོས་ན་གང་ཞིག་སྐྱོ་བ་མེད་པ་མ་ལྟ་བུ། ཐེག་པ་ཆེ་བ་དཀའ་བ་ལྟ་བུ་ཟེར། ད་ཐེག་པ་ཆེ་བ་དཀའ་བ་ལྟ་བུ་ནི་ཐམས་ཅད་ཀྱི་ཚོགས་ཐམས་ཅད་ཁུར་བསྡད་པ་རེད་བ། དཔེ་དེ་ནང་བཞིན་བླ་མེད་ཀྱི་དོན་དུ་དཀའ་བ་ཅི་ཅན་སྤྱད་པ་ལ་ཁུར་ཐེག་པ་གླང་པོ་ཆེ་ལྟ་བུ་ཟེར། རྐྱེན་གྱིས་མི་སྐྱོ་བ་རི་བོ་ལྟ་བུ། བླ་མེད་ཀྱི་བཀའ་བཀྱོན་གནང་ཅི་བྱུང་ན་ཡང་དེ་ཚོ་ལ་དེ་ནས་ཙང་སེམས་ལ་གཡོ་འགུལ་མེད་མཁན་བྱུང་བ། ཆེ་དྲགས་མེད་པ་གདོལ་བ་ལྟ་བུ། བླ་མ་འགྲམ་ལ་ང་རྒྱལ་བྱས་ནས་ང་ཆེན་པོ་ཡིན་བསམ་གི་དེ་འདྲ་མེད་པ། ང་གདོལ་བ་ཟེར་དེ་ག་རིགས་ངན་ཟེར། རིགས་ངན་དེ་ཉམ་ཆུང་ང་ད་གང་སོང་ད་རིགས་ངན་མེད་པ་འདུག་ཞེས་ངོ་མ་ཡིན་ན་རིགས་ངན་ཚོ་དགོན་པ་ནང་འོང་མི་ཆོག་རེད། ཁང་པ་ནང་འོང་ཟེར་ཕྱི་ལོགས་ལ་བསྡད་དགོས་རེད། ཨོ་དེ་འདྲ་མེད་པའི་གི་དེ་ཉམ་ཆུང་མེད་པ་དེ་ལྟ་བུ་ཉམ་ཆུང་བ། དྲེགས་པ་མེད་པ་ཁྱུ་མཆོག་ར་ད་ཁྱུ་མཆོག་ར་ཆེ་དེ་ལ་ཡང་སྒྲུང་བརྗོད་རེད། ད་ཐམས་ཅད་གོ་དགོས་ཀྱི་རེད་ཡ། དེ་ནས་བཟོད་བསྲན་ཆེ་བ་ཟམ་པ་ལྟ་བུ། སྨོན་ས་བཙུན་པ་ཕྱག་དར་ལྟ་བུ། བླ་མ་སྐུ་མདུན་དེ་འདྲ་དགོས་རེད་ཟེར། མཁན་པོ་ཆོས་སྐྱབས་སྐུ་མདུན། འདི་འོག་ནས་ཆོས་འདི་གུར་ནང་འོག་ནས་ཆོས་ཡག་པོ་ཉན་དགོས་ས་མ་རེད་ད། འུར་དིར་དིར་འདྲ་ཅིག་ཅིག་འདུག་རེད་འདུག་གང་ཡིན། ཨོ་ཡ་དེ་ཡིན་འདི་ག་སྨོན་ས་བཙུན་པ་ཕྱག་དར་བ་ལྟ་བུ་ལ་སོགས་པའི་གི་བླ་མ་དམ་པ་བསྟེན་པར་བྱའོ་ཟེར་ད། མཁན་པོ་ཆོས་སྐྱབས་རིན་པོ་ཆེ་སྐུ་མདུན་ལ་དེ་འདྲ་ང་རྒྱལ་བྱེད་ས་ད་རྩ་བ་ཉིད་ནས་མེད། ང་རྒྱལ་བྱས་ནས་ང་རྒྱལ་བྱེད་མཁན་ཁ་ཤས་བྱུང་བ་རེད་ད། དེ་ཚོ་ཐམས་ཅད་ཁོང་སྐུ་མདུན་འཁོར་མ་བཅུག་དེ་ལྟར་བསྟེན་པའི་ཕན་ཡོན་ཀྱང་ཟེར། ཡེ་ཤེས་རྒྱ་མཚོའི་རྒྱུད་ལས། གང་གིས་བླ་མའི་བྱ་བ་ལ། མཁས་པའི་སྐལ་ལྡན་གང་ཡིན་དེ། དུས་གསུམ་སངས་རྒྱས་ཐམས་ཅད་ལ། བསྐལ་པ་བྱེ་བ་དྲུག་འབུམ་དུ། ཕྱག་བྱས་པས་ནི་འདི་དོན་ཆེ་ཟེར། ད་བླ་མ་ལ་དངོས་གནས་ཀྱི་བཀའ་ཉན་བླ་མའི་གི་གསུང་དེ་ཚོ་ད་ནི་ཉན་པ་ཡིན་ན་ནི་དངོས་གནས་ཀྱི་དེ་ནི་བསམ་གྱིས་མི་ཁྱབ་པའི་ཕན་ཡོན་ཆེན་པོ་རེད་ཟེར། བླ་མའི་བསྐུལ་བ་བཞིན་སྒྲུབ་ན་ཟེར། ད་བླ་མའི་བཀའ་བསྒོ་བ་ཅི་ནང་བཞིན་སྒྲུབ་བྱས་ན། དེ་རྗེ་བཙུན་མི་ལ་ནང་བཞིན་གྱི་དེ་ནི་ཁར་པར་གྲུབ་པ་ཐོབ་འགྲོ་གི་རེད། དེ་ནི་ཁར་པར་རྟོགས་པ་སྐྱེ་འགྲོ་གི་རེད། སྔོན་མ་འདི་ཟེར་གྱིན་ཅིག་དཀྱིལ་འཁོར་རིན་པོ་ཆེ་གཙང་པ་གྲུབ་ཆེན་དགོན་འདི་ལ་དེ་འདྲ་བྱས་ཟེར་དོ། ད་ཡང་འདི་ལོ་རྒྱུས་སྙན་པོ་ཞིག་ཡོད་རེད། གཙང་པ་གྲུབ་ཆེན་ཟེར་མཁན་དཔལ་གྱི་གྲུབ་ཆེན་ཆེན་པོ་ཅིག་རེད། ཁོང་གི་སློབ་མ་དཀྱིལ་འཁོར་རིན་པོ་ཆེ་ད་ལྟ་ང་ཚོ་གཤམ་ནས་སྤ་རོ་ལ་བཞུགས་རེད། སྤ་རོ་ལ་བཞུགས་ནས་དེ་ཚོ་དཔེ་ལོ་རྒྱུས་སྙན་པོ་དེ་མཁན་པོ་ཟླ་ཟེར་རིན་པོ་ཆེ་གསུངས་སོང་། ད་ལྟ་སང་ཉིན་གནངས་ཉིན་མ་གིན་ཅིག་ངས་བཤད་དུས་གང་བཤད་རྒྱུ་མེད། ད་དེ་ཚོ་བླ་མའི་བཀའ་དྲིན། འོ་ད་དེ་རིང་ཚུན་ཆད་ནས་ཁྱོད་རང་རྫོགས་པ་ཆེན་པོ་གི་རིག་པ་ངོ་འཕྲོད་རེད། སྐུ་མདོག་དེ་ནས་ག་ཚོད་ཟེར་ཅིག་80་ཐམ་པ་དེ་དེ་ནས་གི་དེ་ནས་དཀྲོག་བྱས་པ་རེད། ཕྱིར་བལྟས་མེད་པར་སོང་རྒྱུ་ག་སོང་། དེ་དེ་ཉིན་མོ་ཁོ་རང་ནང་ལ་མ་ལོག་ཕ་མ་མ་ཐུག་ལུག་རྫི་འཚོ་ས་དེ་ལུག་འཚོ་ས་ཟེར་ཅིག་གཡག་འཚོ་ས་ཅིག་གི་དེ་འདྲ་བ་དེ་ནས་ཐོག་ཡར་འདུག་ཡར་བཞེངས་སོང་། དེ་ནས་ཕྱིར་བལྟས་མེད་པར་སོང་། དཀོན་མཆོག་གནང་བ་དེ་འདྲ་བློ་ཐག་ཆོད་ས་རེད་པ། ང་ཚོ་སུ་གཅིག་ཆོད་ས་མི་འདུག་ང་ད་ལས་མ་ཅིག་ཨ་ཕ་ཨ་མ་ལབ་ཚད་ཅིག་བྱས། ངའི་ནང་ལ་ཅ་ལག་བདག་པོ་ཡོད་དེ་བས་ཀྱང་ངའི་ཅ་ལག་ཀྱང་ཕ་དེ་ལེན་དགོས་བོར་དགོས་ཡོད་ཟེར་ག་ཟེར་ང་ཚོ་ཀྱང་འདི་ནས་ད་དེ་རིང་ཁྱོད་རང་སྐུ་མདོག་80་ཐམས་ཅད་དེ་རིང་གི་དཀྲོག་བཅད་ཚར་བ་རེད། འོ་ད་ཡིན་ན་ཁ་རོག་ལ་ཕྱིར་བལྟས་མ་བྱ། ནང་དང་སུ་སེམས་ལ་སོང་འདི་སར་འདི་ནས་ཟེར་དེ་མི་མེད་རི་གྲོང་ཞིག་རྒྱུགས་ཟེར། དེ་དེ་ནས་ཡར་ཕ་མ་གཡུག་ཡུལ་གཡུག་བསླབ་བྱ་བྱེད་རྒྱུ་ང་རང་ཚོ་སྟོབས་རོགས་ན་ཞིག་དེ་ནས་ཡར་རྩ་རི་དེ་ཞིག་ང་རང་གཤམ་དེ་འབྲུག་ལ་དེ་འབྲུག་ད་ལྟ་སྤ་རོ་ཞིག་ད་དཀོན་མཆོག་འོད་ཟེར་གྱི་རྩ་བའི་བླ་མ་དེ་རེད། མཁན་པོ་དཀོན་མཆོག་རྩ་བའི་བླ་མ་དཀྱིལ་འཁོར་པའི་དེ་འདྲ་ཞིག་ཕེབས་པ་བླ་མ་དེ་དཀོན་མཆོག་སྣང་བ་དེ་རྫོགས་པ་ཆེན་པོ་དེ་རྫོགས་པ་ཆེན་པོ་རེད་བ། ཨ་དེ་ངའི་རིག་པ་ངོ་སྤྲད་སྟངས་ཚོ་དཔེ་སྙན་པོ་འདུག་བྲག་རྡོག་རྡོག་ཅིག་ཁ་ལ་དེ་ནས་ ཅིག་ཆོས་སྐད་ཆ་འདྲ་བོ་འཇིག་རྟེན་སྐད་ཆ་ཟ་ར་ཙེར་མང་པོ་ཞིག་གསུང་གི་གསུང་གི་ཕར་འདུག་ཟེར། འདུག་འདུག་དེ་མ་རེད། རིག་པ་ངོ་སྤྲོད་ཟེར། དེ་སྐྱིད་པ། ཟ་ར་ཙེར་མང་པོ་ཞིག་ཤེར་ཕྱིན་དང་མངོན་པ་དང་ཚད་མ་གང་ཤེས་པོ་མི་འདུག་ཕར་མི་ཟེར་དེ་གཅིག་ནས་དེ་མ་རེད་ཟེར་ཏེ་དེ་རིག་པ་ངོ་སྤྲོད། ད་འགྲིག་སོང་། ད་ཁྱོད་རང་རིག་པ་ངོ་འཕྲོད་དུས་ད་ཡིན་ན་མཁར་བའི་གི་འཛིན་ཤག་ཐམས་ཅད་ས་ཆ་འདི་ནས་ལངས་ཟེར་ཏེ་ཁྱོད་རང་མི་མེད་རེ་འགྲིམ་སོང་ཟེར། དེ་དེ་འདྲ་སྔར་སྔོན་མ་དེ་འདྲ་བླ་མའི་བཀའ་བསྒོ་ནས་སྒྲུབ་ཟེར་མཁན་དེ་རེད། ད་ད་ལྟ་ང་ཚོ་སྒྲུབ་ཚུགས་ས་དེ་རེད། ཟླ་གསུམ་གཅིག་བསྡད་པ་བྱས་ན་བསམ་བློ་ཅིག་ཆང་བུམ་ཅིག་ཁྱེར་ནས་པ་བྱས་ན་མདའ་ཁྲིད་ཚུལ་ང་ཚོ་དེ་འདྲ་དེ་འདྲ་ཆོས་ཅིག་སྒྲུབ་པ་ཐུབ་མཁན་མི་འདུག་ཐུབ་ས་ཡང་མ་རེད། བླ་མའི་བསྒོ་བ་བཞིན་བསྒྲུབས་ན་ལ་རེ་འདོད་པ་ཐམས་ཅད་འགྲུབ་པ་དཀྱིལ་འཁོར་རིན་པོ་ཆེ་ནང་བཞིན་གཙང་པོ་གྲུབ་ཆེན་ཀུན་ཏུ་དཀྱིལ་འཁོར་རིན་པོ་ཆེ་གི་ཨོ་ཡ་ཐག་ཆོད། ངས་བླ་མ་རྒྱལ་བ་གོང་མ་གི་ཅིག་རྣམ་ཐར་སྐྱོར་བལྟས་ན་ང་ཚོ་བློ་ཆོས་རྒྱུ་མེད་མཁན་དེ་འདྲ་སྐད་ཆ་ག་རྐྱང་རེད་ད། འདོད་པ་ཐམས་ཅད་འགྲུབ་པ་དང་བསོད་ནམས་དཔག་ཏུ་མེད་པ་ཐོབ་གསུངས། མཁན་པོ་ཆོས་སྐྱབས་རིན་པོ་ཆེ་ལ་ཡང་འདི་གང་ཟག་གུ་རུ་འདི་གང་ཟག་འདི་གི་པར་རིས་འདི་བོད་རིགས་ཐམས་ཅད་ཀྱིས་ཤེད་ཀྱི་དུས་དུ་ཤེད་ཀྱི་དུས་དུ་ཟེར་ཟེར་དེ་ད་དུས་སྙིགས་མ་དཔེ་ཆ་བཤད་ས་རག་གི་མ་རེད། ཤེད་ཀྱི་རང་ཤེད་ཀྱི་དུས་དུ་ཤེད་ཀྱི་དུས་དུ་གསུངས། ཁོ་རང་སྐུ་ཚེ་ཁོ་རང་ཆོས་གསུངས་བཞག་རོགས། མཚམས་ཟེར་མཁན་ཅིག་དེ་འདྲ་མཚམས་སུ་བཙུགས་མ་མྱོང་རེད། མ་གཞི་ད་ཉིན་མཚན་ཁོར་ཡུག་གི་སྒོམ་ལ་འདྲེས་དེ་མཁན་བླ་མ་ཅིག་རེད་ད་རེད་དེ། མི་ཚེ་གཅིག་ཕྱག་དཔེ་གསུངས་བཞག་མཁན་པོ་ཟླ་ཟེར་རིན་པོ་ཆེ་ད་དུས་སྙིགས་མ་དཔེ་ཆ་ཟེར་རྒྱུ་མ་རེད། རི་ཁྲོད་ལ་ཡོད་སོང་སྒོམ་ཡག་པོ་རྒྱོབ་སོང་། མཁན་པོ་ཟླ་ཟེར་རིན་པོ་ཆེ་མཚམས་ཁ་ཀྱང་འབྲུག་ཐར་པ་གླིང་ལ་ལོ་དགུ་བཞུགས། སྤང་ཀ་རི་ཁྲོད་ཟེར་ས་ད་ལྟ་དེ་ཕ་གི་ནི་མཁན་པོ་ཐུབ་བསྟན་བཞུགས་ས་ལོ་ལྔ་བཞུགས། ཨོ་ཡ། ད་ད་ལྟ་ང་ཚོ་ཕ་གི་ནི་ད་ལྟ་བཞུགས་ས་དེ་མ་གི་དབང་གང་ཟེར་ཟེར་ན་འདི་ལ། རྒྱ་ལུང་ཁོང་ལ་ཡང་གསེར་ཡིག་རི་ཁྲོད་ཟེར་མི་ཁྱི་གཅིག་སླེབས་ས་མེད་པ་ཞིག་ངས་དུས་དུས་ཞུས་ཡིན། མཁན་རིན་པོ་ཆེ་ཏོག་སློབ་མ་ནི་ཁྱེད་འདི་ལ་ཁྱེད་ལ་སློབ་མ་ནི་མང་པོ་འཁོར་གི་ཅུང་མང་འགྲོ་སྟབས་བདེ་ས་ཅིག་ལ་བཞུགས་དགོས་ལབ། ད་ང་དུས་དུས་གང་ལ་ཅི་ཟེར་བ་རེད། མཁན་རིན་པོ་ཆེ་ལ། མཁན་རིན་པོ་ཆེ་ལ་ངས་ཅུང་མང་ཡང་ཞུས་གི་ཞུས་ན་དུས་དུས་མཁན་རིན་པོ་ཆེ་ཏོག་ཏོག་གསན་ཡོད་ང་ལ། ད་མཁན་རིན་པོ་ཆེ་དེ་ནས་ཁྱེད་ལ་སློབ་མ་ནི་མང་པོ་འཁོར་དུས་དུས་གང་ལ་གྲྭ་པ་བརྒྱ་ཕྲག་རེ་སྐོར་དུས་དུས་གྲྭ་པ་བརྒྱ་ས་རེ་བླ་རུང་སྒར་གྲྭ་པ་500་མ་མེད། དུས་དུས་གང་ལ་མཁན་པོ་འཇིགས་ཕུན་སྒང་ལ་གྲྭ་པ་500། མཁན་པོ་ཆོས་རྒྱལ་དགོན་དེ་འདྲ་30་སོ་གྲངས་ཅིག་མ་མེད། མཁན་པོ་ཟླ་ཟེར་རིན་པོ་ཆེ་གྲྭ་པ་100་ཧ་ལམ་འཁོར་མ་རེད། དེ་ཅི་འདྲ་རེད། དེ་ཁྱེད་ཀུན་ཏུ་གྲྭ་པ་ནི་མང་པོ་འཁོར་གྱི་འདུག་དེ་བཞུགས་ས་ཏོག་སྟབས་བདེ་བ་ག་རི་འདྲ་བོ་དང་ལམ་གང་དེ་འདྲ་ཅིག་རི་ཁྲོད་ཡིན་པ་གང་ཞིག་ལ་ཅུང་མ་སྟབས་བདེ་བ་ཅིག་ལ་བཞུགས་ན་མི་ཐམས་ཅད་རྒྱགས་པའི་ཁུར་མེད་འོང་བདེ་བ་འདྲ་འདུག་འོང་ས་འདུག་མ་རེད་མ་རེད་མ་རེད། རི་ཁྲོད་སྡོད་དགོས། དེ་ཡང་ཁུངས་གང་ལ་ཟེར་ན་དང་པོ་ཉེ་ཤོས་དུ་བོད་པ་ཕྲུ་གུ་ཁྱོད་རང་རི་ཁྲོད་འདུག་གསུངས་བཞག་རོགས། དེ་ངས་དེ་ནང་བཞིན་ལ། མཁན་པོ་ཟླ་ཟེར་རིན་པོ་ཆེ་ལ་མཁན་པོ་ཆོས་སྐྱོང་རིན་པོ་ཆེ་ནང་བཞིན་གྱི་བཀའ་ཅིག་གནང་མཁན་ཡིན་ན་བོད་ཕྲུག་གིས་ཤེད་ཀྱི་དུས་དུ་ཤེད་ཀྱི་དུས་དུ་གསུང་མཁན་ཡིན་ན། མཁན་རིན་པོ་ཆེ་སྒར་ཆེན་པོ་ཅིག་དང་སྐུ་ཚེ་རང་ཆོས་གསུངས་བཞག་ན་ད་ང་ཚོ་སྙིང་ནང་ལ་དཔེ་མི་ཕན་ཆེན་པོ་ཞིག་ཐོགས་ས་འདུག་དེ་བོད་པ་ཕྲུ་གུ་གི་ནོར་འཁྲུལ་བྱུང་འདུག་ཟེར་ལ་བ་དར་ས་དང་དེ་འདྲ་ཟེར་རུང་གི་མ་རེད། འོ་དེ་སྔར་ཉི་མ་བླ་མ་ཚོ་དེ་འདྲ་རེད། བླ་མའི་གི་བཀའ་དེ་དེ་འདྲ་བརྩི་རྒྱུ་ཅིག་རེད། དེ་མདང་སང་ང་རང་ཚོ་ད་བླ་མའི་བཀའ་བརྩི་མཁན་ཅང་མེད་རེད་བ། བླ་མའི་བསྒོ་བ་བཞིན་བསྒྲུབས་ན་འདོད་པ་ཐམས་ཅད་འགྲུབ་པ་དང་བསོད་ནམས་དཔག་ཏུ་མེད་པ་ཐོབ་ཟེར་ལབ་རེད། རང་གི་རྫས་དང་ཡོ་བྱད་ཀྱིས་ཟེར། མཁན་པོ་ཆོས་རྒྱལ་རིན་པོ་ཆེ་ཞིང་གཤེགས་རང་རྒྱུད་གང་ལ་ཚད་མ་རིགས་གཏེར་གསུངས་པ་རེད། ཁོང་ཚད་མ་རིགས་གཏེར་རྩ་ནས་གསུང་འདོད་མི་འདུག་དེ་ཚད་མ་རིགས་གཏེར་གསུང་དང་ཚད་མ་ད་ཁོང་གིས་དེ་ཚད་མ་རིགས་གཏེར་གསུང་གི་ཨར་སྐབས་དེར་མཁན་པོ་ཆོས་སྐྱབས་དེ་ནས་སྙུང་སོང་། སྐུ་འཕྲོད་བཞག་ནས་དེ་སྐུ་འཕྲོད་བཞག་མ་གཞི་ཁོ་རང་ཁོ་ཞིག་གང་བར་སྐུ་འཕྲོད་བཞག་དེ་ལམ་སང་ཞིང་ཕེབས་རྒྱུ་རེད། དེ་ཧ་ལམ་ཞིང་ཕེབས་རྒྱུ་རེད་ཅིག་བྱས་དེ་ནས་བཀའ་བཀྱོན་གནང་ཟེར། འདི་བཀྲ་མ་ཤིས་སོ། ང་ལ་ང་རང་མིག་བཙུམ་དུས་སྒང་ལ་འཇིགས་མེད་གླིང་པ་དང་ཀུན་མཁྱེན་རྣམ་གཉིས་དང་མི་ཕམ་རིན་པོ་ཆེ་དང་དེ་ནས་གར་པར་དེ་ནས་གང་ཟེར། རོང་ཟོམ་མ་ཧཱ་པཎྜི་ཏའི་གཞུང་གི་ཐོག་ལ་ངས་བཤད་ཀྱི་བཤད་ཀྱི་མིག་བཙུམ་དགོས་བསམ་བྱུང་། ད་འདི་བཀྲ་མ་ཤིས་རྒྱུ་མཚན་དེ་ཚད་མ་རྣམ་འགྲེལ་ཤོག་གང་ཟེར་དེ་རིགས་གཏེར་ཨམ་ཅིག་ཅེས་ཤོག་བག་ཆགས་ཞེ་པོ་བཞག་གི་ངས་རིགས་གཏེར་ཚར་གསུམ་ཤེས་ཀྱི་ཁྱེད་བག་ཆགས་ཅིག་གི་བཞག་མེད་པ། ད་ང་འདི་ཤི་དུས་སྒང་ལ་ཡག་པོ་ཅིག་ཤི་བཅུག་མ་སོང་ཟེར། ད་ཡིན་ན་རིགས་གཏེར་བཤད་ཀྱི་མེད། སྟོང་ཐུན་སེང་གེའི་ང་རོ་བཤད་ཀྱི་ཟེར། དེ་ནས་ལམ་རིགས་གཏེར་སྐྱེས་པ་བཞག་སྟོང་ཐུན་སེང་གེའི་ང་རོ་སོང་། དེ་ནས་ཆོས་མ་སོང་ནས་འགོ་ཚུགས་ནས་ད་དེ་ཐོག་ལ་ཞིང་ཕེབས་ཀྱི་གཤམ་ནས་ཡང་ཞིང་ཕེབས་ཀྱི་མི་འདུག་ཡང་ཁོ་ཚོ་ཡར་དྲག་ཡང་སྟོང་ཐུན་སེང་གེའི་ང་རོ་དེ་མ་གོ་ཡང་རིགས་གཏེར་དེ་ཕུལ་རེད་ཟེར། ཨ་ད་དེ་འདྲ་ཟེར་དུས་གང་དེ་འདྲ་བླ་མ་ཟེར། ད་ང་བག་ཆགས་དེ་མི་ཕམ་རིན་པོ་ཆེ་དང་འཇིགས་མེད་གླིང་པ་དང་ཀློང་ཆེན་རབ་འབྱམས་ཀྱི་གསུང་གཅིག་ལ་བཤད་ཀྱི་བཤད་ཀྱི་དེ་ཁོང་མིག་བཙུམ་ཐུབ་མཁན་ཡིན་ན་དེ་ནི་ང་དཔེ་བླ་མའི་གི་བཀའ་སྒྲུབ་པ་དང་དེ་གང་མ་ཚད་བག་ཆགས་བཟང་པོ་ཡིན་གསུངས་རེད་ཟེར། འོ་དེ་ཟེར། བསོད་ནམས་དཔག་ཏུ་མེད་པ་ཐོབ། རང་གི་རྫས་དང་ཡོ་བྱད་ཀྱིས། བླ་མ་མཉེས་པར་སུས་བྱས་ཀྱང་། དེ་ནི་ཁམས་གསུམ་འཁོར་བ་ལས། སྤྲུལ་སྐུའི་ཞིང་དུ་དབུགས་དབྱུང་སྟེ། མྱ་ངན་འདས་པའི་སར་གཤེགས་སོ། ཞེས་གསུངས་སོ། ཡང་བླ་མ་མི་མཉེས་པར་བྱས་པའི་གི་ཉེས་པ་ཤིན་ཏུ་ཆེ་སྟེ། འདུལ་བ་ལས་ཟེར། ཚིགས་བཅད་གཅིག་ཙམ་ཞུས་པ་ཡིས་ཟེར། དེ་ལ་བླ་མར་མི་འཛིན་ན། ཁྱི་ཡི་སྐྱེ་བ་བརྒྱར་བླངས་ནས། སྨེ་ཤ་ཅན་དུ་སྐྱེ་བར་འགྱུར། སྨེ་ཤ་ཅན་ཟེར་རིགས་ངན་ཟེར། སྨེ་ཤ་ཟེར་འདི་ལ་ཟེར་ལུགས་མང་པོ་ཞིག་འདུག་ད་གང་ཟག་ཅིག་ད་ཅིག་རིགས་འགྲིག་འདྲ་མཁན་ཅིག་ང་རང་རུས་པ་གནོད་འགྲོ་མཁན་འདྲ་བོ་དང་ཤ་དང་རུས་པ་གནོད་འགྲོ་མཁན་གྱི་དེ་ལ་སྨེ་ཤ་ཅན་ཟེར་རེད་ཟེར། དེ་འདྲ་ཟེར་སྲོལ་ཅིག་འདུག་དག་ཡིག་ནང་ལ་དེ་འདྲ་མི་འདུག་དག་ཡིག་ནང་ལ་རིགས་ངན་རེད་ཟེར། རིགས་ངན་པ་སྨེ་ཤ་ཅན་དུ་སྐྱེ་བར་འགྱུར་ཟེར། ད་བླ་མ་ལ་ཆོས་ཚིག་ཀ་བཞི་ཞུས་ནས་དེ་ནས་དམ་ཚིག་མ་སོང་ན་ཁྱིའི་སྐྱེ་བ་500་སྐྱེ་གི་ལབ་རེད། འདིར་བརྒྱ་སྐྱེ་གི་ལ། ཁྱིའི་སྐྱེ་བ་བརྒྱ་སྐྱེ་ནས་སྨེ་ཤ་ཅན་རིགས་ངན་དུ་སྐྱེ་བ་ལེན་གི་རེད་ལ། ཆོས་ཚིག་ཀ་བཞི་ཡང་ཅིག་བླ་མ་ཅིག་ཞུས་ཟེར་བ་ཆོས་དེ་ལ་དམ་ཚིག་སྲུང་དགོས་རེད་གསུངས་རེད། ད་དེ་ལྟར་དེ་ཚོ་མཚན་ཉིད་ཐེག་པའི་སྐད་ཆ་རེད་བ། ཞེས་དང་གཞན་ཡང་ཟེར། གཞུང་རྒྱ་མཚོ་ལས། ད་གསང་བ་སྙིང་པོ་གི་མིན་འགྲོ་རྒྱ་མཚོ། རྡོ་རྗེ་ཡིད་བཞིན་རྒྱལ་པོ་ལས་ཟེར། ཟས་སྐོམ་ནོར་ལ་བཀྲེས་སྙམ་པས་ཟེར། རབ་མཐའ་བཅུ་ཡི་དམྱལ་བར་ཚུད་ཟེར། གསང་མཆོག་སྨྲ་བྱེད་རྒྱལ་པོ་ལ། ཤེས་པ་ཅན་གྱི་ཡིད་སྒོ་ནས་ཟེར། ང་རྒྱལ་ཆེ་བའི་ཡིད་མི་བསམ་ཟེར། དེ་སྐྱོན་ཁ་འཐབ་གནས་སུ་ལྟུང་ཟེར། ད་འདི་ལ་མང་པོ་དྲན་ན་དཔེ་བླ་མ་ལ་ལོག་ལྟ་སྐྱེས་པ་ཅིག་དེ་ནས་དེ་ནང་བཞིན་གྱི་ངན་འགྲོ་དང་ངན་སོང་ལ་སྐྱེ་གི་རེད་ཟེར། ཞེས་གསུངས་སོ། ད་འདི་ལ་མང་པོ་ལབ་ཀྱི་ཡོད་རེད་ཡ། ང་ཐ་མར་དགོངས་སྤྱོད་བསླབ་ཚུལ་ལ་ཟེར། དགེ་བའི་བཤེས་གཉེན་ལ་སྨན་པའི་གི་འདུ་ཤེས། ད་འདི་གང་སྡོང་པོ་རྒྱན་པའི་གི་ལུང་རེད། ཆོས་ཟབ་མོ་ལ་སྨན་གྱི་འདུ་ཤེས། རང་ལ་ནད་པའི་འདུ་ཤེས་ནན་ཏན་ཉམས་སུ་ལེན་པ་ལ་སྨན་ཟབ་མོ་བསྟེན་པའི་གི་འདུ་ཤེས་བསྐྱེད་ནས་ཟེར། ངང་པ་རྫིང་ལ་གནས་པ་ལྟ་བུ་དང་བུང་བ་མེ་ཏོག་གི་རྩི་བཅུད་ལེན་པ་ལྟར་གུས་པས་བླ་མའི་གི་ཐུགས་ལ་སྐད་ཅིག་ཀྱང་མི་གནས་པར་བླ་མའི་གི་ཅི་གསུང་བ་ཐུགས་ཐམས་ཅད་དེ་ཡག་པོ་ཅིག་དེ་ནས་ཟིན་ཐུབ་པ་ཅིག་དགོས་རེད། ཡ་དེ་མ་བྱུང་སོང་ན་ག་ང་ཁྲམ་པ་ཚ་བོ་རེད་ཡོད། ང་རང་སྤྱང་པོ་རེད་བ། སྤྱང་པོ་ཁྲམ་པ་དཔེ་མཁན་པོ་ཆོས་རྒྱལ་རིན་པོ་ཆེ་ཐུགས་ཟིན་རྒྱུའི་དོན་དག་ལ་དཔེ་གང་དྲག་དྲག་བྱེད་དགོས། འཆམ་རྒྱག་རྒྱུ་ང་ས་དགའ་གི་མེད། ཤེས་གི་ཡང་མེད། འཆམ་རྒྱག་རྒྱུ་དེ་འཆམ་རྒྱག་རྒྱུ་དེ་ཤེས་གི་ཡང་མེད་ལ་འཆམ་དེ་སྦྱང་མ་མྱོང་། ཅིག་སྡུག་ཤོས་དེ་ང་ཚོ་ཟོར་འཆམ་ཟེར། ཟོར་འཆམ་དེ་ཤེས་གི་མ་རེད། ཨོ་ཡ་དེ་ད་ལོ་ཡང་དེ་ནི་ག་རེ་འཆམ་ནི་རྒྱག་མ་ཤེས་ལ་འཆམ་གོས་ཅིག་གོན། དེ་ནས་ཞྭ་ནག་ཅིག་གོན། ཞྭ་ནག་གི་གོན་མ་ཤེས་སྟག་ཚ་ལ་གོན། དེ་འདྲ་ནི་ལེབ་ལེབ་ཅིག་པར་ཞིག་ཐེབས་འདུག་ང་རང་མཐོང་དུས་ག་ལ་ཡང་ངོ་ཚ་རྒྱུ་རེད། ཨོ་ད་དེ་འདྲ་རེད། འཆམ་རྒྱག་མ་ཤེས་གི་དེ་ནས་བྱེད་ལུགས་དེ་དེ་འདྲ་བྱེད་པ་མེད། ད་པར་ཁོ་ཀྱག་ཀྱག་ཅིག་རྒྱག་མི་རེད། ངས་མགོ་འཁོར་རོགས་པར་རྒྱབ། ཨོ་ཡ་དེ་ག་རེ་ཞྭ་ནག་ཐམས་ཅད་བོད་རྒྱན་ལོ། དེ་འདྲ་བྱས་ནས་པར་ཞིག་རྒྱབ་བཞག་འདུག་ད་འདི་ཚོ་དང་ཨིན་ཊར་ནེཊ་ལ་གཅིག་བཅུག་མཁན་ཡིན་ན་འདི་དཔེ་དགེ་ཚོས་ཀྱི་རེད་ཆོས་ས་རེད། ཨོ་དེ་ཡིན་དུས་ང་ཚོས་འཆམ་རྒྱག་ཤེས་མ་རེད་དེ། མཁན་པོ་ཆོས་རྒྱལ་རིན་པོ་ཆེ་ཡར་བླ་མ་ཡ་མཚན་གེ་སར་ལ་དཔེ་དགའ་བ་རེད། གེ་སར་འཆམ་རྒྱག་ན་དཔེ་མི་དགའ་བོ། གཞན་དག་འཆམ་དེ་ཅིག་དགའ་མ་རེད། གླིང་གེ་སར་རྒྱལ་པོ་ཁོ་རང་མ་གཞི་སྐྱེ་བ་སྔོན་མ་དེ་ཚ་བྱང་འདན་མ་གི་རྣམ་སྤྲུལ་ཡིན་གསུངས་ཟེར་འདུག་དེ་འདན་མ་གི་ཡིན། ལྷག་པར་དུ་འདན་མ་གི་ཅིག་ལོ་རྒྱུས་འདྲ་བོ་སྒྲུང་བཤད་དུས་གང་སྤྱན་ཆབ་བཟོ་གནང་གི་རེད། ང་ད་སྤྱན་ཆབ་ནང་མཐོང་མ་བྱུང་། དཔེ་མི་གི་གེ་སར་གྱི་སྒྲུང་དཔེ་ཉེ་བོ་རེད། ང་ལ་ང་རང་མཁན་པོ་རྡ་ས་ར་མ་ནི་གེ་སར་གྱི་སྒྲུང་ཟེར་དེ་ངག་འཁྱལ་རེད། དེ་ཕན་ཐོགས་མ་རེད་ཟེར་ཅེས་དེ་ལ་ཅིག་ཐུགས་མཉེས་པོ་མ་གནང་རེད། དེ་མཁན་པོ་ཆོས་རྒྱལ་རིན་པོ་ཆེ་ནི་གེ་སར་དཔེ་ཐུགས་མཉེས་པོ། དེ་ནས་ཟླ་བ་ལྔ་པ་ནང་ལ་ང་རང་ཚོ་དེ་ནས་ཚད་མ་རྣམ་འགྲེལ་དང་དཔེ་ཆ་རྒྱ་ཆེན་པོ་ཚར་དེ་དེ་ཡར་གྱི་ཉི་མ་ལྔ་དྲུག་ཅིག་ཆོས་མཚམས་བཞག་དེ་འཆམ་རྒྱག་རེད། གེ་སར་འཆམ། ང་ཚོ་ཐམས་ཅད་ཕྱག་དཔོན་དང་ལི་ཤི་དྲག་ཤོས་ཀྱི་འགྱུར་མེད་རང་བྱུང་ཁོང་རེད། ང་ཚོ་ཐམས་ཅད་ཁུ་ཁུ་རྒྱུག་པ་ད་ཁུ་ཁུ་ག་རེད། དེ་ཨར་གབ་ཅིག་ཁྱོད་དེ་འཁྲབ་ཁོས་ཟེར་ང་ཚོ་འཁྲབ་པ་རེད། ད་ང་ནི་འཆམ་གཅིག་གི་ཤེས་ཀྱི་ཡང་མ་རེད་ལ་འཆམ་ལ་ཙང་དགའ་གི་ཡང་མེད། ད་ལྟ་བར་དུ་བཅའ་ཞེ་བོ་ཅིག་ཀུན་མཁྱེན་འཇིགས་མེད་གླིང་པའི་འབག་འཆམ་བླུན་པོའི་མགོ་སྐོར་ལ་དགོས་པ་ཡོད་པ་མ་ཡིན་ནོ་ཟེར་མཁན་པོ་ད་ལྟ་དེ་སེམས་ཅན་དགོས་པ་མེད་འདྲ་བོ་ཅིག་རང་ངས་ལྕོགས་ཀྱི་ཡང་མི་འདུག་གཟུགས་པོ་དེ་ག་ད་འཆམ་ལ་ཁོང་དཔེ་ཐུགས་མཉེས་པོ་ད་བླ་མའི་ཐུགས་མཉེས་པོ་གི་ཐབས་ཤེས་རེད་བ། དེ་གོས་ཆེན་བྱ་ར་ཅི་རིགས་ར་ཅིག་སྐེད་པ་ལ་ད་ག་ཅིག་ཞྭ་མོ་ཕྱི་གླིང་གི་ཞྭ་མོ་གོམ་ཐོ་ཞིག་གི་ཐིག་པར་རྒྱུག་པ་གསུམ་ཚོ་ཐིག་པ་ལ་རས་དཀར་པོ་མ་རུ་ག་ད་ང་ཚོ་དེ་གྲྭ་བ་སྐྱོ་བོ་རེ་ཅིག་གི་དུག་ལོག་ཡོད་མ་རེད་ལ། དེ་འདྲ་རས་ཁ་ཁང་གོ་མི་བྱེད་དེ་ཁྱོད་ལ་ཅིག་གོས་ཆེན་ལྷན་པ་རས་དམར་པོ་རེ་དེ་སྐེ་བའི་ཁ་དེ་དེ་རེ་ཅིག་དེ་འདྲ་བྱ་ར་ཅི་རིགས་ར་སྤོ་དམར་གྱི་ཞྭ་མོ་འདྲ་བོ་དེ་འདྲ་ཅིག་བཟོས་ནས་དེ་འཆམ་རྒྱག་ག་བྱས་རེད། ང་ཚོ་དེ་འཆམ་རྒྱག་པ་དེ་ནས་མ་གི་ནི། གླིང་གེ་སར་སྐྱེས་བུ་ཆེན་གྱི་ད་ང་ཚོ་གི་ཌའི་རེག་ཊར་འདི་ནི་ངེད་དེ་འགྱུར་མེད་རང་བྱུང་ལ་ཟེར་ཁོང་གད་མོ་ཤོར་མིག་ཆུ་བཏང་ཞིག་ད་ང་ཚོ་ཌའི་རེག་ཊར་ཁོ་ར་དེ་ཁོའི་ག་བ་རྒྱུགས་ཟེར་དུས་འགྲོ་བ་ད་དེ་ཁོ་ནང་བཞིན་འཆམ་ག་དེ་ངས་དེ་བྱ་ར་ཅི་རིགས་ཅིག་གི་འབྲས་ལྗོངས་ལྷ་ལྗོངས་འབྲས་ལྗོངས་དུ་བྱས་ནས་འཆམ་འདི་གང་བླ་མ་དཔེ་ཐུགས་མཉེས་འདུག་ཟེར། ཞབས་ནི་མཁན་པོ་ཆོས་ཀྱི་འདི་རྒྱ་གར་བླ་མ་པདྨ་རི་ས་ནས་དགའ་ནི་དགའ་ས་ཞིག་རེད་གོ་ཡིན་ཞིག་གསུངས་ཟེར། ད་ང་ཚོགས་བསགས་འདུག་བསམ་གྱི་ང་རང་དཔེ་མི་ཡག་འཆམ་དེ་རྒྱབ་ནས་རྒྱབ་སྐོར་ཆོག་གི་འདྲ་བྱུང་འདུག་ཡིན་འདི་གང་དེ་འདྲ་གསུངས་ཟེར། འདི་རྒྱ་གར་བླ་མ་པདྨ་རི་ས་དེ་དགའ་ས་ཞིག་ནི་རེད་གོ་ཡིན་ཞིག་གསུངས་ཟེར། ཨ་ད་དེ་འདྲ་ད་བླ་མའི་ཐུགས་མཉེས་རྒྱུ་དེ་འདྲ་ཅན་དེ་ཚོ་སོགས་བསོད་ནམས་ཀྱི་ཚོགས་ཆེན་པོ་ཡིན་ས་རེད། ད་འདུག་ད་ན། ཡུལ་དེ་དེར་ཅིག་གོས་ཆེན་ཅིག་རེད། ཐོག་ཐོག་གམ་པར་ཅིག་གང་དང་ཞྭ་མོ་ཕྱི་གླིང་རྙིང་པ་ཅིག་མགོ་དེ་ལ་རིག་འཛིན་སྒྲོལ་མའི་ཞྭ་མོ་རེད། ཨོ་དེ་ཞྭ་མོ་མགོ་དེ་ལ་དེ་ནས་རོང་རོང་ལོ་རོང་པོ་ག་ཞིག་གི་ཞྭ་མོ་མགོ་ལ་དེ་ཀ་བཞི་གང་གང་བ་རེ་བཏང་ནས་འཆམ་ག་རེ་བྱས་རེད། དེ་དེ་བླ་མའི་ཐུགས་ལ་སྐད་ཅིག་ཀྱང་མི་གནོད་པར་ཐུགས་རྒྱུད་ཀྱི་ཡོན་ཏན་མཐའ་དག་ཡུན་རིང་དུ་བཞུགས་ནས། མཐར་བྱ་རྒྱལ་རྒོད་པོ་ཤ་ཡི་གེ་འགྲེང་བ་ལྟར་རི་ཁྲོད་དབེན་པའི་གནས་སུ་ད་བླ་མའི་བཀའ་བསྒྲུབས་ནས་རི་ཁྲོད་སོང་། དེ་ནས་དགུང་ལོ་100་སྐོར་ལ་རེད། གནས་སུ་ཚེ་དང་སྒྲུབ་པ་མཉམ་གནས་པ་ཞིག་ངེས་པར་དུ་བྱེད་དགོས་ལ། དེ་ཡང་ཕ་དམ་པས་ཟེར། ཆོས་ཉན་པའི་གི་དུས་སུ་རི་དྭགས་ཀྱི་སྒྲ་ལ་ཉན་པ་ལྟ་བུ་ཞིག་དགོས། ཆོས་བསམ་པའི་དུས་སུ་བྱམས་པས་ལུག་གྲགས་པ་ལྟ་བུ་ཞིག་དགོས། སྒོམ་པའི་གི་དུས་སུ་གླེན་པས་རོ་མྱོང་བ་ལྟ་བུ་ཞིག་དགོས། སྒྲུབ་པའི་དུས་སུ་གཡག་ལྐོག་གི་རྩྭ་ཟ་བ་ལྟ་བུ་ཞིག་དགོས། གྲོལ་བའི་དུས་སུ་ཉི་མ་སྤྲིན་ལས་གྲོལ་བ་ལྟ་བུ་ཞིག་དགོས་གསུངས། གསུངས་སོ། དེ་ལྟར་བཤེས་གཉེན་བཟང་པོ་ལ་བརྟེན་ནས་དམ་པའི་གི་ཆོས་ཚུལ་བཞིན་དུ་བསྒྲུབས་ཏེ་གི་ལུས་རྟེན་དེ་ཉིད་ལ་ཐོབ་པ་བོར་ཤོག་ཟེར་ན་ཤི་མ་ཐག་ཏུ་སངས་རྒྱས་འགྲོ་ཟེར། ཐོབ་པ་བོར་ཤོག་ཟེར་དེ་གང་ད་ལན་མ་གཅིག་མ་གཏོགས་ཤི་མི་དགོས། ལན་མ་གཅིག་ཀ་མ་གཏོགས་ས་ཐོབ་པ་བོར་མི་དགོས་ལ་ཐོབ་པ་བོར་ཤོག་ཟེར། ད་དེ་ཚོ་ཡང་ཁྲིད་རྒྱུན་ཅིག་མིན་ན་ཧ་མི་གོ་ར། ད་ཐོབ་པ་བོར་ཤོག་ཟེར་ན་ཅིག་ད་ལན་མ་གཅིག་འཁོར་བ་ལན་མ་གཅིག་མ་གཏོགས་འཁོར་བ་སྐྱེ་མི་དགོས། དེ་ལ་འཁོར་བ་ཐོབ་པ་བོར་ཤོག་ཟེར་རེད། བྱས་ནས་མི་ལུས་དོན་དང་ལྡན་པ། ད་འཁོར་བ་དེ་ལས་མ་ཕྱིན་པ་སྐྱེ་མི་དགོས་པ། རྗེ་བཙུན་མི་ལ་གིས་གསུངས་འདུག་དེ་ནས་ང་འཁོར་བ་ལ་ཕྱི་ཕྱག་འཚལ་བ་ཡིན། ཟེར་ལ་འཁོར་བ་ལ་ཕྱི་ཕྱག་འཚལ་ད་འཁོར་བ་ལ་མི་སྐྱེ་གསུངས། དེ་ཟེར་གི་ཐོབ་པ་བོར་ཆོག་ཟེར་མཁན་དེ་དེ་རེད། མི་ལུས་དོན་དང་ལྡན་པར་བྱེད་དགོས་པ་ཡང་རང་དྲིན་རང་ལ་ཆེ་བའི་གི་འདོད་པ་ཆེན་པོས་ནན་ཏན་དུ་བསྒྲུབ་པར་བྱའོ། ད་གཉིས་པ་ཐུན་མོང་ནང་གི་སྔོན་འགྲོ་ལ་རེད། ད་དེ་ལས་སོང་། གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10་ཟེར་ཡ་ར་ཡོད་རྫོགས། ཡང་ད་ཐུན་མོང་ནང་གི་སྔོན་འགྲོ་ལ་སྐྱབས་འགྲོ་སེམས་བསྐྱེད་དེ་ནས་རྡོར་སེམས་སྒོམ་བཟླས་མཎྜལ་གྱི་ཁྲིད་དང་བཞི། འོ་ཡ། མཎྜལ་གྱི་ཆ་དང་པོ་སྐྱབས་འགྲོ་ཡིན། སྐྱབས་འགྲོའི་དབྱེ་བ་དང་སྐྱབས་སུ་འགྲོ་ཚུལ་དང་བསླབ་བྱ་བསྟན་པ་དང་གསུམ་ལས་དང་པོ་སྐྱབས་འགྲོའི་འཇུག་སྒོ་བཤད་པ་དང་དབྱེ་བ་བཤད་པ་གཉིས་ལས་དང་པོ་དང་པོའི་གི་འཇུག་སྒོ་བཤད། དང་པོ་ལམ་ཐམས་ཅད་ཀྱི་རྨང་རྡོ་སྐྱབས་འགྲོ། རྨང་རྡོ་ཟེར་ན་ཧ་གོ་དོ། རྨང་ཟེར་རྨང་། རྨང་དེ་ཡག་པོ་མ་བྱུང་འོང་གི་མ་རེད། དེང་སང་ཕྱི་རྒྱལ་ཚོས་ཕོན་ཌེ་ཤན་ཡིན་ན་སྐད་ཟེར་གི་འདུག་དེ་ཕོན་ཌེ་ཤན་དཔེ་རྩ་ཆེན་པོ་རེད། དེ་ཡག་པོ་བྱུང་ན་ཚོང་པ་ཡག་པོ་བྱུང་ད་འོང་མ་རེད། དེས་ན་ཕྱི་བསྐྱེད་རིམ་དང་རྫོགས་རིམ་ལ་སོགས་པ་རྫོགས་པ་ཆེན་པོའི་དངོས་གཞི་གི་ཁྲིད་ཐོད་རྒལ་དང་ཁྲེགས་ཆོད་ལ་སོགས་པ་ཅི་ལྟ་བུ་དེ་བྱས་ན་ཡང་དང་པོ་སྔོན་འགྲོ་ཡག་པོ་ཅིག་དགོས་རེད་མ་གཏོགས་སྔོན་འགྲོ་ཡག་པོ་ཅིག་རྨང་ཡག་པོ་ཅིག་དགོས་མ་གཏོགས་འོང་ཐབས་ཡོད་མ་རེད། ང་དང་པོ་ལམ་ཐམས་ཅད་ཀྱི་རྨང་རྡོ་སྐྱབས་སུ་འགྲོ་བ་ལ་འཇུག་པའི་གི་སྒོ་འབྱེད་པ་ནི་དད་པ་ཡིན་ཏེ། དད་པ་ལ་ཡང་དང་བའི་དད་པ། འདོད་པའི་དད་པ། ཡིད་ཆེས་པའི་གི་དད་པ་དང་གསུམ། དང་པོ་དཀོན་མཆོག་གསུམ་དང་ཡུལ་གོང་མ་རྣམས་ལ་ས་ཡིད་རབ་ཏུ་དང་བའི་གི་དད་པ་དུང་དུང་སྐྱེ་ཞིང་། རང་ཡང་ལུས་ངག་ཡིད་གསུམ་དང་བའི་གི་སྒོ་ནས་ལྷ་བསྒོམ་པ་དང་། ད་ཚོ་དེ་ལམ་སང་ཁོ་རང་ལ་ཡར་ས་ལ་མཚུངས་སོང་བས་ད། ཨོ་དེ་ནས་ཀྱང་ལྷ་བསྒོམ་པ་དང་ཟེར། ད་དཔེར་ན་མ་གཅིག་ཁྲོས་མ་ནག་མོ་ཞིག་བསྒོམ་ན་འདྲ། ཡང་ན་མཚོ་རྒྱལ་ཐུགས་ཐིག་ལྟ་བུ་ཞིག་བསྒོམ་པ་ཡིན་ན་འདྲ། ལྷ་བསྒོམ་པ་དང་དེ་ནས་དེ་ཡི་སྔགས་ཨོཾ་ཨཱཿ་བཛྲ་གུ་རུ་པདྨ་ཐུང་ཁྲ་ཟེར་བཛྲ་ས་མ་ཡ་ཛ་སིདྡྷི་ཕ་ལ་ཧཱུྃ་ཟེར་ན་འདྲ། ཡ་རྗེས་ཀྱི་སྤྱོད་པ་ལ་ཕྱག་འཚལ་བ་དང་བསྐོར་བ་བྱེད་པ་ལ་སོགས་པ་གང་ཡིན་ན་འདྲ། དུས་དང་རྣམ་པ་ཀུན་ཏུ་དགེ་བ་ལ་འབད་ཅིང་། དཔེ་ནི་ཟེར་ནོར་བུ་ཆུ་དྭངས་ཀྱི་ཆུ་རྙོག་སེལ་བ་ལྟ་བུ་དད་པ་ཟེར་མཁན་དེ་ཡོད་ན་དེ་ལྟ་བུ། གཉིས་པ་ནི་ཟེར་འཁོར་བའི་གི་སྡུག་བསྔལ་སྤང་བར་འདོད་པ། ཐར་པ་བྱང་ཆུབ་ཐོབ་པར་འདོད་པའི་གི་དུས་རྣམས་ཀུན་ཏུ་ཟེར་གཡེང་བ་མེད་པར་སྒྲུབ་པ་ལ་ལྷུར་ལེན་ཅིང་ཟེར། ད་སྒྲུབ་པ་ཡག་པོ་ལེན་སྒྲུབ་པ་ཡག་པོ་བྱེད་དགོས་རེད་གསུངས་པ་རེད། ད་དེ་མཚམས་ཁང་ལ་སོང་ན་ཡང་སྒྲོལ་མའི་ཁ་རྐྱང་ཐོས། ཨ་ལུ་ཁ་རྐྱང་ལྟ། ཀུ་རུ་ལ་སྐོར་སོགས་ཁ་རྐྱང་རྒྱབ་བསྡད་ན་ཅང་ལོ་གསུམ་ཕན་ཐོགས་མ་རེད། ཨོ་ཡ་ད་དེང་སང་ད་ཕལ་ཆེར་དེ་འདྲ་བྱེད་མཁན་ཡོད་ས་མ་རེད། སྔོན་མ་རེད་འདི་ཡང་མཚམས་ཁང་ལ་བསྡད་ནས་སྒྲོལ་མའི་ཐོས། མཚམས་ཁང་ལ་བསྡད་ནས་སྐོར་སོགས་རྒྱབ་བསྡད་མཁན་དེ་འདྲ་ཡོད་པའི་ལོ་རྒྱུས་ཁ་ཤས་འདུག་གཡེང་བ་མེད་པར་ས་སྒྲུབ་པ། ད་ལོ་ང་ཚོ་ལ་དཔེ་མེད་ཀྱི་འབྲུག་ཐུག་བྱེད་ཀྱི་མེད་ཟེར། ཅི་རེད་ཁོས་ད་ལོ་ཡ་གི་མཚམས་བསྡད་མཁན་མེད་མེད། མཚམས་བསྡད་མཁན་ཡོད་འབྲུག་ཐུག་བྱེད་བསྡད་ཡོད་ཟེར་འདུག་དེ་དེ་གང་འབྲུག་ཐུག་ཟེར་ན་ཧ་གོ་ཞབས་ཀྱོག་ཐམས་ཅད་སེམས་ཀྱི་འདྲ་བོ་དང་དེ་ན་ཧམ་འདྲ་པོ་འདྲ་བོ་དེ་ཚོ་ལ་འབྲུག་ཐུག་ཟེར། ང་ཚོ་འོམ་ལོ་རོང་སྐད་ཆ་ཟེར་དང་མུ་གུམ་ཀརྨ་རོང་ཚོ་སྐད་ཆ་ལ་འབྲུག་ཐུག་ཟེར། དེ་བྱས་འདི་ཚང་མ་དེ་ཡིན་ཚོ་ཐམས་ཅད་ཆོས་མ་སྒྲུབ་བྱས་དེ་འབྲུག་ཐུག་བྱས་བསྡད་ཡོད་ཟེར་འདུག་ཅིག་ཧམ་འདྲ་བོ་བཙེམ་དུད་འགྲོ་འདྲ་བཙེམ། ཨ་དེ་འདྲ་ཅིག་ཡོད་ཟེར། དེ་ཡིན་དུས་གང་བ་དེ་དེ་ལ་དེ་ཅི་ཟེར་གི་རེད་ཟེར་བ་ཅོ། ང་རང་ཚོ་ཆོས་གང་ཟག་མཚམས་བསྡད་མཁན་ཚོ་ཐམས་ཅད་ཡང་དེ་རེད། དེ་ཟ་འོ་ད་ད་ལོ་ང་མཚམས་ལ་ད་ལོ་ང་ཚོ་དཔེ་འབྲུག་ཐུག་ཅིག་ཡང་དཔེ་དཀོན་པོ་ཡོད། གང་རེད་ཟེར་ན་ད་ལོ་མཚམས་ལ་བསྡད་མཁན་མེད་ཟེར་ཟེར། མཚམས་བསྡད་མཁན་ན་འབྲུག་ཐུག་མང་པོ་འབྱོར་དགོས་ཟེར་འདུག་བ། ཀུན་ཏུ་གཡེང་བ་མེད་པར་སྒྲུབ་པ་ལྷུར་ལེན་ཅིང་བླང་དོར་གྱི་གནས་ཕྲ་མོ་ཙམ་ཡང་ས་མི་འགལ་བར་འཇུག་པ་སྟེ། དཔེ་ནི། ནོར་འདོད་ཅན་གྱིས་ཀྱི་ནོར་འཚོལ་བ་ལྟར་ཆོས་འཚོལ་བ་ཉམས་སུ་ལེན་པར་འདོད་པའོ། གསུམ་པ་རང་གི་བླ་མ་ཟེར་དང་། བླ་མ་དང་དཀོན་མཆོག་རྣམས་ལ་སེམས་གཏིང་ནས་ཡིད་ཆེས་པས་དེ་ཡི་གི་ལམ་ལ་ཐེ་ཚོམ་སྤུ་ཙམ་མེད་པར་འཇུག་པ་དང་། འཁོར་བ་སྡུག་བསྔལ་དུ་ཡིད་ཆེས་ནས་སྤངས་ཤིང་ཉེས་ཅན་བཙོན་རར་ཐར་བ་ལྟར་སྐད་ཅིག་ཀྱང་མི་གཡེང་བར་དམ་ཆོས་སྒྲུབ་པ་ལ་བརྩོན་ཞིང་སུས་ཀྱང་བློ་བསྒྱུར་མི་ཐུབ་པ་སྟེ། དཔེ་ནི་ཟེར་སྟན་ཐོག་ལ་ཡིད་ཆེས་ནས་ཟེར་སྟོན་ཐོག་ལ། སྟན་ཐོག་མ་སྟོན་ཐོག་སྟོན་ཁའི་དོན་ལ་ཡིད་ཆེས་ནས་སོ་ནམ་ལ་འཇུག་པ་ལྟར་དམ་པའི་ཆོས་ཀྱི་གི་མི་བསླུ་བར་ཡིད་ཆེས་ནས་ཐེ་ཚོམ་མེད་པར་འཇུག་པའོ། དེ་ལྟར་དད་པ་ནི་ཟེར་ཆོས་ལ་འཇུག་པའི་གི་མིག་ལྟ་བུ་ཡིན་པས་དད་པ་མེད་ན་ཡོན་ཏན་གཞན་ཇི་ལྟར་ཇི་ཙམ་མང་ཡང་མི་ཕན་ཏེ་ཟེར། ཚུགས་ཚུགས་ཟེར་ཡང་མིག་མེད་པ་དང་འདྲ་བས། དེས་ན་དད་པ་སྐྱེད་པའི་གི་ཐབས་ལ་འབད་ཅིང་འཕེལ་བར་བྱེད་པ་དང་དད་པ་འགྲིབ་པའི་གི་རྐྱེན་རྣམས་སྤང་བར་བྱ་དགོས་ཏེ། དད་པ་མེད་ན་ཆོས་རྒྱུད་ལ་མི་སྐྱེ་བའམ། ཆོས་བཅུ་པའི་གི་མདོ་ལས་དད་པ་མེད་པའི་མི་རྣམས་ལ་དཀར་པོ་ཆོས་རྣམས་མི་འབྱུང་ཞིང་ས་བོན་མེ་ཡིས་བསྲེགས་པ་ལ་མྱུ་གུ་སྔོན་པོ་ཇི་བཞིན་ནོ། ཞེས་གསུངས་པ་ལྟར་རོ། ད་གཉིས་པ་སྐྱབས་འགྲོ་ཡི་གི་དབྱེ་བ་ནི་ཟེར། ད་དངོས་གནས་ཁོ་རང་གཞུང་ཁོ་རང་གི་ཐུན་མོང་ནང་གི་སྔོན་འགྲོ་སྐྱབས་འགྲོའི་དབྱེ་བ་སླེབས་སོང་། དེ་བཞག་ན་འགྲིག་ས་རེད་གོ། ཡ་ད་དེ་རིང་འདིར་བཞག་ན་འགྲིག་ས་རེད། ད་དེ་ནས་སྐྱབས་འགྲོ་ཁོ་ཚོ་སང་ཉིན་རྒྱས་རྒྱས་བྱས་མ་བཤད་རྒྱུ་བྱས། ཡ་མ་འདི་བར་དུ་འགྲོ་ཞིང་ཇི་ལྟར་སྐྱབས་སུ་འགྲོ་བའི་ཚུལ་ཟེར་དེ་བར་འགྲོ་ཞིང་ད་ཟེར་ཡ། ཨོ་ཡ། ད་དེ་ཡིན་དུས་གང་ལ་གཉིས་པ་སྐྱབས་སུ་འགྲོ་བའི་དབྱེ་བ་ནི། ངན་སོང་གི་སྡུག་བསྔལ་ལ་འཇིགས་ཤིང་མཐོ་རིས་ཀྱི་བདེ་བ་ཙམ་དུ་གཉེར་བ་ནི་སྐྱེས་བུ་ཆུང་ངུ་གི་དེ་ནི་སྐྱབས་འགྲོ་བས་ཟེར། ད་ཅིག་ལྷ་དང་མི་ཡི་གི་བདེ་བ་ཐོབ་འདོད། ངན་སོང་དམྱལ་བ་ཡི་དྭགས་ལ་འཇིགས་པའི་གི་བློ། ལྷ་མི་གི་གོ་འཕང་ལ་སྲེད་པའི་གི་བློ་ཡོད་པ་མཐོ་རིས་ཙམ་སྒྲུབ་པ་དེ་ལ་ནི་དེ་ནི་སྐྱེས་བུ་ཆུང་ངུའི་སྐྱབས་འགྲོ་ཟེར། ད་སངས་རྒྱས་ལ་སྐྱབས་སུ་འགྲོ་ན་ཡང་མདོར་ན་མཐོ་རིས་མི་ལྷ་དང་མི་ཡི་གོ་འཕང་ཐོབ་ན་སྙམ་པའི་གི། འཁོར་བའི་གི་ཁམས་རྣམས་སུ་སྡུག་བསྔལ་གྱི་རང་བཞིན་དུ་ཤེས་ནས་ཞི་བ་མྱང་འདས་ཀྱི་གོ་འཕང་དོན་དུ་གཉེར་བ་དང་ཉན་རང་དགྲ་བཅོམ་པའི་གོ་འཕང་ལྟ་བུ་ནི་སྐྱེས་བུ་འབྲིང་གི་སྐྱབས་འགྲོ་རེད་གསུངས་རེད། ད་ཞི་བ་ཕྱོགས་གཅིག་གི་མྱང་འདས་ཉན་རང་དགྲ་བཅོམ་པའི་གོ་འཕང་ཐོབ་པར་བརྩོན་པ་ཙམ་གཅིག་གིས་འབྲིང་གི་སྐྱབས་འགྲོ། མངོན་མཐོ་ལྷ་མིའི་གོ་འཕང་སོགས་ཆུང་ངུའི་སྐྱབས་འགྲོ། ད་མཐའ་མེད་པའི་འཁོར་བ་སེམས་ཅན་ཐམས་ཅད། མཐའ་མེད་པའི་འཁོར་བའི་གི་རྒྱ་མཚོ་རུ་གནས་པའི་སེམས་ཅན་ཐམས་ཅད་དེ་ནས་རང་གི་སངས་རྒྱས་ཀྱི་གོ་འཕང་དགོས་འདོད་ཀྱི་བློ་ཡོད་མཁན་དེ་ལ། དེ་ནས་སྡུག་བསྔལ་གྱི་རྣམ་གྲངས་བསམ་གྱིས་མི་ཁྱབ་པ་མནར་བ་མཐོང་ནས་ཟེར། ཕ་མར་གྱུར་པའི་གི་སེམས་ཅན་དེ་དག་གཏན་དུ་བདེ་བ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་འགོད་པའི་ཆེད་དུ་སྐྱབས་སུ་འགྲོ་བ་ནི་སྐྱེས་བུ་ཆེན་པོའི་གི་སྐྱབས་འགྲོ་ཞེས་བྱའོ་ཟེར། ད་ནི་སྲིད་ཞི་གཉིས་ལས་འདས་པའི་གི་དེ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་སྐྱབས་སུ་འགྲོ་བ་དེ། དེ་ཡང་སྐྱབས་ཀྱི་ཡུལ་ནི་སངས་རྒྱས་དང་ཆོས་དང་དགེ་འདུན་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ཡིན་ལ། གཞན་དུ་འཇིག་རྟེན་པ་དག་གིས་ནི་ལྷ་ཀླུ་མཐུ་བོ་ཆེ་དང་། ད་འདྲེ་ལ་སྐྱབས་སུ་འགྲོ་བ་རེད། ང་ཚོ་ལུང་པའི་གི་ལྷ་ཡིན། ང་ཚོ་གི་ཡུལ་ལྷ་ཡིན། ང་ཚོ་གི་གཞི་བདག་ཡིན། ང་ཚོ་གི་ཕོ་ལྷ་ཡིན། ང་ཚོ་གི་དགྲ་ལྷ་ཡིན་ཟེར་མཁན་ཚོ་དེ་ཚོ་ཟེར་རེད། ལྷ་ཀླུ་མཐུ་བོ་ཆེ་དང་རི་དང་ནགས་ཚལ་དང་ལྗོན་ཤིང་དང་ཁ་ཤས་རི་ལ་གཞི་བདག་ཡིན་ཟེར། དཔེ་མི་ཁམས་ཚོ་རི་ལ་དཔེ་མི་གི་རྩ་ཆེ་བོ་ཟེར་གི་རེད། རི་ཚོ་ལ་དེ་གཞི་བདག་ཡིན་ཟེར། དེ་ནགས་ཚལ་ལ་དེ་ལྷ་ལ་དེ་ལྗོན་ཤིང་དང་རྡོ་ལ་སོགས་པ་ལ་སྐྱབས་འཚོལ་བའི་གི་རྨོངས་པ་འཇིག་རྟེན་པ་ཚོ་ནི་དེ་ནང་བཞིན་ནེ་པ་ལ་ཚོ་ནི་ཅིག་ལྗོན་ཤིང་ཚོ་ལ་དེ་པི་པལ་སྡོང་པོ་ཚོ་ལ་ལྷ་ཡིན་ཟེར་ག་ཅིག་ང་རང་ཚོ་དེ་ལུང་པ་ཚོ་ནི་རི་ཚོ་ཅིག་ས་ཡིན། ཆུ་བཙན་པོ་ཚོ་ལ་ཅིག་ཀླུ་གནས་སྡོད་ཟེར་མཁན་ཅིག་ཤིང་ཚོ་བོ་ཚོ་ལ་ཅིག་བཙན་གནས་སྡོད་ཟེར་ག་ཡ། བྲག་མཐོན་པོ་ཚོ་ལ་བཙན་གནས་སྡོད་དེ་རིགས་ཅིག་ཡོད། དེ་ཚོ་ཐམས་ཅད་སྐྱབས་བྱེད་མཁན་ཚོ་སྐྱབས་ཐམས་ཅད་ཐབས་ཆག་རེད་ག་རེད། སྐྱབས་ཡང་དག་པ་མ་རེད། རྨོངས་པ་དེ་དེ་དག་ལ་ནི་མི་ཤེས་པ། ང་དེ་དེ་ནི་སྐྱབས་དམ་པ་ག་ལ་ཡིན། དཔེར་ན་བྱང་ཐང་དུ་ཇག་ཚོགས་དཔུང་ཤེད་ཅན་ལ་སྐྱབས་འཚོལ་བ་དང་འདྲ་སྟེ། བྱང་ཐང་ནང་ཇག་པ་མང་པོ་འོང་ཟེར། ཇག་པ་ཤུགས་ཆེ་ཡ་ཚོ་དེ་ནི་ཅུང་ང་ཚོ་དེ་བཅོམ་འོང་དུས་དེ་ཅུང་ང་ཚོ་ཇག་པ་ཆེན་པོ་ལ་སྐྱབས་བཅོལ་ནས་དེ་ནི་ཇག་པ་ཆེ་རུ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 ་འགྲོ། དེ་ནི་མི་མང་པོ་བཅོམ་དགོས་ཟེར། བྱང་ཐང་ཟེར་ན། བྱང་ཐང་ཇག་ཚོགས་དཔུང་ཤེད་ཅན་ལ་ཟེར། ད་དཔུང་ཤེད་ཆེ་ཡ་ཚོ་དེ་ཅུང་ང་ཚོ་ཚུར་སྐྱབས་སོང་། དེ་ནི་ཇག་པ་ཚུར་ཚུར་ཆེན་པོ་བཟོ། ཨོ་དེ་འདྲ་ཞིག་འགྲོ་བ་དེ་ཟེར་མཁན་ནི་འདི་ལ་བརྟེན་སྐྱབས་ཡང་དག་པ་མ་རེད་ལ། ཇག་ཚོགས་དཔུང་ཤེད་ཅན་ལ་སྐྱབས་འཚོལ་བ་དང་འདྲ་སྟེ། མཐར་རང་གཞན་གཉིས་ཀ་དེ་ནི་དམག་ཆེ་བོ་སླེབས་ཏེ་ཐམས་ཅད་གཏོར་འགྲོ་རེད། དེའི་དུས་མཐར་རང་གཞན་གཉིས་ཀ་རྒྱལ་པོའི་གི་ཁྲིམས་མུན་དུ་བཅུག་པར་འགྱུར་རོ་ཟེར་ལབ། ད་ང་ཚོ་རྒྱ་གར་ཡིན་ན་བིར་པན་ནང་བཞིན། འདི་བིར་པན་ཟེར་ད་ལྟ་ང་རང་ཚོ་མེ་སོར་ཕྱོགས་ལ་མ་རེད། བིར་པན་ཟེར་མཁན་དེ་གླང་པོ་ཆེ་མང་པོ་བསད་བཤམས་ནས་མི་མང་པོ་བསད་ཁྲིམས་མང་པོ་བཤམས་བཤམས་ནས་ལོ་10་15་ཕྱིན་ནས་དེ་ཁོ་རང་རྒྱ་གར་གཞུང་གིས་དེ་ནས་གར་པར་སྐྱེ་རུ་དམག་མི་རེད་པུ་ལིས་རེད་གི་དེ་ནས་གཏོར་སོང་། བིར་པན་ཟེར་མཁན་དེ། ཨོ་ཡ་དེ་ཚོ་ཐམས་ཅད་ཡང་ཇག་པ་རེད། ཇག་ཚོགས། དེ་ཚོ་ཇག་ཚོགས་ཐོབ་པ་དེ་ཡང་དེ་ཇག་པ་ཆེན་པོ་དེ་ལ་ཇག་པ་ཆུང་ཆུང་དེ་ཚོ་ཁ་བརྒྱབ་ནས་དེ་འདྲ་བྱེད་དགོས་རེད་དེ། ད་རྒྱ་ཡིན་ནི་ཁོ་ཕུགས་རིང་པོ་ཐོན་པ་རྒྱ་ལུགས་གཞུང་གི་དེ་ནས་དམག་སླེབས་པ་དེ་གང་བཅོམ་འགྲོ་རེད་པ། ཨོ་དེ་ལས་ཀྱང་ཟེར། ད་རྒྱ་གར་གྱི་དམག་ཅིག་ནང་དེ་བིར་པན་ཟེར་མཁན་ནང་བཞིན་ཅིག་གི་ཇག་པ་སྡུག་པ་ཅིག་མ་བྱུང་རེད། ན་ཡང་སྔོན་མ་ཕུ་ལན་དེ་བི་ཟེར་མཁན་ཅིག་ཡང་སྡུག་པོ་ཅིག་བྱུང་བྱུང་བ་རེད། ཕུ་ལན་སྡུག་བསྔལ་ལས་བིར་པན་བྱུང་བ་ཡིན་ཟེར། དེ་ལས་ཀྱང་གཏན་གྱི་གི་སྐྱབས་ནི་སངས་རྒྱས་ཉག་གཅིག་ཡིན་ཏེ། རྒྱུད་བླ་མ་ལས། འདིའི་ཚིག་འདི་ཏོག་ཙམ་ཅིག་ཆེ་སོང་རེད། ཐུར་ཅིག་སྦྱར་ཐོག་ཏུ་འོ་རྒྱུ་བྱས་ན། རྒྱུད་བླ་མ་ལས། ཆོས་རྣམ་གཉིས་དང་འཕགས་པའི་ཚོགས། གཏན་གྱི་སྐྱབས་མཆོག་མ་ཡིན་ནོ། དམ་པའི་དོན་དུ་འགྲོ་བ་ཡི། སྐྱབས་ནི་སངས་རྒྱས་ཉག་གཅིག་ཡིན། ཐུབ་པ་བཅུ་ཡིས་བསྐུལ་བྱས་ཏེ། མཆོག་ཀྱང་དེ་ཡི་མཐར་ཐུག་འཚལ་ཟེར་དོ། འདི་ན་ཚིག་གཉིས་ཆད་སོང་། དེ་ནང་གཅིག་སྦྱར་དགོས་འདུག་ཁྱེད་རང་ཚོ། འདིའི་ནང་དེ། སྤང་ཕྱིར་བསླུ་བའི་ཆོས་ཅན་ཕྱིར། མེད་ཕྱིར་འཇིགས་དང་བཅས་པའི་ཕྱིར་ཟེར་དོ། ཆོས་རྣམ་གཉིས་དང་འཕགས་པའི་ཚོགས། གཏན་གྱི་སྐྱབས་མཆོག་མ་ཡིན་ནོ་ཟེར་མི་དེ། དམ་པའི་དོན་དུ་འགྲོ་བ་ཡི། སྐྱབས་ནི་སངས་རྒྱས་ཉག་གཅིག་ཡིན། ཐུབ་པ་བཅུ་ཡིས་བསྐུལ་བྱས། མཆོག་ཀྱང་དེ་ཡི་མཐར་ཐུག་ཡིན་ཟེར་དོ། དེ་འོ་དེ་ཚིག་གཉིས་དེ་ཆད་སོང་དོ། ཡི་གེ་མགོ་དེ་ཚིག་གཉིས་དེ་ཐུར་སྦྱར་དགོས་འདུག་གཤམ་ནས་ཁྱེད་ཚོ་པར་ཤེས་མ་རྒྱབ་དུས་གང་ལ་དྲན་པ་བྱེད་རོགས་ཞེས་ཐུར་ག་རྟགས་རྒྱབ་ནས། འོ་དེ་རྟགས་རྒྱབ་གང་གོ་དོ་ཟེར་ན་དེ། ཆོས་རྣམ་གཉིས་དང་འཕགས་པའི་ཚོགས་ཟེར་ཡོད་དོ། དེ་སྔོན་དེ་ལ་རྒྱུ་མཚན་བསྐྱར་ཡ་དྲངས་དགོས། དེ་རྒྱུ་མཚན་མེད་དེ་ལུང་དྲངས་རྒྱུ་དེ་མགོ་ཆེ་སྔ་ཆེ་བཞག་སོང་། འོ་ཡ་དེ་ག་འདྲས་བྱས་སོང་ཡིན་ན། ཨ་མྱེས་ཀྱི་ནོར་ཡིན་ནམ། ཡང་པར་རྒྱག་མཁན་གྱི་ནོར་ཡིན་ནམ། ཡང་ན་ཞུ་དག་བྱེད་མཁན་གྱི་ནོར་ཡིན་ན་གང་ཤེས། སྤང་ཕྱིར་བསླུ་བའི་ཆོས་ཅན་ཕྱིར་ཟེར། ད་ང་ཚོ་ད་དཀོན་མཆོག་གསུམ་གྱི་མཚན་ཉིད་བཤད་པའི་གནས་སྐབས་ན་ཐེག་པ་ཆེན་པོ་ཐུན་མོང་མ་ཡིན་པའི་གི་སྐྱབས་དེ་སངས་རྒྱས་ཉག་གཅིག་གིས་མ་གཏོགས་པའི་ཆོས་དཀོན་མཆོག་ཡང་སྐྱབས་མཐར་ཐུག་མ་ཡིན། དགེ་འདུན་དཀོན་ཡང་སྐྱབས་མཐར་ཐུག་སྐྱབས་ནི་སངས་རྒྱས་ཉག་གཅིག་ཡིན་ལབ་རོ། ཡ་ད་ན་འདི་སྐྱབས་ཉག་གཅིག་མ་ཡིན་པའི་རྒྱུ་མཚན་གང་རེད་ལབ་ན། ཨོ་ཡ་དེ་ནི་ཆོས་དཀོན་མཆོག་ལ་ལུང་གི་ཆོས་དང་ཨོ་ཡ་རྟོགས་པའི་ཆོས་གཉིས་ཡོད་པ་རེད། དེ་ལ་ལུང་གི་ཆོས་ལྟར་སྤང་ཕྱིར་ལབ་པ་ཡིན། ལུང་གི་སང་ཚིག་དང་། དེ་ནི་ལྡན་མིན་འདུ་བྱེད་ཀྱི་རང་བཞིན་རེད། ཡི་གེ་དང་མིང་ཚིག་གི་རང་བཞིན་ལྡན་མིན་འདུ་བྱེད་ཡིན་དུས་གང་ལ། འདིའི་དེ་ནི་ག་རེ་ག་རེ། ང་རང་ཚོ་ཡིན་ན་ལྡན་མིན་འདུ་བྱེད་ཀྱི་རང་བཞིན་རེད། དེ་སྐྱབས་སུ་འགྲོ་བའི་གི་ཡུལ་མ་རེད། སྤང་བའི་ཕྱིར་དང་ཟེར། བསླུ་བའི་ཕྱིར་དང་ཟེར་དུས་གང་ལ། རྟོགས་པའི་ཆོས་དེ་ནི་དོན་སྤྱི་ནི། དེ་ཚོགས་ལམ་དང་སྦྱོར་ལམ་གྱི་སྐད་ཆ་རེད། འདི་དེ་ནི་ག་རེ་རྟོགས་པ་ཡང་དག་པ་མ་རེད། དེ་ཡིན་དུས་གང་རྟོགས་པ་ཡང་དག་པ་མ་ཡིན་དུས་གང་ལ། ལུང་གི་ཆོས་དེ་ནས་གར་གར་བསླུ་བའི་གི་ཕྱིར་ཟེར་གང་ཉམས་སུ་བླང་བྱ་མ་ཡ་སྐྱབས་སུ་འགྲོ་བྱ་མ་རེད་ལ། མེ་ཁྱེར་གཅིག་དང་བཅས་པའི་ཕྱིར་ཟེར་ཏེ་མེ་ཁྱེར་ཟེར་ན་ད་སྤངས་རྟོགས་གཉིས་ཡོང་གི་ནས་སྐབས་སུ་སྤང་བ་དང་རྟོགས་པ་གཉིས་ཟེར་གང་ལ། རྟོགས་པ་ལམ་གྱི་ངོས་ནས་བཤད་ན་དེ་ནི་ཉན་ཐོས་དང་རང་རྒྱལ་གྱི་ས་བ་ནི་རྟོགས་པ་དེ་ནི་རྟོགས་པ་མཐར་ཐུག་མ་རེད་ལ། གང་ཅི་རྟོགས་པ་མཐར་ཐུག་མ་རེད་ད་མེད་པའི་ཕྱིར་དང་ཟེར། མེ་ཤི་བའི་གི་དུ་བ་ནང་བཞིན་གྱི་ལུས་ཞིག་སོལ་བ་སིལ་བུར་གྱུར། འདུ་བྱེད་ཟས་ཅན་དུ་རྣམ་པར་ཤེས་པ་འདུ་འགྱུར། དེ་འདྲ་དེ་འདྲའི་སྡུག་བསྔལ་ཐལ་ཟེར་ལབ་བཤད་དུས་གང་ལ་ཕུང་པོ་རྒྱུན་ཆད་པའི་ཙམ་ཅིག་ལ་བདེ་བ་ཡིན་ཟེར་དེ་ཡང་མ་རེད་ལ། ཉན་ཐོས་ཀྱི་དེ་ནི་ང་རང་ཚོ་ཡིན་ན། དགྲ་བཅོམ་པ་ལ་སོགས་པ་དེ་ནི་གཏན་གྱི་དེ་ནི་མ་རེད་ལ། དེ་ཡིན་དུས་གང་ཆོས་ཀྱི་གཉིས་དང་ང་ཟེར་དུས་གང་ལ་དེ་གཉིས། ཆོས་ནང་ལ་ལུང་གི་ནང་ལ་གཉིས་བྱས་ནས་འོ་ང་རང་ཚོ་ཡིན་ན་དེ་ལྟ་བུ་བྱས་ནས་དེ་ལྟ་བུ་ནི་འཇིག་པའི་ཕྱིར་ཟེར་གཉིས་ལ། ཨ་ན་དགེ་འདུན་དཀོན་མཆོག་དེ་སྐྱབས་སུ་མཐར་ཐུག་པ་རེད་པས། དགེ་འདུན་དཀོན་མཆོག་དེ་སྐྱབས་སུ་ཐུབ་པ་མ་རེད་ལ། འཇིག་དང་བཅས་པའི་ཕྱིར་ལབ་ལ་ད་སྡུག་བདེན་གྱི་ཕུང་པོ་རེད། ད་ལྟ་དགེ་འདུན་གྱི་ཕུང་པོ་ཟེར་གྱི་སྡུག་བདེན་གྱི་ཕུང་པོ་ཡིན་པ་དང་ད་རུང་དེ་ཡང་འཇིག་པ་གང་ལ་ཟེར་ན། དཔེར་ན་དེ་ནི་ཤེས་སྒྲིབ་མ་སྤངས་རེད། ཨོ་ཡ་དེ་ནི་ཉན་རང་དགྲ་བཅོམ་པ་གི་གོ་འཕང་ཐོབ་ཆོག་དེ་ཡ་ཉོན་སྒྲིབ་སྤངས་རེད། ཤེས་སྒྲིབ་མ་སྤངས་རེད། ད་རུང་དེ་མ་སྤངས་པའི་དབང་གིས་མི་ཤེས་པའི་རྒྱུ་བཞི་ཡོད་རེད། མི་ཤེས་པའི་རྒྱུ་ཡོད་ཤེས་ཡོད་དེ་རྒྱུ་ཐོག་མེད་ཀྱི་ཐོག་མེད་མི་ཤེས་པ་དང་འབྲས་བུ་ཐོག་མེད་མི་ཤེས་པ་དང་ཨོ་ཡ་དེ་ནི་ཀ་ར་སངས་རྒྱས་ཀྱི་ཆོས་ཇི་སྙེད་པ་མི་ཤེས་པ་ལ་སོགས་པ་མི་ཤེས་པའི་རྒྱུ་བཞི་ཡོད་རེད། དེ་མི་ཚད་པའི་གཅིག་གིས་དེ་ནས་ང་རང་ཚོ་ཐེག་པ་ཆེན་པོའི་གི་མདོ་ནང་ལ་གང་ཡོད་རེད་ཟེར་ན་ཟག་མེད་ཀྱི་ལས་བསམ་མི་ཁྱབ་ཀྱི་འཆི་འཕོ། ཨོ་ཡ་དེ་མ་རིག་བག་ཆགས་ཀྱི་ས། ཨོ་ཡ་བསམ་མི་ཁྱབ་ཀྱི་འཆི་འཕོ་ལ་སོགས་པ་བཞི་ཡོད་དེ། དེ་ནས་འཇིག་དང་བཅས་ཟེར། ད་རུང་ཡང་ང་རང་ཚོ་སྤངས་རྟོགས་མཐར་མ་ཕྱིན་པ་རེད། ཤེས་སྒྲིབ་མ་སྤངས་པ་རེད། དེ་ཡིན་དུས་གང་ལ་ང་ཡ་འཕགས་པའི་དགེ་འདུན་དེ་ནས་ཉན་རང་དགྲ་བཅོམ་པའི་གོ་འཕང་མ་ཚད་པའི་གཅིག་གིས་སློབ་པ་ལམ་གྱི་གི་དེ་ནས་ས་བཅུའི་བྱང་ཆུབ་སེམས་དཔའ་ཡང་སྐྱབས་མཐར་ཐུག་མ་རེད་ཟེར། དེ་ནས་ཆོས་རྣམ་གཉིས་དང་འཕགས་པའི་ཚོགས་ལ་ད་ཆོས་རྣམ་གཉིས་ཟེར། ཆོས་རྣམ་གཉིས་དེ་ལུང་རྟོགས་གཉིས། ལུང་རྟོགས་གཉིས་དེ་ཡང་དེ་ནས་ག་རེ་མ་རེད། འཕགས་པའི་ཚོགས་ཟེར་དགེ་འདུན་ཡང་ཉན་ཐོས་དགེ་འདུན་ཡང་དགྲ་བཅོམ་པ་ཡང་མ་རེད་ལ། ས་བཅུའི་བྱང་ཆུབ་སེམས་དཔའ་ཡང་སྐྱབས་མཐར་ཐུག་མ་རེད། གཏན་གྱི་སྐྱབས་མཆོག་མ་ཡིན་ནོ། དམ་པའི་དོན་དུ་འགྲོ་བ་ཡི་ཟེར། སྐྱབས་ནི་སངས་རྒྱས་ཡང་ད་དམ་པའི་དོན་ཡང་དག་པ་དོན་དམ་པའི་གི་སྐྱབས་སུ་འགྲོ་བ། དམ་པའི་དོན་ཟེར་དོན་དམ་པ་ཟེར། དོན་དམ་པའི་སྐྱབས་སུ་འགྲོ་བ་དེ་སུ་རེད། སྐྱབས་ནི་སངས་རྒྱས་ཉག་གཅིག་ཡིན་ཟེར། སྐྱབས་ནི་སངས་རྒྱས་རེད་ལབ་རེད། དེ་ཡིན་དུས་དེ་ནས་སངས་རྒྱས་དེ་སུ་ལ་ངོས་ཟིན། ཐུབ་པ་ཆོས་ཀྱི་སྐུ་ཅིག་ཡིན། སངས་རྒྱས་མཐར་ཐུག་པ་དེ་ཆོས་ཀྱི་སྐུ་རེད། ཨོ་ཡ། ཤེས་བྱའི་བུད་ཤིང་སྐམ་པོ་མ་ལུས་པ། སྤྲིན་པའི་ཤེལ་དེ་རྒྱ་ལོན་བྱུང་བ། དེ་བཞིན་སྐྱེ་བ་མེད་དེ་གང་བ། སེམས་འགག་པ་དེ་སྐུ་ཡི་མངོན་སུམ་མཛད་ཟེར། དེ་ནི་སྐྱབས་མཐར་ཐུག་ནི་སངས་རྒྱས་ཆོས་ཀྱི་སྐུ་དེ་རེད། ཚོགས་ཀྱང་དེ་ཡི་མཐར་ཐུག་ཡིན། ཆོས་སྐུ་དེའང་ཆོས་ཡང་སངས་རྒྱས་ལ་རག་ལས་བསྡད་ཡོད། ང་རྟོགས་པ་ཆོས་སྐུ་དང་བསྟན་པ་ཆོས་སྐུ་ཟེར། ཆོས་སྐུ་སངས་རྒྱས་ལ་རག་བསྡད་ཡོད་ལ། ཚོགས་དགེ་འདུན་ཡང་དེ་སངས་རྒྱས་ལ་རག་ལས་བསྡད་ཡོད་ཟེར། དེ་ཡིན་དུས་གང་ལ་སྐྱབས་ནི་སངས་རྒྱས་ཉག་གཅིག་ཡིན་ཟེར་རྒྱུ་མཚན་དེ་རེད། དེ་ཡིན་དུས་གང་འདི་སྤང་ཕྱིར་བསླུ་བའི་ཆོས་ཅན་ཕྱིར། མེ་ཁྱེར་འཇིག་དང་བཅས་པའི་ཕྱིར་ཟེར། དེ་མགོ་དང་བཅུ་གོ་དང་། སང་ཉིན་གནངས་ཉིན་པར་རྒྱག་དུས་གང་ཁྱེད་ཚོ་ཐམས་ཅད་དྲི་རོགས་བྱེད། དེ་ཡིན་དུས་སྤང་ཕྱིར་བསླུ་བའི་ཆོས་ཅན་ཕྱིར་ཟེར་དེ་རྒྱུ་མཚན་ཐམས་ཅད་མ་བྱས་ཀྱང་མ་འོས་པ་རྡོག་རྡོག་བྱེད། རྒྱུ་མཚན་དེ་དགོས་རེད་པ། དེ་ཡིན་དུས་གང་དེ་ལྟ་བུ་ཡིན། ད་འདི་དཀོན་མཆོག་གསུམ་གྱི་ཐེག་པ་ཆེན་པོའི་སྐྱབས་མཆོག་དེ་དེ་ནས་ཆོས་དཀོན་མཆོག་དང་དགེ་འདུན་དཀོན་མཆོག་གཉིས་སྐྱབས་མཐར་ཐུག་མ་རེད། སྐྱབས་མཐར་ཐུག་ཏུ་སངས་རྒྱས་རེད། ཨ་ན་སངས་རྒྱས་ལ་ཡང་དེ་ནས་ཆོས་དཀོན་མཆོག་དང་དགེ་འདུན་གྱི་དཀོན་མཆོག་མ་འདུས་པ་རེད་ཟེར་ན་མ་འདུས་མ་རེད། ཐམས་ཅད་སངས་རྒྱས་ལ་འདུས་བསྡད་ཡོད་རེད། སྐུ་དགེ་འདུན་གསུང་ཐམས་ཅད་ཐུགས་སངས་རྒྱས་རེད་ཟེར། ད་དེ་དེ་འདྲ་རེད། ད་འདི་རུ་ལུང་འདྲེན་ཚིག་གཉིས་དེ་ཆད་སོང་ནས་ཅིག་མ་འགྲིག་འདུག་དེ་ལུང་འདྲེན་ཚིག་གཉིས་དེ་སྦྱར་དགོས། དེའི་རྒྱུད་བླ་མ་ནང་ལ་རེད། ཁྱད་པར་དུ་གསང་སྔགས་བླ་མེད་ཀྱི་ལུགས་ལ་སྐྱབས་ཡུལ་བླ་མར་འདུ་ཞིང་སྐྱབས་ཡུལ་ཐམས་ཅད་ད་ཕི་ལོ་ཅིག་དངོས་གནས་བླ་མ་ཡི་དམ་མཁའ་འགྲོ་ཟེར་མཁན་དེ་བླ་མ་ལ་འདུས་བསྡད་ཡོད་རེད། སྐུ་དགེ་འདུན་གསུང་ཐམས་ཅད་ཐུགས་སངས་རྒྱས་བླ་མ་དེ་ལ་བླ་མེད་ཀྱི་ཐུགས་དེ་ངོ་བོ་སྟོང་པ་ཆོས་སྐུ་རང་བཞིན་གསལ་བ་ལོངས་སྐུ་ཐུགས་རྗེ་ཀུན་ཁྱབ་སྤྲུལ་སྐུ་ཟེར་ལབ་དེ་རེད། དེ་སྐུ་སྤྲུལ་སྐུ་དེ་ནི་གསུང་ལོངས་སྐུ་དེ་ཐུགས་ཆོས་སྐུ་ཟེར་དེ་ལྟ་བུ་དེ་ད་དེ་དགེ་འདུན་ཟེར་སྐུ་དགེ་འདུན་གསུང་དམ་ཆོས་ཐུགས་སངས་རྒྱས་ཀྱི་བདག་ཉིད་ཅན་དང་རང་གི་སྒོ་གསུམ་བླ་མ་ལ་འབུལ། ཡི་དམ་ལ་བསྟེན། མཁའ་འགྲོ་ལ་གྲོགས་ཟེར། ད་ནི་ང་རང་སྐྱབས་འགྲོ་གི་འགྲོ་སྟངས་འདྲ་བོ་གསུངས་རེད། ཡ་དེ་ནི་སྟོན་པ་ལ་དེ་ནི་སངས་རྒྱས་ལ་སྟོན་པའི་འདུ་ཤེས། ཆོས་ལ་ལམ་གྱི་འདུ་ཤེས། དགེ་འདུན་ལ་གྲོགས་ཀྱི་འདུ་ཤེས་ཚུལ་དུ་བསྟེན་པ་ཟེར་མཁན་ནང་བཞིན་གྱི་གཅིག་པ་གི་འགྲོས་བྱས་ན་ཚུལ་བྱས་ནས་སྐྱབས་སུ་འགྲོ་བ་དང་། རྩ་སྤྲུལ་སྐུར་བསྟེན་པ། ད་རྩ་ང་རང་ཚོ་ཡིན་ན། རྩ་འཁོར་ལྔ་ཡོད་རེད། སྤྱིར་བཏང་གི་རྩ་ཐམས་ཅད་ཀྱི་ཚུར་བསྡུས་ཚབ་བཤད་ན་དབུ་མ་རོ་མ་རྐྱང་མ་གསུམ་རེད། དབུ་མ་རོ་མ་རྐྱང་མ། དབུ་མ་དང་རོ་མ་གཉིས་དེ་སྤང་བྱ་རེད། དབུ་མ་དེ་རོ་མ་དང་རྐྱང་མ་གཉིས་དེ་སྤང་བྱ་རེད། དབུ་མ་དེ་རྟོགས་བྱ་རེད། དེའི་གི་རྩ་ཐམས་ཅད་ལ་དེ་ནས་སྤྱི་བོ་མགྲིན་པ་སྙིང་ག་ལོང་ག་གསང་གནས་བར་དུ་འཁོར་ལོ་ལྔ་ཡོད་རེད། འཁོར་ལོ་ལྔ་དེ་ལ་དེ་ནས་སྤྲུལ་པའི་སྐུ་དེ་ནས་གར་ང་རང་ཚོ་ཡིན་ན་རྒྱལ་བ་རིགས་ལྔ་གི་འཁོར་ལོ་ཡོད། ད་དེ་ནས་རླུང་ཡང་དེ་ནས་ཁྱབ་བྱེད་དེ། རླུང་མང་པོ་ཡོད་རེད། དེ་ཡིན་དུས་གང་ལ་གྱེན་རྒྱུ་ཐུར་སེལ། ཨོ་ཡ་དེ་ནས་མེ་ནི་ཀྲོང་ཙིན་ཟེར་རླུང་ཡོད། དེ་ལ་ཡང་ཚུར་རླུང་ཚུར་འདུ་ཤེས་ན་ཀུན་རྫོབ་དོན་དམ་གཉིས་སུ་འདུས་ཡོད་ན་རླུང་ལ་ཡང་ལས་རླུང་དང་ཡེ་ཤེས་ཀྱི་རླུང་གཉིས་ཡོད་རེད། ཐིག་ལེ་ལ་ཡང་ཀུན་རྫོབ་ཀྱི་ཐིག་ལེ་དང་དོན་དམ་གྱི་ཐིག་ལེ་གཉིས་ཡོད་རེད། ད་དེའི་ལྟེ་བའི་གི་ཐིག་ལེ་གི་ཕྱི་རུ་དག་པ་དེ་ནས་མྱུར་ལམ་གྱི་ནས་སྐྱབས་འགྲོ་ཟེར། ད་སྐྱབས་འགྲོ་ཁོ་རང་ལ་ཉམས་སུ་ལེན་ན་ཡང་རྫོགས་པ་ཆེན་པོ་ཆོས་ཐམས་ཅད་མྱུར་ཐམས་ཅད་ཉམས་སུ་ལེན་རྒྱུ་ཡོད་རེད། སྐྱབས་འགྲོ་ཐམས་ཅད་ཀྱི་མཐར་ཐུག་པ་དེ་རྫོགས་པ་ཆེན་པོ་རེད། གང་རེད་ཟེར་ན་ཡང་རྫོགས་པ་ཆེན་པོའི་སྐྱབས་འགྲོ་དེ་གང་རེད་ཟེར་ན་ངོ་བོ་སྟོང་པ་ཆོས་སྐུ་རང་བཞིན་གསལ་བ་ལོངས་སྐུ་ཐུགས་རྗེ་ཀུན་ཁྱབ་སྤྲུལ་སྐུ་དེ་རྫོགས་པ་ཆེན་པོའི་མཐར་ཐུག་གི་གནས་ལུགས་དེ་རེད། སྐྱབས་ཡུལ་དེ་དག་གི་ཐུགས་རྒྱུད་ལ་བཞུགས་པའི་གི་ཡེ་ཤེས་ངོ་བོ་སྟོང་པ་ཆོས་སྐུ། རང་བཞིན་གསལ་བ་ལོངས་སྐུ། ཐུགས་རྗེ་ཀུན་ཁྱབ་སྤྲུལ་སྐུ་ཟེར་དུས་སྒང་ལ། ད་སྐྱབས་ཐམས་ཅད་ཀྱི་མཐར་ཐུག་ངོ་བོ་རང་བཞིན་ཐུགས་རྗེ་ཀུན་གསུམ་ར། དེ་གསུམ་ནི་དེ་ནི་རྫོགས་པ་ཆེན་པོའི་གནས་ལུགས་རེད། མཐར་ཐུག་དེ་ནི་སྐྱབས་འགྲོ་ཐམས་ཅད་དེ་ཡང་རྫོགས་པ་ཆེན་པོ་དེ་ལ་ཐུག་བསྡད་པ་རེད། དེ་ཡིན་དུས་སྒང་ལ་ཐུགས་རྗེ་ཀུན་ཁྱབ་རྣམ་གསུམ་དབྱེར་མེད་ཆེན་པོ་རང་རྒྱུད་ལ་སྒྲུབ་པར་བྱེད་ཅིང་ལ་བཟླས་པའི་ཚུལ་ནི། ཡང་གསང་གི་སྐྱབས་འགྲོ་བོ། ད་དེ་རིང་ང་ཚོ་མཚོ་སྐྱེས་ཐུགས་ཐིག་གཏོང་གི། མཚོ་སྐྱེས་ཐུགས་ཐིག་གི་སྐྱབས་འགྲོ་དེ་དཔེ་མི་གི་བྱིན་རླབས་ཆེན་པོ་རེད། དེ་སྐྱབས་འགྲོ་ལ་སེམས་ཀྱི་གདུང་ཆེན་རིན་པོ་ཆེ་གི་གཏེར་ཆོས། དཔེ་མི་སྲིད་ཀྱི་བྱིན་རླབས་ཆེན་པོ་ཡོད། ད་ཁྱེད་རང་ཚོ་མར་ལྟོས་དང་། དེ་རིང་འདི་རྫོགས་པ་ཆེན་པོ་ངོ་བོ་རང་བཞིན་ཐུགས་རྗེ་ཀུན་ཁྱབ་གསུམ་གྱི་སྐྱབས་འགྲོ་རེད་ཟེར་གྱིན་པ། དེ་རིང་ང་རང་མཚོ་སྐྱེས་ཐུགས་ཐིག་གི་མགོ་གི་སྐྱབས་འགྲོ་དེ་ལ་དེ་ནས་ཀློག་འོང་དུས་གང་དེ་འདི་དང་གཅིག་པ་དོན་གྱི་སྐྱབས་འགྲོ་ཟེར་གྱི་རྫོགས་པ་ཆེན་པོ་རེད་འདུག་ཨ་བསམ་མཁན་ཅིག་ཧ་གོ་གི་ཡོད། དེ་ནང་སྐྱབས་འགྲོ་ནང་དེ་འདྲ་གསུངས་ཡོད། ཡ་ད་ཞག་དང་འདོན་ང་རྒྱུན་ཁྱེར་འདུག་ཡང་ད་ལྟ་དུ་ཁྱེད་རྣམ་པ་ལུང་དྲན་དུས་གང་ཡང་དྲན་གྱི་མེད་འདྲ། གདོད་མའི་གནས་ལུགས་མི་ཤིགས་པ། འོད་གསལ་ཐིག་ལེ་ཆེན་པོའི་ཀློང་། ཡ་དེ་དེ་རེད། གདོད་མའི་གནས་ལུགས་མི་ཤིགས་འོད་གསལ་ཐིག་ལེ། འཕོ་འགྱུར་བྲལ་བ་གཉུག་མའི་ལྷ། རང་བབས་ངང་ནས་སྐྱབས་སུ་མཆི། ཡ་ད་དེ་འདྲ་བྱིན་རླབས་ཆེ་བོ། སྣང་བ་མཐའ་ཡས་ཀྱང་བསམ་གྱིས་མི་ཁྱབ་སྦྱར་ཏེ། གདོད་མའི་གནས་ལུགས་མི་ཤིགས་པ། ད་གཞི་ཞེས་པ་རང་བྱུང་གི་རིག་པ། གདོད་མའི་གནས་ལུགས་མི་ཤིགས་པ། ཨོ་ཡ་སྤྲོས་བྲལ་གདོད་མའི་གནས་ལུགས། འོད་གསལ་ཐིག་ལེ་ཆེན་པོའི་དབྱིངས། སྐུ་དང་ཡེ་ཤེས་ལྷུན་གྱིས་གྲུབ་པ་དུ་གྲུབ་སྟེ་ཡོད་རེད། གདོད་མའི་གནས་ལུགས་འོད་གསལ་ཐིག་ལེ་ཆེན་པོ། འཕོ་འགྱུར་བྲལ་བ་གཉུག་མའི་ལྷ་ཟེར། དེ་ཡེ་ནས་རྒྱུ་རྐྱེན་ལས་མ་སྐྱེས་པ། ཡེ་ནས་གདོད་མ་ཡེ་ནས་དེ་ནས་ཁོ་རང་བཞིན་གྱིས་རྣམ་པར་དག་པ་རེད་ལ། ཐ་ན་སྐྱབས་སུ་འགྲོ་ཚུལ་དེ་ཅི་འདྲ། རང་བབས་ངང་ནས་སྐྱབས་སུ་མཆི། རང་བབས་སུ་ཞོག་ཅེས་ད་དེ་སྐྱབས་འགྲོ་དོན་གྱི་སྐྱབས་འགྲོ་དེ་དེ་འདྲའི་བྱིན་རླབས་ཆེན་པོ། འཇིགས་བྲལ་ཡེ་ཤེས་རྡོ་རྗེ་དེ་འཇིགས་བྲལ་ཡེ་ཤེས་རྡོ་རྗེ་རང་ད་བསམ་གྱིས་མི་ཁྱབ། དེའི་འོག་སེམས་བསྐྱེད་དེ་ཡང་དེ་ནང་བཞིན་དོན་དམ་སེམས་བསྐྱེད། མ་རྟོགས་གཉིས་འཛིན་འཁྲུལ་པའི་ཤུགས། མི་ཤེས་སྣང་བ་འགྲོ་བའི་ཁམས། རང་རིག་ཆེན་པོ་རང་གྲོལ་ཁྱབ་བརྡལ་སེམས་བསྐྱེད་དོ། ད་དེ་རིང་འདི་དཔེ་ཚིག་པོ་རེད་ཡ། འདོན་པ་རེ་དུང་དུང་ཡང་། ཁྱེད་རྣམ་པ་བརྙས་བཅོས་མ་བྱེད། འདི་ཙི་གི་ང་མ་འདྲ་མ་ཞིག་དུས་པ་མི་འདུག་ས། ད་བྱིན་རླབས་ཆེ་ཡ་ཅིག་ད་ཧ་ལས་པ་ཡིན་གྱི། དེ་མཚོ་སྐྱེས་ཐུགས་ཐིག་ད་དེ་རིང་མཚོ་སྐྱེས་ཐུགས་ཐིག་འདོན་རྒྱུ་རེད། དེ་ཡིན་དུས་ཐུགས་རྗེ་ཀུན་ཁྱབ་རྣམ་གསུམ་དབྱེར་མེད་ཆེན་པོ་རང་རྒྱུད་ལ་གྲུབ་པར་བྱེད་ཅིང་ཟེར། བྱེད་ཅིང་ལ་བཟླ་བའི་ཚུལ་གྱིས་ཟེར། དེ་ལ་ཟེར་བའི་ཚུལ་མཉམ་བཞག་ལ་བཟླ་བ་ཟེར། རྗེས་ཐོབ་ཤན་འབྱེད་པ་ཟེར། ཐིག་ལེ་ཉག་གཅིག་གི་ངང་ལ་མར་བཞག་བཞག་རྒྱུ། ང་རང་ཁྲོ་མ་འདྲ་ཡིན་ན། ཅེས་ཟེར་བཞིན་འདི་བས་ཁྲོ་མ་ནང་ལ་གང་རེད། ཁྲོ་མ་མིག་རྐང་བ་མགོ་ན། གཞི་དབྱིངས་གྲྭ་ཟུར་མེད་པ་ཐིག་ལེའི་ཀློང་། སོ་ད་ཏིག་ངང་བཞག་བཞག་གཞི་དབྱིངས་གྲྭ་ཟུར་མེད་པ་ཐིག་ལེའི་ཀློང་ཟེར་གྱི་ལ་བཟླ་བའི་ཚུལ་དུ་ནི། ཡང་གསང་གི་སྐྱབས་འགྲོ་དམ་པའོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཤིང་། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་